རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། འཛིན་སྐྱོང་དང་ཁྲིམས་བཟོ། ཁྲིམས་ལུགས་དབང་འཛིན་བཅས་དམངས་གཙོའི་ཀ་བ་གསུམ་ནི་དམངས་གཙོའི་སྤྱི་ཚོགས་ཀྱི་སྒྲོམ་གཞི་གལ་ཆེ་ཞིག་ཡིན་པ་དང་། ཀ་བ་སོ་སོ་ལ་ཡང་རང་དབང་དང་བཅའ་ཁྲིམས་ནས་བསྐུར་བའི་སྒྲུབ་དགོས་པའི་ལས་དོན་མི་ཉུང་བ་ཞིག་ཡོད་པ་མ་ཟད། ལྷག་པར་དུ་མི་མང་གིས་འོས་འདེམས་བྱས་པའི་འགོ་ཁྲིད་ཞིག་ལ་མཚོན་པ་ཡིན་ན། Accountability འགན་འཁུར་ལན་འདེབས་ཞུ་ཡས་འདི་གནད་འགག་ཅིག་ལ་ངོས་འཛིན་ཞུ་གི་ཡོད་པ་རེད། ད་ལྟའི་ཆ་ལ་བཞུགས་སྒར་རྡ་རམ་ས་ལ་ལ་ཡང་ཁྲིམས་བཟོ་ལྷན་ཚོགས་ཡོངས་གྲགས་སུ་བོད་མི་མང་སྤྱི་འཐུས་གྲོས་ཚོགས་འཚོགས་བཞིན་པའི་གི་དུས་སྐབས་དང་བསྟུན་བྱས། འདི་ག་རླུང་འཕྲིན་ཁང་གི་བློ་གསར་གཞོན་ནུའི་ལས་རིམ་འདིའི་ནང་ལོགས་ལ་ཡང་བོད་མི་མང་སྤྱི་འཐུས་གཞོན་སྐྱེས་ཁག་ཅིག་དང་ས་གནས་ཀྱི་གཞོན་སྐྱེས་ཁག་ཅིག་དངོས་སུ་མཇལ་འཕྲད་ཀྱི་ཐོག་ནས་དྲི་བ་དྲིས་ལན་གྱི་ཐོག་ནས་ད་ང་ཚོ་སྤྱི་འཐུས་ཀྱི་འགན་འཁྲི་དང་ད་ག་ནང་བཞིན་གནད་དོན་གཞན་ཁག་ཅིག་གི་ཐོག་ལ་ཡང་གླེང་མོལ་ཞུ་གི་ཡོད། དེ་རིང་གི་གླེང་མོལ་ལེ་ཚན་གཙོ་སྐྱོང་ཞུ་མཁན་ང་བསྟན་འཛིན་རྡོ་རྗེ་དང་། དེ་རིང་གི་ལས་རིམ་འདིའི་ཆེད་དུ་འདི་ག་རླུང་འཕྲིན་ཁང་ནས་ཆོལ་ཁ་གསུམ་གྱི་སྤྱི་འཐུས་གཞོན་སྐྱེས་གཉིས་རེ་དང་། ད་ག་ནང་བཞིན་ཆོས་བརྒྱུད་ཁག་གི་སྤྱི་འཐུས་གཅིག་རྒྱ་བལ་འབྲུག་གསུམ་ཕུད་པའི་གི་ཕྱི་རྒྱལ་ཁག་གི་སྤྱི་འཐུས་གཞོན་སྐྱེས་གཅིག་བཅས་ལ་ཡང་མགྲོན་ཤོག་ཕུལ་བ་ཡིན། དེ་ལས་ད་ད་རེས་ལས་རིམ་འདིའི་ཐོག་ལ་ཡང་སྐབས་17པའི་བོད་མི་མང་སྤྱི་འཐུས་དགུང་ལོ་ཆུང་ཤོས་བསྟན་འཛིན་ཆོས་འཛིན་ལགས། ད་ག་ནང་བཞིན་སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས། སྤྱི་འཐུས་བློ་བཟང་རྒྱ་མཚོ་སྲི་ཐར་ལགས། སྤྱི་འཐུས་པད་མ་མཚོ་ལགས། སྤྱི་འཐུས་དཀོན་མཆོག་ཡར་འཕེལ་ལགས་བཅས་མཉམ་ཞུགས་གནང་ཐུབ་ཡོད། ཐོག་མ་དེ་ལ་ཨ་ནི་རྣམ་པ་ཚོ་ཚང་མ་ལོ་ལ་ད་རེས་ལས་རིམ་ཐོག་མཉམ་ཞུགས་གནང་པ་དེ་ལ་འཚམས་འདྲི་ཞུ་གི་ཡིན། འདི་དང་བསྟུན་བྱས་ད་ད་རེས་རྣམ་པ་ཚོ་གཞོན་སྐྱེས་ཚོས་ཀྱི་ད་རེས་དྲི་བ་བསྐུར་བའི་སྐབས་ལ་ཡང་ཨ་ནི་དྲི་བ་འདི་རྒྱབ་ལྗོངས་རིང་པོ་ཞེ་དྲག་མེད་པའི་ཐོག་ནས་དྲི་བ་འདི་ཐད་ཀར་ཕུལ་རོགས་གནང་ཞེས་ཞུ་གི་ཡིན། ཨ་ནི་རྣམ་པ་ཚོ་ལན་བསྐྱོན་པའི་སྐབས་ལ་དྲི་བ་རང་ལ་ཕར་ལན་ཅིག་བསྐྱོན་རོགས་གནང་ཞུ་གི་ཡིན། ད་ད་ལྟ་ང་ཚོ་དེ་སྔ་ལོའི་སྤྱི་ཟླ་10པའི་ནང་ལོགས་ལ་སྤྱི་འཐུས་རྣམ་པ་ཚོ་ལས་ཁུར་དམ་འབུལ་ཞུས་རྗེས་ད་ད་ལྟའི་ཆ་ལ་ལོ་གཅིག་འགྲོ་གི་ཡོད་རེད། ཅིག་འདས་པའི་ལོ་གཅིག་གི་ལས་དོན་ཐོག་ལ་མ་ཕེབས་པའི་གོང་དེ་ལ་ད་ད་ལྟ་རྣམ་པ་ཚོ་དེ་ལ་གཞོན་སྐྱེས་ཚོ་རྣམ་པ་ཚོས་ཀྱི་དེ་སྔ་འོས་བསྡུའི་སྐབས་ལ་ཡང་སོ་སོའི་གི་འོས་ཤོག་ཕུལ་སའི་གི་སྤྱི་འཐུས་དེ་འདྲས་ད་རེས་ང་ཚོ་དེ་ལ་ཕེབས་འདུག་ལགས་སོ། ངའི་མིང་དཀོན་མཆོག་བསོད་ནམས་ལབ་ཡོད་ར། བཀྲ་ཤིས་བདེ་ལེགས་ཚང་མ། ངེད་ཀྱི་འོས་ཤོག་བླུགས་ས་དེ་བློ་བཟང་རྒྱ་མཚོ་སྲི་ཐར་ལགས་དང་ཆོས་འཛིན་ལགས་གཉིས་ཀས་ཕེབས་ཤག་ར། ཨ་ནི་ངེད་ཀྱི་འོས་ཤོག་བླུགས་དུས་རྒན་པ་གཞོན་པ་ཚང་མ་བླུགས་ཡོད་ར། ངའི་དྲི་བ་དེ་དང་པོ་ཉིད་ལ་བསྟན་འཛིན་ཆོས་འཛིན་ལགས་ཡིན། དགུང་ལོ་ཆུང་ཤོས་རེད་འདུག་བ། ད་ལྟ་སྤྱི་འཐུས་ལྷན་ཚོགས་ནང་ཁྲིམས་བཟོ་ལྷན་ཁང་ནང་། ཁྱེད་རང་ཁྲིམས་བཟོ་ལྷན་ཁང་ད་ལྟ་ཐེངས་དང་པོ་དེ་ཕེབས་དུས་སྐབས་སུ་རིང་གཉིས་བར་ལ་སླེབས་རྒྱུ་རུ་ཚོར་བ་ཞིག་སླེབས་ཀྱི་འདུག་དེ་མེད་ན་ཐང་སྟོང་པ་ཞིག་ལ་སླེབས་རྒྱུ་ཚོར་བ་ཞིག་སླེབས་ཀྱི་འདུག་ལགས། ཐོག་མ་དེ་ལ་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། སྤྱིར་བཏང་ད་དུས་ཡུན་དེ་འདྲའི་ཐུང་ཐུང་ཞིག་ནང་ལོགས་ལ་ཡ་ག་ཚོད་མང་པོ་བྱེད་ཐུབ་ཡིན་པ་ལབ་དུས། ང་དམ་འབུལ་ཕུལ་བའི་ཉིན་མོ་དེ་ལ་ཡ་ངེད་ཀྱི་གསར་འགྱུར་ཁང་ནས་ང་རང་གིས་གང་ཐུབ་ཐུབ་ཞིག་བཀའ་མོལ་ཞུ་ཡས་བྱུང་སོང་། དེ་དུས་སྐབས་སུ་ངས་ག་རེ་ཞུས་པ་ན་གྲོས་ཚོགས་ནང་ལོགས་ལ་ཡ་སླེབས་པ་ཙམ་མ་ཡིན་པ་སྤྱི་ཚོགས་ནང་ཐིམ་བྱས་ལས་ཀ་བྱེད་ཀྱི་ཡིན་ཞེས་བྱས། ཨ་ནི་ང་རང་གིས་དེ་དུས་སོ་སོའི་གི་ཅིག་དམ་བཅའ་འདྲ་བོ་ཞིག་བརྟན་པོ་བཞག་པ་ཡིན། བྱས་ཙང་གྲོས་ཚོགས་ནང་ལོགས་སླེབས་པ་དང་བསྒྱུར་བཅོས་ཆེན་པོ་དེ་འདྲས་འཁྱེར་ཡོང་ཐུབ་ཡ་དེ་འདྲས་ད་རྣམ་པ་ཚོས་མཁྱེན་གྱི་རེད། དེ་འདྲས་ལས་སླ་པོ་ཡོད་མ་རེད། ང་ཚོ་ཅིག་དེ་ནང་ལོགས་ལ་intricacies མང་པོ་ཞེ་པོ་ཞིག་ཡོད་རེད། རྒྱབ་ལྗོངས་མང་པོ་གཟིགས་དགོས་ཀྱི་རེད། བྱས་ཙང་ག་ད་ལྟ་ཆ་ལ་ཡ་ཅིག་གི་བསྒྱུར་བཅོས་ཆེན་པོ་རྡོག་རྡོག་དངོས་སུ་སྟོན་ཡ་མེད་པ་ཡིན་ནའི་གྲོས་ཚོགས་ཚོགས་དུས་གཅིག་ཙམ་མ་ཡིན་པ་དེ་ནས་མར་འགྲོ་ཚར་རྗེས་སོ་སོ་གི་ཚོགས་པ་ཆུང་ཆུང་ནང་ལོགས་ལ་ཡ་ཨང་ཀི་དང་པོ་དེ་ལ་བཙུན་མའི་ནུས་སྟོབས་གོང་སྤེལ། ང་ཚོའི་གི་ཅིག་གི་བུད་མེད་ནུས་སྟོབས་གོང་སྤེལ་ལབ་དུས་ཙམ་most dispossessed དེ་ནང་ལོགས་ནས་མང་ཤོས་སུ་མཐའ་ལ་བཞག་གི་འདུག་པས། བཙུན་མ་ཚོ་ཁོ་རང་ཚོ་ལ་ནི་འགན་འཁུར་སྣེ་ཁྲིད་ཀྱི་ཟབ་སྦྱོང་དེ་འདྲས་སོ་སོའི་ངོས་ནས་ད་ལྟ་བར་དུ་2016ནས་འགོ་བཙུགས་པ་ཡིན། ད་ལྟའི་མཇུག་སྐྱེལ་དང་སྐྱེལ་བཞིན་པ་ཡིན་ཞེས་བྱས་ཏེ་ཞུ་ཡ། ཡོང་རྒྱུའི་དུས་ཚོད་ནང་འགན་འཁུར་སྣེ་ཁྲིད་ནང་ལ་བཙུན་མ་གང་མང་ཞིག་ཕེབས་ཐུབ་ཡས་ཀྱི་སོ་སོའི་ངོས་ནས་འབད་བརྩོན་ད་ལྟ་བྱས་དང་བྱེད་བཞིན་པ་ཡིན། དེ་མིན་སོ་སོའི་གི་ལས་ཁུངས་ནང་ལོགས་ལ་ཡ་ད་ཅིག་ཚོགས་འདུ་གཅིག་པུ་མ་རེད་བ། དེ་ཡིན་དུས་སྤྱི་ཚོགས་ནང་ལོགས་ལ་ད་ལྟ་ཆ་ལ་ཅིག་གི་གཞོན་སྐྱེས་ཚོ་ལ་ཡ་groom བྱས་འགན་འཁུར་སྣེ་ཁྲིད་འགོ་ཁྲིད་ཅེས་ཞུ་གི་མེད། ངས་ག་དུས་ནས་leader ལབ་དུས་ཙམ་པ་ལ་འགན་འཁུར་ནས་སྣེ་ཁྲིད་ཡས་ཅིག་ཡིན་པ་དང་། འགོ་ཁྲིད་ལབ་དུས་ཁོ་མདུན་ལ་གཅིག་པུ་འགྲོ་བསྡད་མཁན་བྱས། རྒྱབ་དེ་ཚོ་ཁོ་རྐུབ་ལ་འགྲོ་བསྡད་ཡ་རེད་བ། བྱས་ཙང་ང་རང་གི་བསམ་བློ་འཁྱེར་ཕྱོགས་དེ་འདྲ་ཞིག་འཁྱེར་ནས་ད་ལྟ་ཆ་ལ་གཞོན་སྐྱེས་གང་མང་ལ་ཡ་ཅིག་སོ་སོའི་ངོས་ནས་ནུས་པ་སོ་སོ་གང་ཤེས་པ་དེ་བཤད། ཁོ་རང་ཚོ་ནས་ཚུར་སྦྱངས། འདི་གི་ཅིག་ལམ་ལུགས་ཅིག་གི་འོག་ནས་ད་ལྟ་ཆ་སྤྱི་ཚོགས་ནང་ལས་ཀ་བྱེད་བསྡད་ཡོད། འདི་ཞུ་འདོད་བྱུང་། ཁྱོད་རང་གིས་སྔོན་མ་ང་ཚོ་སྤྱི་འཐུས་ལྷན་ཚོགས་ཚོགས་རྒྱུ་དེ་ཁྱེད་རང་སྤྱི་འཐུས་མ་ཡིན་སྔོན་ནས་འདི་གཟིགས་ཀྱི་ཡོད་རེད་བ། མཐོང་གི་ཡོད་རེད་བ། ཨ་ནི་ཡིན་ནའི་ད་ལྟ་ཁྱོད་རང་སྤྱི་འཐུས་ནང་ལོགས་ལ་བཞུགས་ཀྱི་ཡོད་རེད་བ། ཨ་ནི་ཁྱེད་རང་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་བཞུགས་དུས་སྐབས་སུ་ད་ཨིན་ཇི་ཐོག་ནས་ཞུས་ན་role འདི་ལེན་ཐུབ་སོང་ཐུབ་མ་སོང་། འདི་མ་ཐུབ་ན་ག་ཅི་ནས་ཐུབ་ཀྱི་མི་འདུག་ཐུབ་ན་ནི་ག་རེ་ཐུབ་ཡོད་ཞེས་ཐུགས་རྗེ་ཆེ། ཏན་ཏན་སོ་སོའི་ངོས་ནས་ད་གིན་གོང་དུ་གསུངས་པ་ནང་བཞིན་བྱས་ནས་གྲུབ་ཆ་ཆུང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 ་ལ་ཡིན། དཔེར་ན་ཆ་བཞག་ན་ལས་ཁ་ས་དེ་ང་ཚོའི་གི་བགྲོ་གླེང་ནང་ལོགས་ལ་མཉམ་བཤད་བྱས་ཀྱི་དེ་སོ་སོའི་ངོས་ནས་མཉམ་ཞུགས་བྱས་ཡིན་པ་ཡིན་ནའི་སོ་སོའི་ངོས་ནས་གོ་སྐབས་ཅིག་ལོས་མེད་བསམ་སོང་། ད་ལྟ་བར་དུ་རེད་བ། དེ་གསར་པ་ཡིན་པའི་ཆ་ནས་ད་ཅིག་ཐ་ན་དེ་འདྲས་བྱུང་ཡོད་རེད། བུད་མེད་ནུས་སྟོབས་གོང་སྤེལ་དང་འབྲེལ་བའི་ང་ཚོའི་གི་སྔོན་རྩིས་རྩིས་སྤྲོད་དང་དེ་འདྲའི་བཀའ་མོལ་བྱུང་དུས་ཙམ་པ་ལ་སོ་སོ་འདར་ནས་རེད་ཞེད་ནས་རེད་སོ་སོའི་གི་འབོད་སྒྲ་དེ་བཞག་ཐུབ་ཡའི་ཐབས་ཤེས་བྱས་ཡོད་ལ། ད་ལྟ་བར་དུ་བྱས་ཡོད། མ་འོངས་ཀྱི་བྱེད་ཀྱི་ཡིན་བསམ་པའི་བསམ་བློ་དེ་ད་ལྟ་ཡང་ཡོད་ཞེས་ཞུ་ཡ་ཡིན། ལགས་སོ། ད་དེ་ནས་ངས་དཀོན་མཆོག་ཡར་འཕེལ་ལགས་ལ་འདི་ཅིག་བཀའ་འདྲི་ཞུ། དཀོན་མཆོག་ཡར་འཕེལ་ལགས་དེ་སྔ་2016ལོ་ལ་སྤྱི་འཐུས་ནང་ལོགས་ལ་བཞེངས་པའི་སྐབས་ལ་ང་ཚོ་རླུང་འཕྲིན་ཁང་གིས་ལྡི་ལི་ལ་ཚོགས་པའི་གི་བགྲོ་གླེང་ནང་ལོགས་ལ་མཉམ་ཞུགས་གནང་ཡོད་རེད། སྐབས་དེ་དུས་དཀོན་མཆོག་ལགས་གཞོན་ནུ་ལྷན་ཚོགས་ནས་ད་འཁྱུར་ཚར་བྱས། ཨ་ནི་དེ་དུས་ད་ཡར་བཞེངས་པའི་སྐབས་ལ་ང་ཚོ་བགྲོ་གླེང་ནང་ལོགས་ལ་ད་གཙོ་བོ་གཅིག་དེ་ གཞོན་སྐྱེས་ཀྱི་སྐུ་ཚབ་ཅིག་གི་ཐོག་ནས་ད་དུ་སྤྱི་འཐུས་ནང་ལོགས་ལ་བཞུགས་ཀྱི་ཡོད་གསུངས་ཡོད་རེད། སོང་ཙང་དཀོན་མཆོག་ལགས་ད་ད་ལྟ་བར་དུ་སྐབས་གོང་མ་ནང་ལོགས་ལ་ཕྱག་ལས་གནང་པ་རེད། ད་ལྟ་ལོ་གཅིག་ཕྱིན་པ་རེད། ད་བསྡོམས་ནས་ལོ་6་ཅིག་འགྲོ་གི་ཡོད་རེད། འདི་ནང་ལོགས་ལ་གཞོན་སྐྱེས་ཀྱི་གནད་དོན་ཐོག་ལ་ནུས་པ་ག་རེ་བཏོན་ཐུབ་སོང་། ད་རེད་ད། 2016་ནས་སྤྱི་འཐུས་ཆགས་ནས། ད་སྤྱི་བཏང་ཁོ་རང་ནས་ད་ང་ཚོ་སྤྱི་འཐུས་ལྷན་ཚོགས་ཀྱི་ལས་འགན་ག་རེ་ཡིན་པ་དེ་གཅིག་མཁྱེན་དགོས་གལ་ཆེན་པོ་རེད། སྤྱི་བཏང་ང་ཚོ་གཅིག་སྤྱི་འཐུས་ལྷན་ཚོགས་ནང་ལ་གཅིག་ཕར་ཚུར་ཏོག་ཙམ་ཁ་རྩོད་རྒྱག་བསྡད་དེ་སྤྱི་འཐུས་ལྷན་ཚོགས་ཀྱི་ལས་འགན་གཙོ་བོ་དེ་མ་རེད། ལས་འགན་གཙོ་བོ་དེ་ད་སྤྱི་ཟླ་3་པ་ལ་ཨ་ནི། བོད་མིའི་སྒྲིག་འཛུགས་ཀྱི་ནི་ལྷན་ཁང་མ་ལག་དང་བཅས་པ་ཚང་མ་གི་དངུལ་རྩིས་གཏན་ལ་ཕབ་པ་དེ་ང་ཚོ་གི་གལ་ཆེ་ཤོས་ཀྱི་ལས་འགན་གཅིག་རེད། ད་སྤྱི་ཟླ་9་པ་ནང་ལ་ད་དངུལ་རྩིས་སྤྲད་བཞག་འཇོག་གི་དངུལ་དེ་ཨ་ནི་འཛིན་སྐྱོང་བཀའ་ཤག་གི་འགྲོ་སོང་བཏང་ཚར་རྒྱུ་དེ་གི་ལས་བསྡོམས་ཞིབ་བཤེར་བྱས། ལས་བསྡོམས་རྒྱས་པ་དེ་རྒྱུན་ལས་ཀྱི་ཞིབ་བཤེར་བྱས། ཨ་ནི་དེ་ནི་ལས་བསྡོམས་བསྡུས་པ་དེ་རྒྱུན་ལས་ཀྱི་དྲི་བ་དང་ལས་བསྡོམས་བསྡུས་པ་དེ་གྲོས་ཚོགས་ནས་འཁྱེར་ཡོང་། ད་ལས་བསྡོམས་ཏག་ཏག་ལས་ཀ་དངུལ་སྤྲད་བཞག་འཇོག་དེ་གི་ལས་ཀ་ཏག་ཏག་བྱེད་འདུག་ཨེ། ཨ་ནི་སྤྱི་འཐུས་ལྷན་ཚོགས་སྤྱི་འཐུས་རྒྱུན་ལས་བསྡད་པའི་སྐབས་སུ་རྒྱུན་ལས་ཀྱི་བར་བརྒལ་བཀའ་འཁྲོལ་སྤྲད་ཡ། ཨ་ནི་གཅིག་བཀའ་ཤག་གི་དངུལ་རྩིས་སྐབས་སུ་འཁེལ་མ་ཐུབ་ཡ་གི་ད་དེ་བར་དུ་ལ་ཡང་གཅིག་རོགས་ཚོགས་རག་པ་དང་། ཨ་ནི་ས་གནས་ལ་དཀའ་ངལ་ཡོད་རྒྱུ་དེ་ལ་གཅིག་རོགས་དངུལ་སྤྲད་དགོས་ད་བར་བརྒལ་བཀའ་འཁྲོལ་ལ་དེ་སྤྲད་ཡ་དེ་བྱེད། ཨ་ནི་ཚོགས་ཆུང་མ་འདྲ་མ་འདྲ་ཡོད་རེད། ད་མང་གཙོ་རྩིས་ཁྲ་ཚོགས་ཆུང་། ཨ་ནི་དཔེ་ཆ་བཞག་ན་ད་ལྟ་འདྲ་བོ་བྱས་ན་ཨ་ནི་བཀའ་ཤག་སྐབས་16་སྐབས་སུ་ད་རིང་ང་ཚོ་གྲོས་ཚོགས་ནང་ལ་དེ་གོང་གི་གྲོས་ཚོགས་སྐབས་སུ་ཨ་ནི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ལ་གི་གནད་དོན་དེ་སྒང་ལ་ཨ་ནི་ཚོགས་ཆུང་བཙུགས་དགོས་ཡོད། དེ་ཚོགས་ཆུང་བཙུགས་ཡ་ད་དེ་ཚོ་ད་གྲོས་ཚོགས་ཀྱི་ལས་འགན་གལ་ཆེ་ཤོས་ཅིག་དེ་ནི་ད་ལས་འགན་ད་དེ་ལས་གལ་ཆེ་ཡ་དེ་གྲོས་ཚོགས་ནང་ལ་འཛིན་སྐྱོང་བཀའ་ཤག་ལ་སྟངས་འཛིན་བྱེད་ཡ་དེ། དྲི་བ་དྲིས་སྟངས་འཛིན་བྱེད་ཡ་དེ་ད་ང་ཚོ་གལ་ཆེ་ཤོས་ཅིག་རེད། དེ་འདྲ་སོང་ཙང་ད་ང་2016་ནས་ལས་ཀ་བྱེད་བཞག་རྒྱུ་དེ་མང་གཙོ་རྩིས་ཁྲ་ཚོགས་ཆུང་ནས་བསྡད་ནུ། ཨ་ནི་ཅིག་ཚོགས་ཆུང་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ཚོགས་ཆུང་དེ་རྒྱུན་ལས་བསྡད་ནུ། ད་གཞོན་སྐྱེས་ཅིག་ཡིན་པའི་ཆ་ནས་ད་ང་རང་གི་འཇོན་ཚད་དཔག་ཚད་དེ་ངས་ལས་ཀ་ཏག་ཏག་འདྲ་བོ་ཅིག་བྱས་བཞག་ཡོད་བསམ་བསམ་འདྲ་བོ་ཅིག་དྲན་འདུག་ཡོད། ཨ་ནི་ད་ལྟ་ཡང་ང་ཚོ་གཞོན་སྐྱེས་ཡིན་པའི་ཆ་ནས་གཞོན་སྐྱེས་དེ་ཚོ་གི་ཏོག་ཙམ་འཐེན་འཁྱེར་ཉུང་བ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ང་རང་འདྲ་བྱས་ན་ཐབས་ཤེས་ཡོད་རྒུ་རྩལ་གསུམ་བྱས་ཅིག་དཀྱིལ་མ་ཅིག་ལ་བསྡད་འཐེན་འཁྱེར་ཉུང་ཙམ་བྱས་ནས། ཡིན་ན་ང་ཚོ་གྲོས་ཚོགས་ཀྱི་སྒྲོམ་གཞི་དེ་དཔེ་ཁྱད་མཚར་པོ་རེད་ཤག་ཁྱེད་རྣམ་པ་ཚོ་ལ་ངས་ཁ་ཐུག་ཅིག་ཞུ་བ་ཡིན་ན། མི་སྒེར་ནང་ལ་ཆོལ་ཁ་གཉིས་རྡོག་གཅིག་སྒྲིལ་དེ་རེད། མདོ་སྨད་དང་དབུས་གཙང་གཉིས་ཕྱོགས་གཅིག་ལ་འགྲོ་དེ་རེད་ད། དེ་འགྲོ་དུས་དུས་ཙམ་ད་ང་ཚོ་མདོ་སྟོད་གཅིག་པུ་ལྷག་དེ་རེད། ད་ལྟ་ཆ་ལ་ཡིན་ན་ཆོས་བརྒྱུད་སྤྱི་འཐུས་མང་ཆེ་ཤོས་མདོ་སྟོད་རེད། ང་ཚོ་ལ་ད་ཅིག་འོས་ཤོག་བླུགས་རེད་ག་རེ་བྱས་ན་ང་ཚོ་རོགས་པ་བྱེད་གི་རེད། ཡིན་ན་ཆོས་བརྒྱུད་སྤྱི་འཐུས་དེ་རྟག་པར་མ་ར། དཔེ་ཆ་བཞག་ན་སྔོན་མ་ཚོགས་གཙོ་ཟུར་པ་ཀརྨ་ཆོས་འཕེལ་རེད། དེ་ནས་ཚོགས་གཙོ་ཟུར་པ་པད་མ་འབྱུང་གནས་རེད། ཁོང་ཚང་རྣམ་པ་ཚང་མ་ཆོས་བརྒྱུད་སྤྱི་འཐུས་བྱས་ནས་ཡོང་ཆོག་ར། ཆོལ་ཁ་དབུས་གཙང་རེད། དེ་རྟག་པར་ཡོད་མ་ར། མ་འོངས་པ་ཡང་ཆོས་བརྒྱུད་སྤྱི་འཐུས་དེ་ག་དུས་ཡིན་ན་མཉམ་དུ་མདོ་སྟོད་སླེབས་སྲིད་ཀྱི་མ་ར། ཡིན་ན་མི་སྒེར་ནང་ལ་ད་ཅིག་འཐེན་འཁྱེར་མ་བྱེད་པ་ཙང་ནས་འཐེན་འཁྱེར་རང་བཞིན་ག་རེ་ཆགས་རེད་ལབ་ན་ཆོལ་ཁ་གཉིས་དེ་ད་རྟག་པར་ར། ད་དབུས་གཙང་གི་མི་10་དང་མདོ་སྨད་ཀྱི་མི་10་དེ་ད་ཡིན་ཡིན་པ་ར། ག་དུས་ཡིན་ན་དེ་ཚང་མ་ཕྱོགས་གཅིག་ལ་འགྲོ། དེ་འགྲོ་དེ་ང་ཚོ་འགྲོ་ས་ལམ་ཁ་མི་འདུག Middle way approach བེད་སྤྱོད་བཏང་ས་གི་ལམ་ཁ་གནས་ཀྱི་མི་འདུག་མི་སྒེར་ལ་ཡོད། ཡང་མིན་ན་གཡས་འགྲོ་གི་འདུག་ཡང་མིན་ན་གཡོན་འཛུལ་གི་འདུག་ཡོད། ད་ག་རང་ཆགས་འདུག་དེ་འདྲ་སོང་ཙང་ཨ་ནི་ཅིག་གཞོན་སྐྱེས་ག་ཅིག་ནུས་པ་བཏོན་ཡ་ག་ཅིག་སོ་སོ་གི་བཏོན་དགོས་བསམ་པ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ལྟ་བ་ལངས་ཕྱོགས་གཞིར་བཟུང་ཨ་ནི་ཆོལ་ཁ་དབྱེ་མེད་ཆོས་བརྒྱུད་དབྱེ་མེད་ཕོ་མོ་འདྲ་འདྲ་མཉམ་ཡིན་པ་ག་ཅིག་བསམ་བློ་དེ་གཏིང་ནས་ཡོད། ཡིན་ན་ལམ་ཁ་དེ་མི་འདུག་ཞུ་ཡ་ཡིན། དཀོན་མཆོག་ལགས་ཀྱིས་དེ་ཅིག་གསུངས་པ་རེད། གྲོས་ཚོགས་ནང་ལོགས་ལ་ད་ལྟ་ཤོག་ཁག་ཡོད་པ་དེ་གསུངས་པ་རེད། ད་ག་ནང་བཞིན་ཆོས་བརྒྱུད་སྤྱི་འཐུས་སྒང་ལ་ཅིག་གསུངས་པ་རེད། ཆོས་བརྒྱུད་སྤྱི་འཐུས་ད་མ་གི་ལ་རྣམ་པ་ཚོ་མདོ་སྟོད་མཉམ་དུ་ད་ལྟ་རྒྱབ་སྐྱོར་གནང་གི་འདུག་གསུང་ཡས་འབྱོར་བ། དེ་ངས་མཁན་པོ་འཇམ་དཔལ་བསྟན་འཛིན་ལགས་ལ་འདི་ཅིག་བཀའ་འདྲི་ཞུ། གསུང་ཚུལ་ལ་ཡ་ཆོས་བརྒྱུད་སྤྱི་འཐུས་རྣམ་པ་ཚོ་ཡིན་པ་ཡིན་ན་ད་གནད་དོན་དེ་འདྲའི་བྱུང་པའི་སྐབས་ལ་ཡ་ཅིག་དཀའ་ངལ་སེལ་ཡས་ཀྱི་ཐབས་ལམ་སྟོན་མཁན་དང་ཞི་འགྲིག་གནང་མཁན་ཅིག་ལ་ཡ་ད་མི་མང་གི་ངོས་ནས་དེ་འདྲའི་འདྲ་བོ་ཅིག་ངོས་འཛིན་གནང་གི་ཡོད་རེད། སོང་ཙང་མཁན་པོ་འཇམ་དཔལ་བསྟན་འཛིན་ལགས་ནས་ཆོས་བརྒྱུད་སྤྱི་འཐུས་རྣམ་པ་ཚོས་ཀྱི་འདིའི་ཐོག་ལ་ལས་དོན་ག་ཚོད་ཙམ་སྒྲུབ་ཐུབ་ཀྱི་ཡོད་པ་ཅིག་ངོས་འཛིན་གནང་གི་ཡོད་ན། ལགས་སོ། རྣམ་པ་ཚོ་ཚང་མ་སྐུ་ཁམས་བཟང་། དེ་རིང་ང་ཚོ་གཞོན་སྐྱེས་མང་པོ་ཅིག་མཉམ་དུ་འཛོམས་ནས་བགྲོ་གླེང་བྱུང་ཡའི་གོ་སྐབས་བྱུང་བ་དཔེ་ཡག་པོ་མཐོང་སོང་། དེ་ནས་ད་ཆོས་བརྒྱུད་སྤྱི་འཐུས་ཀྱི་དམིགས་བསལ་གྱི་འགན་འཁྲི་ཟེར་དགོས་ན་འདྲ། ཆོས་བརྒྱུད་སྤྱི་འཐུས་ཀྱི་ད་ཅིག་ཞི་འགྲིག་དགོས་ཡ་ཟེར་དེ་འདྲ་ཡི་ང་ཚོ་བཀའ་མོལ་ཅིག་མང་པོ་བྱུང་གི་ཡོད་རེད། ཡིན་ན་ཡང་ཁ་སང་གི་དེ་རིང་གི་ང་ཚོའི་སྤྱི་ཚོགས་ཀྱི་གནས་བབ་དེ་ད་ཅིག་ད་ལྟ་སྒང་ནས་བཤད་པ་ཅིག་ཤོག་ཁག་གཉིས་འདྲ་ཅིག་གང་ལྟར་འགྲོ་གི་ཡོད་རེད། ཡིན་ན་ཡང་དེ་ང་ཚོ་ཅིག་གི་ཁོངས་དེ་མདོ་སྟོད་ཡིན་པ་དང་ཅིག་ཨ་མདོ་ཡིན་པ་དང་དབུས་གཙང་ཡིན་པའི་ངོས་ནས་ངས་འགྲོ་གི་ཡོད་པ་ངས་ངོས་འཛིན་བྱས་མེད། ངས་རྒྱུ་མཚན་ག་རེ་བཤད་གི་ཡོད་ཟེར་ན། ད་ང་ཚོ་གང་ལྟར་མ་ལྟར་ང་ཚོ་དྲང་མོ་བཤད་ན་བ་ཡིན་ན་ཡིག་ཆ་ཨང་39་པའི་གནད་དོན་ཅིག་བྱུང་བ་རེད། ད་ཡིག་ཆ་ཨང་39་པའི་གནད་དོན་གཏན་ལ་ཕབ་པའི་གནས་སྐབས་ན། ད་ང་འདྲ་ཅིག་ཡིན་ན་ང་རང་གི་ཅིག་ག་རེ་ཟེར་དགོས་རེད། སོ་སོ་གོམས་གཤིས་ཡིན་ན་འདྲ་གི། ཕ་མ་གི་ཅིག་ག་རེ་ཟེར་དགོས་རེད། ད་བསླབ་བྱ་ཡིན་ན་འདྲ་འདུག་ག་རེ་ཟེར་ན་ལས་ཀ་ག་རེ་ཞིག་ལས་པ་ཡིན་ན་དང་པོ་བསམ་བློ་བཞི་གསུམ་བཅུ་གཉིས་བཏང་དགོས་རེད་ཟེར། བློ་རྩེ་25་བཀོལ་དགོས་རེད་ཟེར་གྱི་ཡོད་རེད། དེ་རིང་ཅིག་ལས་ཀ་ཅིག་ལས་ནས་ཉི་མ་ཕྱི་ཉིན་འགྱུར་བ་བཏང་ཡ་ཅིག་ཡོད་ར། དེ་ཡིན་ན་འགྲིག་གི་མ་རེད། ང་ཚོ་དཔེ་ཅིག་ལ་ཕོ་ཏོམ་ལྕགས་ཀྱི་རི་ལོ་དེ་དགའ་ན་ལོ་ཕྱིན་ན་ད་ལོ་ཡོད་དགོས་ཟེར་ཡ་དཔེ་ཅིག་ཡོད་རེད་བ། དེ་འདི་ཕ་མ་ཚོས་ག་རེ་ཟེར་ན། སོ་སོའི་བྱེད་ཡ་གི་ལས་ཀ་དེ་རྡོ་ལ་རི་མོ་བྲིས་པ་ནང་བཞིན་དགོས་རེད་ད་ཟེར། རེད་མ་གཏོགས་དེ་རིང་གཅིག་བྱས་ནས་སང་ཉིན་འགྱུར་འགྲོ་ཡ་ཅིག་འདུག་བ་དེང་སང་། དེ་ག་རེ་ཟེར་ན་ང་ཚོ་ཅིག་མིའི་བསམ་བློ་གི་འཁྱེར་སོ་གི་ལྟ་གྲུབ་གི་ལངས་ཕྱོགས་གི་ཅིག་ནང་ལ་མིའི་བསམ་བློ་ལ་ཅིག་མི་འདྲ་བ་གསུམ་ཡོད་རེད་ཟེར་བ་རེད། མི་ད་ག་རེ་ཟེར་དགོས་རེད། མི་སྡུག་སྐྱག་ཟེར་དགོས་ན་མི་ཐབས་ཆག་གི་ཅིག་ག་རེ་ཟེར་ལྟ་བ་ལངས་ཕྱོགས་ཡིན་ན་དེ་ཆུ་ལ་རི་མོ་བྲིས་པ་ནང་བཞིན་ཡིན་རེད། ད་ལྟ་བྱས་ན་ད་ལྟ་ཡོད་མ་རེད། ཆུ་ལ་རི་མོ་བྲིས་ན་འགྲོ་བཞག་རེད། དེ་ནང་བཞིན་མི་འབྲིང་གཅིག་གི་ཅིག་ག་རེ་ཟེར་དགོས་རེད། ད་ལངས་ཕྱོགས་དེ་ག་འདྲ་ཅིག་ཟེར་ན་ས་ལ་རི་མོ་བྲིས་པ་ནང་བཞིན་ཡིན་རེད། ད་ཆུ་ལ་རི་མོ་བྲིས་པ་ལས་དེའི་སུ་ཅིག་ཡོད་རེད་ད་རེད་བ། ཡིན་ན་ཡང་མི་དམ་པོ་ཅིག་དང་ལངས་ཕྱོགས་ནི་བྱས་ན། རྡོ་ལ་རི་མོ་བྲིས་པ་ནང་བཞིན་དགོས་རེད་ཟེར། དེ་འདྲ་ང་ཚོ་བསླབ་བྱ་ཟེར་དགོས་ན་ད་ཅིག་བཤད་སྟངས་ཅིག་ཡོད་རེད། དེ་འདི་སོ་སོ་ལ་དེ་ལངས་ཕྱོགས་ཡོད་མེད་ལ་མ་ལྟོས་པའི་སྒོ་ནས་ཡིག་ཆ་ཨང་31ག་དང་པོ་གཏན་ལ་ཕབ་པའི་གནས་སྐབས་བསམ་བློ་མང་པོ་ཅིག་བཏང་ཡིན། བཏང་ནས་འོས་ཤོག་ཡང་ན་ད་སོ་སོ་གང་བླུག་དགོས་པ་དེ་བླུག་རེད། རྗེས་སུ་ཡང་དེ་མུ་མཐུད་དེ་ང་ཚོ་ཡིན་ན་ང་རང་ཡིན་ན་དེ་རྒྱུན་དུ་བསྐྱངས་ཡོད། ད་རུང་མུ་མཐུད་དེ་རྒྱུན་དུ་བསྐྱངས་ཡིན། རྒྱུ་མཚན་དེ་ལ་བརྟེན་ནས་ད་མང་པོ་ཅིག་ཡང་སོ་སོ་གི་ལངས་ཕྱོགས་དེ་ག་རེ་ཡིན་པ་དེ་ཟིན་གི་ཡོད་རེད་མ་གཏོགས་ཅིག་རྒྱབ་ལོགས་ཀྱི་ཅིག་ཆོལ་ཁ་དང་དེ་འདྲ་ངའི་ངོས་ནས་ང་ཡིན་ན་དེ་འདྲ་ཁྱད་པར་གང་ཡང་མེད། དང་པོ་ང་ཡོང་བའི་གནས་སྐབས་ན་ཆོལ་ཁ་ཟེར་གྱི་དེ་ངས་བསམ་བློ་བཏང་གི་མེད། སོ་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 གི་འགན་འཁྲི་ག་རེ་ཡིན་པ་དང་བོད་བསྟན་པ་ཆབ་སྲིད་མི་རིགས་ལ་དུས་སུ་ཕན་ཐོགས་ན་བསམ་རྒྱུ་བསམ་བློ་གི་དེའི་སྒང་ལ་ཡོང་དུས་ད་ད་ལྟའི་གནས་བབ་དེ་ང་ཚོ་ད་སྐབས་17པའི་གནས་སྐབས་ན་རྙོག་དྲ་མང་པོ་ཞིག་བྱུང་གི་ཡོད་རེད་བ། དེ་ཡིན་དུས་དེ་ལངས་ཕྱོགས་གཅིག་གི་རེད་མ་གཏོགས་ང་ཅིག་གཞན་པ་གཅིག་རྒྱབ་ལྗོངས་གི་ཅིག་ཆོལ་ཁ་ཅིག་ད་དེ་ཡི་ཕར་འགྲོ་འགྲོ་ཡ་དེ་ངས་ངོས་འཛིན་བྱེད་གི་མེད། ལགས་སོ། དེ་ནས་ངས་བློ་བཟང་ལགས་འདི་ཅིག་བཀའ་འདྲི་ཞུ། ད་ལྟ་གོང་ལ་ཡ་དཀོན་མཆོག་ཡར་འཕེལ་ལགས་ཀྱིས་འདི་ཅིག་གསུངས་པ་རེད། དབུས་གཙང་དང་མདོ་སྨད་ག་དུས་ཡིན་པ་ཡིན་ནའི་མཉམ་དུ་རེད་ཟེར་ཞོར་བ། ད་དེའི་ཐོག་ལ་བློ་བཟང་ལགས་ཀྱི་དགོངས་ཚུལ་རོ་ག་རེ་ཡིན་ན། ད་དེ་དང་པོ་ཕྱོགས་གཅིག་བསམ་བཏང་དུས་སྐབས་ལ། ད་རིང་ད་ལྟ་ང་ཚོ་གྲོས་ཚོགས་ནང་ད་དཀའ་རྙོག་ལབ་ནའི་རེད། དེ་གཞི་བཞག་ས་དེ་ད་ལྟ་ཡིག་ཆ་ཨང་39ག་འབྲེལ་བ་ཆགས་ཀྱི་འདུག་ར། ད་ང་རང་སྒེར་གྱི་བསམ་ཚུལ་ཞིག་ཞུས་ན་ཡིག་ཆ་ཨང་39དེ་བྱུང་རིམ་དེ། ཕྱི་ཟླ་3པའི་གི་ཚེས་25ལ། ཆེས་མཐོའི་ཁྲིམས་ཞིབ་ཁང་ཁྲིམས་ཞིབ་པ་ཆེ་བ་དང་གཞན་གཉིས་ཆ་འཕོ་འགྱུར་བཏང་བའི་གི་གནས་ཚུལ་དེ་ཆགས་ཀྱི་ཡོད་རེད་ར། དེ་ཡིན་དུས་སྐབས་ལ་ང་རང་སྒེར་གྱི་ཕྱི་ཟླ་3པའི་ཚེས་28ལ་རྩོམ་ཅིག་བྲིས་ཡོད། ཨིན་ཇི་ནང་ལ་བོད་ཡིག་ནང་། དེ་ནང་ལ་འདི་འཕོ་འགྱུར་བཏང་ཡ་དེ་ཁྲིམས་འགལ་རེད་ལབ་ནས་འདི་ཏག་ཏག་འགྲིག་གི་མི་འདུག་ལབ་ནས་ངེད་ཀྱི་བསམ་ཚུལ་ཅིག་བྲིས་ཡོད། ཨ་ནི་ཡིན་འདི་ཡིན་དུས་སྐབས་ལ་ད་ལྟ་བར་དུ་ངེད་ཀྱིས་འདི་དང་འབྲེལ་བ་ཡོད་པའི་གི་ཕྱག་ལས་ལས་ཀ་ག་རེ་བྱས་ཡིན་ནའི་འདི་དང་རང་མཐུན་པའི་གི་མ་གཞི་ད་ཡང་འདི་ཆོལ་ཁ་དང་འདི་འདྲའི་གི་སྒང་ལ་ངས་གལ་ཆེ་མེད་རོ། ད་འདི་འདྲའི་ལབ་དུས་སྐབས་ལ་ད་མཚམས་མཚམས་སོ་སོ་སོ་ལངས་ཕྱོགས་འདི་མཐོང་དུས་སྐབས་ལ་ལངས་ཕྱོགས་མང་པོ་ཅིག་མཐུན་སྲིད་རེད། ད་ཡིན་ནའི་གྲོས་ཚོགས་ནང་ལ་དཀའ་ངལ་ཅིག་ཡོད་པ་དེ་དངོས་ཡོད་གནས་ཚུལ་རེད་རོ། ཡིན་ནའི་ད་འདི་ལ་ངེད་ཀྱིས་ཡང་ཕྱོགས་གཅིག་གིས་བྱེད་ཀྱི་འདུག་ང་ཚོ་བྱེད་ཡིན་ལབ། ད་ཕྱོགས་གཞན་པ་གིས་འདི་འདྲའི་ལབ་དུས་སྐབས་འདི་ཏག་ཏག་འགྲིག་རེད་ན་མེད་ན་འདི་ང་དྲི་བ་ཞིག་སླེབས་ག་འདྲ་ན། ཕྱོགས་གཞན་པ་བྱེད་ཀྱི་འདུག་ན་ང་བྱེད་ཀྱི་ཡོད་ལབ་ཡ་དེ་ད་ང་ཚོ་ཕྱོགས་གཅིག་འགྲོ་སྟངས་འགྲོ་ཆ་རུ་དང་འདི་འདྲ་ངས་ཏག་ཏག་འགྲིག་རེད་བསམ་གྱི་འདུག་ར། ཡིན་ནའི་ང་རང་སྒེར་གྱི་བསམ་ཚུལ་ནང་ལོགས་ལ་ད་ལྟ་བར་དུ་ངེད་ཀྱིས་གྲོས་ཚོགས་ནང་ག་རེ་བྱས་ནས་འདི་ངེད་ཀྱིས་སོ་སོ་དམ་བཅའ་ཞིག་ཡོད་ར། སྤྱི་འཐུས་ལངས་དུས་སྐབས་ལ་དམ་བཅའ་ཞིག་བཞག་དགོས་རེད། དམ་བཅའ་བཞག་པ་དེ་དམ་བཅའ་བཞག་ས་དེ་ག་ནས་བྱེད་དགོས་ལབ་ན། འདི་གི་ལུང་འདི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་ལུང་འདི་སླེབས་དགོས་རེད། འདི་འདྲས་ཀྱི་དམ་བཅའ་བཞག་པའི་སྐབས་ལ་བོད་བསྟན་པ་ཆབ་སྲིད་ཀྱི་ཆེད་དུ་བོད་ཀྱི་བདེན་མཐའ་གསལ་ཡའི་ཆེད་དུ་ལས་ཀ་བྱེད་ཀྱི་ལབ་ཡོད་ར། གྲོས་ཚོགས་ནང་ད་ལྟ་བར་དུ་སྐད་ཆ་ག་རེ་བཤད་ཡོད་ནའི་རེད། ག་རེ་སྒང་ལ་ལག་པ་བརྐྱངས་ཡོད་ནའི་འདི་རང་ལ་གཞི་བཞག་ནས་མ་གཞི་གཞན་པ་གས་བཀོད་ཅིག་བྱེད་མེད་འདི་ཞུ་ཡས། ལགས་སོ། ད་ལྟ་ང་ཚོ་སྤྱི་འཐུས་ཀྱི་གྲུབ་ཆ་དང་ནང་ལོགས་ཀྱི་ད་ལྟ་དཀོན་མཆོག་ལགས་གསུངས་པ་ནང་བཞིན་ཅིག་དབྱེ་བ་དེ་ཡོད་པ་དེ་ད་མི་མང་ནང་ལོགས་ལ་གསུང་མཁན་མང་པོ་ཡོད་རེད། རྣམ་པ་ཚོ་གཞོན་སྐྱེས་གཅིག་གི་ངོས་ནས་ད་ལྟའི་གནད་དོན་འདི་སྒང་ལ་གཟིགས་ཚུལ་འདྲ་ག་འདྲ་ཡོད། བཀུར་འོས་སྤྱི་འཐུས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ངའི་མིང་ལ་ཁང་གསར་ཚེ་རིང་ཟེར་གྱི་ཡོད། ཨ་ནི་ད་ལྟ་ངེད་ཀྱི་དྲི་བ་ཟེར་ན་དྲི་བ་ཆགས་ཀྱི་རེད། སྤྱིར་བཏང་ད་ཡིན་པ་ན་ག་རེ་ཞུ་ཡ་བྱུང་སོང་ལབ་ན། གཞོན་སྐྱེས་ཀྱི་ངོས་ནས་ཐོག་མར་བོད་ནས་སླེབས་དུས་ནས་བཙན་བྱོལ་ནང་ལ་སླེབས་དུས་ཙམ་པ་དེ་འདྲའི་གི་ཆོལ་ཁའི་གི་འཐེན་འཁྱེར་དེ་འདྲ་གོ་ཡོང་མ་མྱོང་ར། ད་ལྟ་བར་དུ་ད་ཡིན་པ་ན་འོག་ལ་བསྡད་མཁན་གྱི་གཞོན་སྐྱེས་ཅིག་གི་ངོས་ནས་སྤྱི་འཐུས་གྲོས་ཚོགས་ཚོགས་དུས་ཙམ་པ་ལྟ་དུས་ཙམ་པ་སྤྱིར་བཏང་ཆོག་ཤེས་འདུག་བ་བསམ་བསམ་ཅིག་ང་རང་སྒེར་གྱི་ངོས་ནས་ཚོར་སྣང་དེ་ཡོང་གི་འདུག་ར་བ། ངེད་ཀྱིས་སྤྱི་འཐུས་གྲོས་ཚོགས་ཚང་མ་ལྟ་གི་ཡོད། ལྟ་བསྡད་དུས་ཙམ་པ་ང་རང་ཚོར་སྣང་ག་རེ་སླེབས་ཀྱི་འདུག་ལབ་ན། ཨ་ལས་ཡ་གི་སྤྱི་འཐུས་གྲོས་ཚོགས་ནང་ལ་ཡིན་གཅིག་མིན་གཅིག་གི་སྤྱི་འཐུས་དེ་ཚོ་ད་ཕོ་མོ་ཟེར་ཡ་ར་མི་འདུག་སྐྱ་སེར་ཟེར་ཡ་མི་འདུག་ཚང་མ་ཡིན་གཅིག་མིན་གཅིག་ངང་ངང་ཤུགས་ཤུགས་ཞེ་པོ་བྱེད་དགོས་འདུག་ཡིན་གཅིག་མིན་གཅིག་གི་དམངས་གཙོའི་གི་འགྲོ་སྟངས་ཀྱི་ནང་ལོགས་ལ་གྲོས་ཚོགས་ལས་དེ་ཚུགས་དུས་ཙམ་པ་ཡིན་གཅིག་མིན་གཅིག་ངར་དགོས་ཡ་དེ་འདྲ་ཡོད་རེད་བས། འོ་དེ་གཅིག་ཞུ་དུས་ག་ཟེར་ན་ཡང་གཅིག་ན་ང་ཚོ་གཞོན་སྐྱེས་རེད། ང་ཚོ་གི་རྣམ་པ་ཚོ་ནང་བཞིན་གྱི་ཉམས་མྱོང་དང་གང་ཅིའི་ཐད་ནས་འདང་གི་མེད་པ་སོང་ཙང་། གྲོས་ཚོགས་ཀྱི་ལམ་ལུགས་གྲོས་ཚོགས་ཚུགས་པའི་སྐབས་སུ་ལ་ཡིན་གཅིག་མིན་གཅིག་དེ་འདྲའི་རང་འགྲོ་དགོས་ཡ་དེ་འདྲ་ཡོད་སྲིད་པ་ར་ངས་ཧ་གོ་མེད་ར། བྱས་ཙང་ཡིན་གཅིག་མིན་གཅིག་དེ་འདྲ་སེ་ངར་དགོས་ཡ་དེ་འདྲ་ཡོད་རེད་བས་ཟེར་ཅིག་ཞུ་ཡ་དེ། ད་ངར་ཟེར་གི་ཐ་སྙད་ཅིག་འདུག་བ། ད་དེ་ཡང་ཚད་ག་འདྲ་ཅིག་ཟིན་དགོས་ང་ཚོ་ཤེས་གི་མི་འདུག་ར་བ། ཡིན་ན་ཡང་ད་མིའི་བྱ་བ་དང་སྤྱོད་པ་ཟེར་དེ་ཁ་ཁ་སོ་སོ་རེད། ང་ཚོ་ལ་ཅིག་མི་30་བསམ་པ་30་ཟེར་ཡ་ནང་བཞིན་སྤྱོད་པ་ཡང་དེ་ག་རང་བཞིན་ཅིག་ཡོད་རེད་བ། དེ་ཡིན་དུས་ད་དེ་ཅིག་སྤྱོད་པ་དང་ངའི་བསམ་ན་སྤྱོད་པ་དང་རྣམ་འགྱུར་ལྟ་ཡ་མ་རེད་བསམ་གི་འདུག་ང་རང་ཚོ་གཞི་རིམ་མང་ཚོགས་ཀྱི་ད་ག་རེ་སྤྱི་ཚོགས་ལ་ལྟ་བའི་གནས་སྐབས་ན་འདྲ་འདུག་དེ་ག་ནང་བཞིན་ང་རང་ཚོ་མང་གཙོ་གི་སྒྲོམ་གཞི་དང་མང་གཙོ་གི་ཅིག་རྒྱབ་ལྗོངས་ཡོད་པའི་ཤེས་ཡོན་ཅན་ཅིག་གི་སྤྱི་ཚོགས་ལ་ལྟ་བའི་གནས་སྐབས་ན། གྲོས་ཚོགས་ཀྱི་འཐུས་མི་རྣམས་ཀྱི་རེ་བ་བོད་བསྟན་པ་ཆབ་སྲིད་མི་རིགས་ཀྱི་གནད་དོན་ག་འདྲ་ཅིག་གི་སྒང་ལ་བཀའ་མོལ་གནང་གི་འདུག་དེ་ག་ནང་བཞིན་བོད་བསྟན་པ་ཆབ་སྲིད་མི་རིགས་དང་བཅས་པའི་སྒང་ལ་འགལ་རྐྱེན་ཡོད་པའི་བཀའ་མོལ་ག་རེ་ཡོང་གི་འདུག་ཟེར། གཙོ་བོ་དེ་ང་རང་ཚོ་དེའི་སྒང་ལ་སྡོམ་རྒྱབ་དགོས་རེད་བསམ་གི་འདུག་མ་གཏོགས་བྱ་བ་དང་སྤྱོད་པ་སྒང་ལ་སོང་བྱས་སོང་ན་དེའི་སྲིད་ཏག་ཏག་མ་རེད་བསམ་གི་འདུག་དེ་ང་ཚོ་མང་གཙོ་གི་སྒྲོམ་གཞི་གི་ག་རེ་ཟེར་དགོས་རེད། ད་ཅིག་ཤེས་བྱ་ཅིག་བོར་བ་དེ་ཏག་ཏག་ཅིག་དེ་ང་ཚོ་ལ་ཕི་ནང་འཛུལ་ཞུགས་ཐུབ་དང་མི་ཐུབ་ཟེར་དེ་ཉེན་ཁ་ཅིག་རེད། རེད་མ་གཏོགས་ང་ཚོ་ད་གང་ཅི་ཁོ་ཅིག་བཤད་པ་འགྲིག་གི་མི་འདུག་སྐད་ཆེན་པོ་འགྲོ་འདུག་ཅིག་རྣམ་འགྱུར་འགྲིག་གི་མི་འདུག་དེ་འདྲ་བཀའ་མོལ་དེ་མང་པོ་ཅིག་ཡོང་བ་ཡིན་ན། ངའི་བསམ་པ་ནི་མ་འོངས་པ་ང་རང་ཚོ་མང་གཙོ་གི་སྒྲོམ་གཞི་འདི་ལ་ཉེན་ཁ་ཟིག་ཡོང་ན་བསམ་གི་འདུག་དེ་རྒྱུ་མཚན་ག་རེ་ཟེར་ན། མ་འོངས་པ་ན་གྲོས་ཚོགས་ཀྱི་འཐུས་མི་རྣམ་པས་ཨོ་ད་ངས་ཅིག་སྐད་ཆེན་འགྲོ་གི་འདུག་ངའི་སྤྱོད་པ་ཅིག་འགྲིག་མི་འདུག་ད་ངས་སྐད་ཆ་བཤད་ཕོད་ས་མ་རེད་བསམ་མི་ཚང་མ་ཁུ་སིམ་པོ་བསྡད་བཞག་པ་ཡིན་ན་གྱོང་ཁ་དེ་སུས་ལེན་གི་རེད། འཛིན་སྐྱོང་ལ་སྟངས་འཛིན་ག་འདྲ་བྱེད་དགོས་རེད་བ། སྤྱི་ཚོགས་ཀྱི་གནས་བབ་ལ་ང་ཚོ་ཅིག་གི་གཟིགས་རྟོག་ག་འདྲ་བྱེད་དགོས་རེད་བ། དེ་ཡིན་དུས་གཙོ་བོ་དེ་བཀའ་མོལ་གྱི་ནང་དོན་ལ་དབྱེ་གསེས་བྱས་ནས། དེ་ལ་མཛུབ་མོ་བཙུགས་ཐུབ་ན་དངོས་གནས་ང་རང་ཚོའི་མང་གཙོ་གི་སྒྲོམ་གཞི་སྤྱི་ཚོགས་དེ་དུས་སུ་གོང་འཕེལ་དང་ཡག་པོ་ཆགས་ཀྱི་རེད་བསམ་གྱི་ཡོད། བསམ་ཚུལ་ཞུ་ཡིན། ལགས་འོང་སོང་། ད་ཟེར། ཨ་ནི་ད་ལྟ་གོང་ནས་བཀའ་འདྲི་ཐོག་མ་འདི་ལ་ཚང་མ་ལ་འཚམས་འདྲི་ཞུ་ཡ་དང་སྦྲགས་ནས། ཨ་ནི་ལྷག་པར་དུ་ནོ་བེལ་རླུང་འཕྲིན་ཁང་གི་འདི་ལྟ་བུའི་གི་གོ་སྐབས་དང་། ཨ་ནི་ཅིག་ང་ཚོ་ངའི་འོས་ཅིག་བླུགས་ནས་ཡ་སྤྱི་འཐུས་ཅིག་བདམས་བཞག་ཡོད་ཟེར་ཡ་ཙམ་མ་ཡིན་པ། ང་ཚོ་ཡིན་ནའི་སོ་སོའི་གདོང་པ་ཚ་བོ་དེ་གཅིག་གིས་གཅིག་ལ་བརྟེན་ནས། ཨ་ནི་ཅིག་ཁྱེད་རྣམ་པ་ཡིན་ན་དྲི་བ་ག་རེ་ཡོད་ན་བཏང་ཡག་གི་དེ་འདྲའི་གི་སྡིངས་ཆ་ཅིག་བསྐྲུན་པ་དེ་ཧ་ཅང་གི་དགོས་མཁོ་ཆེན་པོ་རེད་བསམ་གི་འདུག་ཨ་ནི་ད་ད་ལྟ་གོང་ནས་དྲི་བ་བཏང་ཡ་དེ། ང་ཚོའི་གྲོས་ཚོགས་ནང་ལ་ཡ་ཅིག་རྣམ་འགྱུར་སྟོན་སྟངས། གྲོས་ཚོགས་ནང་ལ་ཡ་ཆ་ཤས་བཞེས་སྟངས་དེ་འདྲ་བོ་ཅིག་ན། སྤྱི་བཏང་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཅིག་ཚོགས་འདུའི་འགྲོ་ལུགས་ཀྱི་སྒང་ན། ཨ་ནི་ཅིག་རྣམ་འགྱུར་དེ་ཚོ་ཐ་ན་དུག་ལོག་ཅིག་ཡིན་ནའི་བུ་མོ་ཅིག་ཡིན་ན་ཕྱུ་པ་ག་འདྲ་སེ་གོན་དགོས་རེད། ཐ་ན་མདུན་ཅོག་དེ་སྒང་ལ་ཡ་ཅ་ལག་བཞག་ཆོག་གི་རེད་ཆོག་གི་མ་རེད། འོ་དེ་དེའི་ཡན་ཆོད་ནས་ང་ཚོ་ལ་ལམ་སྟོན་ཅིག་ཡོད་པ་རེད། དེ་ལམ་སྟོན་དེ་ནང་འགྲོ་དང་མ་འགྲོ་ཟེར་དེ་ང་ཚོ་སོ་སོ་གི་འགན་འཁྱེར་དང་མ་འཁྱེར་ཅིག་ཆགས་བསྡད་ཡོད་དུས། ཨ་ནི་ང་སྤྱི་འཐུས་གསར་བ་ཅིག་རེད། ད་ཚོགས་འདུ་བཞི་པ་དེ་གཞི་ནས་འགྲོ་གི་རེད། ད་འགྲོ་ཐུབ་ཀྱི་ཡོད་ནི་མེད་ནི་གང་ཞིག་གང་ལྟར། དེ་ཡིན་དུས་ང་རང་གིས་ག་རེ་བསམ་གྱི་འདུག་ལབ་ན། ངས་མ་གསར་འགོད་པ་ཡིན་པའི་སྐབས་ལ་ཡི་ད་རང་གི་ཚོར་བ་དེ་ཡོད། སྤྱི་བཏང་གི་ང་ཚོ་དམངས་གཙོ་གི་སྤྱི་ཚོགས་ཅིག་རེད། ལྷག་པར་དུ་སྤྱི་པའི་ལས་དོན་ཅིག་བྱེད་པའི་སྐབས་ལ། བཀྲ་ཤིས་བདེ་ལེགས། ཨོ་དེ་ཡག་པོ་བྱུང་ཤག་འདི་འགྲིག་ཤག་ཟེར་ནས་འགྲོ་ཐུབ་ཡ་ཡོད་མ་རེད། གནད་དོན་ཡག་ག་གླེང་དགོས་ཁེལ་གི་རེད། སྡུག་ག་གླེང་དགོས་ཁེལ་གི་རེད། ཡིན་ན་ཡང་བཤད་སྟངས་ཀྱི་སྤྱོད་པ་དང་རྣམ་འགྱུར། སྤྱི་བཏང་གི་ང་ཚོ་མི་ཁ་ཤས་དེ་འདྲ་བཤད། ང་དེ་འདྲ་རོགས་ཞིག་ཡོད་ད། སྐད་ཆ་ཞེ་དྲག་བཤད་ཤེས་ཀྱི་མེད། ང་སྐད་ཆེན་པོ་ཡོད་ད། ང་གཅིག་ཏོག་ཙམ་ཅིག་ག་རེ་རྩུབ་པོ་འདྲ་ཅིག་ཡོད་ཟེར་གོ་རེད། དེ་སོ་སོའི་ནང་དང་སོ་སོའི་གྲོགས་པོ་གྲོགས་མོ་ལ་བལྟས་ན་འགྲིག་གོ་རེད། གང་ཡིན་ཟེར་ན་སོ་སོ་རྒྱུས་ཡོད་རེད་བ། ཡིན་ན་ཡང་སྤྱི་པའི་སྡིངས་ཆ་ལ་སླེབས་པའི་སྐབས་སུ་འདིའི་མི་སྟོང་ཕྲག་བརྒྱ་ཕྲག་གིས་ལྟ་ས་གི་ཐད་གཏོང་ཅིག་ཆགས་བསྡད་ཡོད་དུས། ང་གཅིག་སྐད་ཆེན་པོ་ཡིན་ད། ང་རྩུབ་པོ་ཨོ་སི་ཡོད་ད་ཟེར་ནས་འགྲོ་གི་མ་རེད། མ་རེད། དེ་འགྲོ་ན་ཨ་ནི་སྤྱི་ཚོགས་ལ་ཡ་ཤུགས་རྐྱེན་ངན་པ་དང་། རང་བཞིན་གྱི་མི་ལ་མ་ཤུགས་རྐྱེན་ཅིག་དང་བག་ཆགས་ཅིག་བཞག་གི་ཡོད་རེད། དེ་བྱེད་དུས་ང་སོ་སོའི་ངོས་ནས་ལྟ་སྟངས་དེ་གང་ཡིན་ཟེར་བ་ཡིན་ན། དོན་དག་ཡག་ག་ཤེས་ཀྱི་རེད། སྡུག་ག་ཤེས་ཀྱི་རེད། ལྟ་བ་མཐུན་པ་ཡོང་གི་རེད། མ་མཐུན་པ་ཡོང་གི་རེད། ཡིན་ན་ཡང་དེ་ཁོ་ཡིན་ལུགས་ཚུལ་ལྡན་གྱི་ཐོག་ནས་གནད་དོན་རང་གི་སྒང་ལ་བབས་ནས་བཤད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་བསམ་གྱི་འདུག་ལགས། དེ་ག་ནས་ང་ཚོ་ད་ཆུང་ཆུང་བོད་ནས་སླེབས་འབྱོར་བ། བོད་ནས་སླེབས་འབྱོར་དེ་ཕ་མ་དེ་ཚོ་གི་སྐད་ཆེ་ཙམ་མ་རྒྱག་ནས་གཤེ་གཤེ་བཏང་གི་རེད། ཁྱེད་རང་བ་ཕྱུགས་འཚོ་ག་འགྲོ་ནི་རེད། གཡག་འཚོ་ག་འགྲོ་ནི་རེད། ལུག་འཚོ་ག་འགྲོ་ནི་རེད། སྐད་ཆེན་པོ་མ་རྒྱག་པ་ཡིན་ན་ཁྱེད་རང་ལུག་དང་གཡག་དང་བ་ཕྱུགས་དེ་ཚོ་སྣ་ཁ་བཀོག་ཐུབ་ཀྱི་མ་རེད་ད་ཟེར་ཡོད། སྐད་ཆེ་ཙམ་རྒྱབ་ལབ་ཀྱི་རེད་ཡོད། དེ་ཡིན་དུས་ཙམ་པ་སྐད་ཆེ་བ་རྒྱབ་པ་ཙམ་གྱིས་ད་ངས་མི་སྡུག་པ་ཡིན་རེད་བསམ་གྱི་མི་འདུག་ཁ་ཤས་མང་པོ་འདུག་ང་གྲོས་ཚོགས་ནང་རྣམ་པ་ཚོ་ཨ་ནི་བཀྲ་ཤིས་ལགས་དོན་གྲུབ་ལགས་ལབ་ཀྱི་ལབ་ཀྱི་ཚིག་སྡུག་ཅག་དེ་འདྲ་བེད་སྤྱོད་བཏང་གི་འདུག་ཡོད། དེ་ཚོ་སྐད་ཆེན་པོ་རྒྱབ་པ་ངས་སྡུག་པ་རེད་བསམ་གྱི་མི་འདུག་སྤྱིར་བཏང་ངས་ང་གྲོས་ཚོགས་ནང་ད་ལོ་ཕལ་ཆེར་ང་ད་དྲུག་ཟིན་ད་བདུན་འགྲོ་འདུག་ཡོད་རེད། དེ་ཡིན་དུས་ད་ཡིན་དུས་ཙམ་པ་ཁྲིམས་དང་སྒྲིག་གཞི་མགོ་ཚོས་ནས་དེ་ཚོ་སྐད་ཆེ་ཡ་འདུག་ཡོད། ག་ལ་ན་ཁོ་རང་ཚོ་གདེང་ཚོད་དང་སྤོབས་པ་ཆེ་ཡ་ཡོད་ས་རེད་ངས་ལྟ་ན་ཡོད། ཁྲིམས་དང་སྒྲིག་གཞི་མགོ་མ་ཚོས་ན་སྐད་རྒྱག་དེ་ནི་ག་རྒྱག་ཡ་སྐད་མི་འདུག་ང་ཚོ་ལ། དཔེ་བཤད་ང་ཚོ་འདྲ་བོ་སྐད་ཞེ་དྲག་ཞེ་དྲག་མགོ་ཚོས་ཀྱི་ཡོད་མ་རེད། སྐད་ཞེ་དྲག་རྒྱག་ཡ་མི་འདུག་དཀོན་མཆོག་ཆོས་འཕེལ་ལགས། ད་ལྟ་ཁྲིམས་དང་སྒྲིག་གཞི་གསུངས་དུས་འདི་ལ་ང་བཀའ་འདྲི་གཅིག་ཞུ་གི་ཡིན། ད་དཔེར་ན་སྤྱི་འཐུས་རྣམ་པ་ཚོ་མི་མང་གི་སྐུ་ཚབ་གནང་གི་ཡིན་ཟེར་བྱས་ནས་ཡར་ཕེབས་པ་རེད། མི་མང་གིས་ཡིད་ཆེས་བྱས་ནས་བསྐོས་པ་རེད། ད་ཁྲིམས་སྒྲིག་གཞི་དེ་ཚོ་གནད་འགག་རེད་བ། ཤེས་དགོས་ཡ་དེ་གནད་འགག་རེད་བ་ཅིག་ལགས། ངོས་འཛིན་གནང་གི་མེད་ན། ད་ང་རང་ཚོ་སྤྱི་འཐུས་རྒན་པ་ནང་བཞིན་ད་ངས་ཤེས་ཀྱི་མ་རེད་དེ། ཡིན་ན་ང་རང་དཔག་པས་ངས་ཤེས་ཀྱི་ཡོད། ཚང་མ་བཅའ་ཁྲིམས་ཡང་ཐེངས་མང་པོ་ཀློག་ཚར་ཡོད། ད་ལྟ་ཅིག་གྲོས་ཚོགས་ནང་ལ་དངོས་གནས་གྲོས་ཚོགས་སྣེ་ཁྲིད་བསྡད་པའི་གྲོས་ཚོགས་ཚོགས་གཙོ་གཙོས་པའི་ཨ་ནི་ང་ཚོ་དགེ་བཤེས་སྨོན་ལམ་མཐར་ཕྱིན་གཙོས་པའི་གི་ཁོང་ཚོ་ནང་བཞིན་ད་ངས་ཤེས་ཀྱི་མེད། ང་ཁས་ལེན་དགོས། ཡིན་ན་ང་རང་དཔག་པས་ང་རང་ ཏག་ཏག་ཅིག་ཤེས་ཀྱི་ཡོད་ཟེར་ཡོད། དེ་བཞིན་ནི་ཁྲིམས་སྒྲིག་གཞི་ཤེས་ནས་དེ་ཚོ་སྐད་ཚ་ཡོད་རེད། ད་ད་མི་གེ་ན་ཆེ་ན་བ་ཚོ་དེ་མཁྱེན་དགོས་རེད་ད་ཡོད། ཁྲིམས་སྒྲིག་གཞི་མ་ཤེས་ན་སྐད་རྒྱབ་ནས་ད་ག་སེ་ཕལ་སྐད་རྒྱབ་ནས་ཕན་གི་མ་རེད། འོ་དེ་འདྲ་འགྲོ། ངའི་མིང་ལ་ཡ་བཀྲ་ཤིས་དོན་གྲུབ་ཞེས་བྱས་ཞུ་གི་ཡོད། ད་ཆོས་འཛིན་ལགས་ད་ལྟ་དེ་སྐབས་17པའི་སྤྱི་འཐུས་ནང་ལོགས་ལ་ཡ་འདེམས་ཐོན་བྱུང་བ་རེད། ཨ་ནི་ཅིག་འགྱུར་བ་ཅིག་འཁྱེར་སླེབས་ཡ་དཔེ་ཁག་པོ་འདུག་ཞེས་བྱས་ད་ལྟ་གསུངས་སོང་། ད་འགྱུར་བ་འཁྱེར་སླེབས་ཡ་ཁག་པོ་ཡོད་པའི་གི་གནས་སྟངས་འདི་ག་རེ་ལ་ཐུག་ཡོད་པ་ཡིན་ན། དྲི་བ་གལ་ཆེན་པོ་དཔེ་རེད་ཤག་སྤྱིར་བཏང་ང་ཚོ་འགྱུར་བ་འཁྱེར་ཡོང་ལབ་དུས་ཙམ་པ་ལ་ཡ། དང་པོ་དེ་འདི་ཆགས་བསྡད་འདུག་ང་རང་ག་ལ་གཞི་བཞག་པ་ཡིན་ན། ད་ལྟའི་གི་གྲོས་ཚོགས་ར་བའི་ནང་ལ་གཟིགས་པ་ཡིན་ན། ལོའི་ཆ་ནས་ང་ཆུང་ཤོས་རེད་ད་ལྟ་ཆ་ལ། སོ་སོ་གི་ཕྱི་ལོགས་ནས་སེམས་ཤུགས་ཡོད་ཡོད་རེད། ད་ཡིན་ནའི་ནང་ལོགས་སླེབས་དུས་ཙམ་པ་ལ་ཡ་intricacies་དེ་ངས་ཞུ་བ་ནང་བཞིན་བྱས་ནས། ཨ་ནི་དཔེར་ན་ཆ་བཞག་ན་ང་ཚོ་ཚང་མ་ཅིག་ངའི་བསམ་པ་དང་གྲོས་ཆོད་འཁྱེར་ཡོང་ཐུབ་ཡ་དེ་འདྲའི་གང་ཡོད་མ་རེད། ད་ཆབ་སྲིད་འགྲོ་སྟངས་རྣམ་པ་ཚོ་མཁྱེན་གྱི་རེད་བ། ནང་ལོགས་ལ་ཡ་ཡང་ཁོ་རང་གི་ཅིག་བགྲོ་གླེང་ཐོག་ནས་འགྲོ་དགོས་ཀྱི་ཡོད་རེད། ཨེ་འདྲའི་གི་ཐོག་ནས་ལོ་བི་བྱས་དེ་འདྲའི་ཆགས་བསྡད་ཡོད་རེད། ནང་ལོགས་ལ་internally་དེ་འདྲའི་གི་གནས་སྟངས་མང་པོ་ཤར་ནས། ཨ་ནི་སོ་སོ་གི་ཕྱི་ལོགས་ནས་ང་ཅིག་གཞོན་སྐྱེས་ཅིག་ང་འགྱུར་བ་ཅིག་འཁྱེར་སླེབས་དགོས་ཡོད་ལབ་ནས་ལམ་སང་བྱེད་འོས་ན། ངེད་ཀྱི་མཐོང་ཚུལ་ལ་ང་ཚོ་དེ་འདྲ་ཞུ་མ་བུ་ཅིག་ཚེ་ནང་གོང་ལ་དེ་འོས་བབས་བབས་ཤེས་ཡང་ཁོ་སང་ཉིན་དེ་ཤི་བསྡད་འདུག་དེ་འདྲའི་མ་ཡིན་པ་ཞིག་ཕུགས་ལ་བསམ་བློ་བཏང་ནས་ལས་ཀ་བྱས་དེ་གལ་ཆེ་རེད་བསམ་གྱི་འདུག་ཡང་མཚམས་མཚམས་ངེད་ཀྱིས་གྲོས་ཆོད་འཁྱེར་ཡོང་བ་ཙམ་གྱིས་འགྱུར་བ་ཆེན་པོ་ཞིག་འཁྱེར་སླེབས་ཀྱི་ཡོད་རེད་བསམ་གྱི་མི་འདུག་ར། མཚམས་མཚམས་ཕན་ལས་གནོད་མང་གི་ཡོད་སྲིད་ར། ཡིན་ནའི་ནང་ལོགས་ལ་ཡ་གཅིག་གི་བགྲོ་གླེང་བྱེད་དུས་ཙམ་པ་མཉམ་བཤད་ལེན་ཁ་ས་མཉམ་ཞུགས་བྱས། དེ་འདྲའི་གི་ཐོག་ནས་འགྱུར་བ་དེ་འདྲའི་མང་པོ་wave་ཆུང་ཆུང་དེ་འདྲའི་གི་བརྒྱུད་ནས་ཡང་ང་ཚོ་ཆེན་པོ་དེ་འདྲ་བྱས་ཡོད་རེད་བསམ་གྱི་འདུག་ར། གྲོས་ཆོད་འཁྱེར་ཡོང་བ་ཙམ་གྱིས་འགྱུར་བ་ཆེན་པོ་ཞིག་འཁྱེར་ཡོང་གི་ཡོད་ན་འདི་ང་རང་སྒེར་གྱི་ད་དོགས་པ་ཆེན་པོ་ཞིག་ཡིན། པད་མ་མཚོ་ལགས། ད་ལྟ་གྲོས་ཚོགས་ནང་ལོགས་ལ་ད་འདི་གི་གནད་དོན་འདི་ཡོད་པ་ཅིག་འཐུས་མི་ཚོས་ཀྱི་དགོངས་བཞེས་གནང་གི་ཡོད་རེད། མི་མང་ཚོའི་ནང་ལོགས་ལ་བསམ་ཚུལ་ཆེན་པོ་ཡོད་རེད། ད་ང་ཚོ་འདི་ལ་འགྱུར་བ་བཏང་ཡ་རོགས་ཅིག་ག་རེ་གཟིགས་ཀྱི་འདུག་ཐབས་ལམ། འདས་པའི་གི་ལོ་10ལ་ཡ་ང་ཚོ་ཕྱིར་བལྟས་ཅིག་ཀློག་པ་ཡིན་ན། ང་ཚོའི་སྤྱི་ཚོགས་ཀྱི་རྣམ་པ་དང་ཆིག་སྒྲིལ་གྱི་གནས་སྟངས་དེ་ཏོག་ཙམ་ད་ལྟ་དང་ཁྱོན་ནས་མ་འདྲ་བ་ཅིག་ང་ཚོ་མཐོང་ཐུབ་ཀྱི་ཡོད་རེད། དེའི་གི་གནས་སྟངས་དེ་ག་འདྲ་སེ་ཡོང་བ་རེད། ད་ལྟ་ང་ཚོ་ག་འདྲ་ཆགས་འདུག་དེ་ང་ཚོ་ད་ལྟ་ཡོད་བཞིན་པ་དེ་ཚོ་གི་སྒང་ནས་མར་སྤྱི་ཚོགས་དཀྲུག་གི་འདུག་ལབ། འོག་ནས་ཡར་སྤྱི་ཚོགས་དཀྲུག་གི་འདུག་ལབ། ཨ་ནི་དེ་འདྲ་བྱས་ནས་ང་ཚོ་གཅིག་གིས་གཅིག་ལ་མཛུབ་གུ་བཙུགས་ནས་བསྡད་པ་ཡིན་ན། གང་ལྟར་ང་ཚོས་མཛུབ་གུ་བཙུགས་གི་བཙུགས་གི་ལ་བོད་འདི་སྐྱེ་ས་ཅིག་ལ་སྐྱེ་བཞག་གི་རེད་བསམ་གི་འདུག་གང་ལྟར་ང་ཚོ་གིས་གཅིག་གིས་གཅིག་ལ་མཛུབ་གུ་བཙུགས། ཁྱོད་རེད་ང་རེད། ང་དཀར་པོ་ཡིན་ཁྱོད་ནག་པོ་ཡིན་ཟེར་དེ་གལ་ཆེན་པོ་མ་རེད་བསམ་གི་འདུག་གལ་སྲིད་སོ་སོ་དཀར་པོ་ཡིན་བསམ་གི་ཡོད་ན། སོ་སོ་རྒྱུ་མཚན་ཅིག་དང་། ཨ་ནི་སོ་སོ་སོ་གི་བྲང་ཁོག་ལ་ཡ་ལག་པ་བཞག་ནས། ངས་དེ་བྱས་བཞག་པ་དེ་ག་རེ་བྱས་ནས་བྱས་པ་རེད། ངའི་བསམ་བློ་བཏང་སྟངས་དེ་གཞི་ག་འདྲ་ཅིག་ལ་སོང་བ་རེད། སོ་སོ་སྒེར་གྱི་ཁེ་ཕན་ཅིག་གཞི་ལ་བཞག་པ་རེད་དང་། ཡང་ན་བོད་སྤྱི་པའི་གི་ལས་དོན་དེ་གཞི་ལ་བཞག་པ་རེད། འོ་དེ་ཅིག་སོ་སོ་དྲི་བ་བཏང་དགོས་ཡ་དེ་གལ་ཆེན་པོ་རེད་བསམ་གི་འདུག་ད་ལྟའི་ཆ་ལ་ཅིག་ང་ཚོ་གྲོས་ཚོགས་ནང་ལ་ཡིན་ནའི་ད་ལྟ་གོང་ནས་གསུངས་པ་ནང་བཞིན་རེད། དེ་ང་ཚོས་ཅིག་མིན་མདོག་མདོག་དང་ཡག་མདོག་མདོག་བྱེད་མ་བྱེད་ཡོང་མ་གང་ལྟར་ད་ག་རང་ཆགས་བསྡད་ཡོད་རེད། ད་འདི་མ་འོངས་པ་ལ་ཅིག་སེལ་ཡ་ཟེར་ན་མི་འདུག་འདིའི་དཀའ་ངལ་དེ་ཆུང་རུ་བཏང་ཡ་ལ་ག་རེ་བྱེད་དགོས་རེད་ཟེར་དུས། ངས་སོ་སོ་སོ་འགན་འཁྱེར་ཡ་རེད་བསམ་གི་འདུག་དེ་མ་གཏོགས་ཅིག་མི་སྡེ་ཚོགས་ཁག་ཅིག་ལ་ཡ་ཁྱེད་རང་ཚོ་འགྲིག་མི་འདུག་དེ་ན་ཅིག་འགྲིག་མི་འདུག་ཟེར་དེ་གཅིག་པོ་གིས་སེལ་ཐུབ་ཡ་ཡོད་མ་རེད། ང་ཚོ་གིས་སོ་སོས་སོ་སོ་འགན་འཁྱེར། སོ་སོའི་སྐད་ཆ་བཤད་སྟངས། སོ་སོ་གི་ལས་ཀ་བྱེད་སྟངས་ལ་བལྟས་ནས། ཨ་ནི་ཅིག་མི་མང་གི་ནང་ལ་ཅིག་འགྲིག་མ་ཐུབ་པ་ཅིག་དང་། ང་ཚོ་ནང་ཁུལ་ལ་གྲོས་ཚོགས་ར་བའི་ནང་ཡིན་ནའི་ཅིག་སྤྱི་པའི་གི་རྩ་དོན་སྒང་ལ་ཡང་ནུས་པ་སྤུངས་ཐུབ་པ་ཁོར་ཡུག་ཅིག་བསྐྲུན་དགོས་ཡ་དེ་ང་ཚོ་ཚང་མའི་གི་འགན་རེད་བསམ་གི་ཡོད། ད་འདི་སྒང་ལ་སྒྲོམ་གཞི་འགྱུར་བ་བཏང་ཡ་ལ་དགོངས་ཚུལ་འདྲ་བོ་ཞུས་ན། ཐབས་ལམ་འདྲ་བོ་ཅིག་ག་རེ་འདུག་ད་དཔེར་ན་ང་ཚོ་སྤྱི་པའི་སྐུ་ཚབ་རེད། ཡ་གི་ལ་ཕེབས་པའི་གཞུག་གུ་ལ་སྤྱི་པའི་གི་འཐུས་མི་རེད་ཟེར་བྱས་ནས་གསུང་ཞུ་གི་ཡོད་རེད་བ། ད་འདི་ལ་ཐབས་ལམ་ག་རེ་བློ་བཟང་ལགས་གསུངས། གཅིག་ད་ལྟ་ཕྱི་གསལ་ནང་གསལ་ཞུ་གི་འདུག་ད་ལྟ་ང་ཚོ་བོད་མི་མང་གི་སྤྱི་འཐུས་ཀྱི་ད་གྲོས་ཚོགས་ཡིན་ནའི་འདི་ནང་ལ་འགྲོ་སྟངས་མང་པོ་ཅིག་ཕྱི་གསལ་ནང་གསལ་ཡིན་པའི་རྣམ་པ་ཅིག་ཡོད་རེད་བ། ཡིན་ནའི་དེ་ཕྱི་གསལ་ནང་གསལ་མ་རེད། དེ་འདྲའི་བྱུང་དུས་སྐབས་ལ་ངས་ཕྱི་གསལ་ནང་གསལ་བཟོ་ཡ་དེ་ཕྱོགས་གཅིག་ནས་གལ་ཆེན་པོ་རེད་བསམ་གི་འདུག་ད་ཕྱི་གསལ་ནང་གསལ་ཞུ་དགོས་ཡའི་རྒྱུ་མཚན་ཨིན་ཇི་ནང་བཞིན་transparency་ཞུ་རོགས། Transparency་ལབ་ཡ་དེ་ག་འདྲའི་འགྲོ་ཞིག་ལ་ཡོད་ན། གྲོས་ཚོགས་འགྲོ་བའི་སྐབས་ལ་ཡིན་ནའི་རེད། གྲོས་འཆར་ག་རེ་སླེབས་ཡོད་ནའི་དྲ་རྒྱ་ནང་ལྟ་ཡ་རྒྱུ། རྒྱབ་སྐྱོར་སུས་བྱེད་འདུག་དགག་པ་སུས་རྒྱག་འདུག་འདི་དང་མཉམ་དུ་ད་ཕྱོགས་གཅིག་ནས་རྒྱུན་ལས་ཀྱི་ཚོགས་འདུ་ཡིན་ནའི་རེད། འདི་ཚོ་ནང་ལོགས་ལ་ག་འདྲ་ག་འདྲ་འགྲོ་འདུག་འདི་ཚོ་ཕྱི་གསལ་ནང་གསལ་བཟོ་ཡ་དེ་ངས་ཕྱོགས་གཅིག་ནས་གལ་ཆེན་པོ་རེད། ད་འདི་ནང་ལོགས་ལ་ཡང་གསང་བ་དང་འདི་འདྲའི་གི་དམ་བཅའ་དང་འབྲེལ་བ་ཡོད་ན་འདི་བཀག་ནས་འགྲིག་གི་རེད་བ། ཡིན་ནའི་གཞན་པ་ཚོ་ཕྱི་གསལ་ནང་གསལ་ཅིག་སླེབས་ན་འདི་གི་འགྱུར་བ་ཅིག་འགྲོ་གི་རེད། གང་ལ་ལྟ་ཡ་ཅིག་ཡོད་རེད་བ། དེ་འདྲའི་ཕྱི་གསལ་ནང་གསལ་འདི་གི་སྒྲོམ་གཞི་ཅིག་ང་ཚོ་གི་ཡོད་པ་ཅིག་ཡོད་རེད་བ། དཔེར་ན་དཔེ་མཚོན་ཅིག་རེད་རེད་བ། ཉེ་ཆར་ད་ལྟ་སྔོན་མ་གི་གྲོས་ཚོགས་ཀྱི་ནང་ལོགས་ཀྱི་ཡིག་ཆ་མང་པོ་ཅིག་གྲོས་ཚོགས་ལ་ཡོད་རེད། ཡིན་ནའི་འདི་ལྟ་ཡ་ལ་ཆོག་མཆན་འདི་ཞུ་ཡོད་དོ། འདི་དངོས་གནས་བྱས་ན་སྤྱི་པའི་གི་ཡིག་ཆ་ཅིག་རེད། མ་གཞི་འདི་གྲོས་ཚོགས་ཀྱི་ཡིག་ཆ་གང་ཡང་མ་རེད་བ། འདི་སྤྱི་པའི་ཅིག་ཡིན་དུས་སྐབས་ལ་ལྟ་ཡ་གི་ཆོག་མཆན་ཞུ་དགོས་ཡ་ད་འདི་འདྲ་ངས་མཐོང་གི་མི་འདུག་ད་འདི་འདྲ་ཡིན་དུས་སྐབས་ལ་transparency་དང་འདི་འདྲ་སླེབས་དུས་སྐབས་ལ་accountability་ཞུ་ཡོད་རེད་བ། འདི་ལ་ཡང་ལབ་དགོས་ཡ་རྒྱུ་མཚན་ག་རེ་ལབ་ན། ད་ལྟའི་གི་ཨ་རིའི་ནང་ལོགས་ལ་ང་ཚོ་ཚང་མས་སྐད་བཤད་ཡོད་རེད་བ། Tibet Policy Act། འདི་ཚོ་ལྟ་དུས་སྐབས་ལ་རྣམ་པ་ཚོ་གཅིག་གཟིགས་ན་འདི་ག་འདྲས་སླེབས་འདུག་རྒྱབ་སྐྱོར་སུ་སུས་ཀྱིས་བྱེད་འདུག་ ཨ་ནི་འདི་གྲོས་འཆར་ག་འདྲས་ག་འདྲས་འགྲོ་གི་འདུག་འདི་ཚང་མ་ལྟ་ས་ཅིག་ཡོད། ཡིན་ནའི་ང་ཚོ་གྲོས་ཚོགས་ཁ་ཅིག་ནང་ལྟ་ས་མི་འདུག་དེ་ཚོ་ང་ཚོ་གྲོས་ཚོགས་ནང་ལོགས་ད་ཐད་གཏོང་ཡོང་གི་རེད་ལབ་ཀྱི་ཡོད་རེད། ཡིན་ནའི་ཐད་གཏོང་ནང་ཚང་མ་མཐོང་གི་མི་འདུག་དེ་འདྲའི་གི་ལྟ་ས་ཅིག་ལས་སླ་པོ་ཡོང་ཡ་འདི་ངས་ཕྱོགས་གཅིག་ནས་གལ་ཆེན་པོ་རེད་བསམ་གྱི་འདུག་ར། ཨ་ནི་ཡང་གཞན་པ་སྒྲོམ་གཞི་རང་ངེད་ཀྱི་འགྱུར་བ་ད་ལྟ་ང་ཚོའི་སྤྱི་འཐུས་ཀྱི་འགྲོ་སྟངས་ཅིག་ཡོད་ར། སྒྲོམ་གཞི་རང་འགྱུར་བ་བཏང་ཡ་འདི་ངས་ཕྱོགས་གཅིག་ནས་ཡང་ཏོག་ཙམ་བསམ་བློ་ཅིག་ཡང་ཏོག་ཙམ་བཏང་དགོས་རེད་བསམ་གྱི་འདུག་ད་ལྟའི་གི་གྲོས་ཚོགས་འདི་ང་ཚོ་བོད་མི་སྒྲིག་འཛུགས་ཡིན་ནའི་རེད། བཙན་བྱོལ་བོད་གཞུང་ཡིན་ནའི་འདི་བོད་ནང་ལོགས་ཀྱི་སྐུ་ཚབ་བྱེད་དུས་སྐབས་ལ། འདི་ཡང་ང་ཚོ་མཚམས་མཚམས་ག་རེ་བྱེད་ཀྱི་འདུག་ན། ང་ཚོ་བཙན་བྱོལ་གྱི་སྐུ་ཚབ་ཡིན་པའི་རྣམ་པ་ཅིག་ཡང་ཕྱི་རྒྱལ་གྱི་ད་ལྟ་ང་རང་སྒེར་གྱི་བསམ་ཚུལ་རེ་བ་བྱས་ན་ཕྱི་རྒྱལ་གྱི་སྐུ་ཚབ་མང་རུ་བཏང་ཡ་ད་འདི་ལ་ང་རྒྱབ་སྐྱོར་མེད། ག་ལ་ན་མཚམས་མཚམས་ཡང་ང་ཚོ་བཙན་བྱོལ་གྱི་སྐུ་ཚབ་ཅིག་ཡིན་པའི་རྣམ་པ་འདྲ་བོ་ཞིག་འདི་མ་རེད་བ། དེ་ཡིན་དུས་སྐབས་ལ་ང་ཚོ་སྒྲོམ་གཞི་ལབ་དུས་སྐབས་ལ་བོད་ནང་ལོགས་ཀྱི་སྐུ་ཚབ་མཚོན་གྱི་སྒྲོམ་གཞི་འདི་ང་ཚོ་འགྱུར་བ་བཏང་ད་འགྲིག་གི་མ་རེད་བསམ་གྱི་འདུག་གཅིག་སྒྲིལ་དེ་བརླག་འགྲོ་ཡ་དེ་གྲོས་ཚོགས་ཀྱི་མ་རེད། དེ་རྣམ་པ་ཚོ་གིས་མཁྱེན་དགོས་རེད། གྲོས་ཚོགས་སྔོན་མ་ནས་ཚོགས་སྡོད་ཀྱི་ཡོད་རེད། སོ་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 གི་ཅིག་ཁུངས་སོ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 ་གི་བླུགས་འོང་རེད་ཡ། ང་ཚོ་ད་ལྟ་གནས་སྟངས་དེ་འདྲ་ཆགས་རེད་ནས་གྲོགས་པོ་གྲོགས་མོ་བའི་ཁ་གྲག་རེད་མེད་འགྱོ། ནང་མི་ན་བདེ་བོ་མེད་འགྱོ་ཆགས་བསྡད་ཡ་དེ་སྲིད་སྐྱོང་གི་འོས་བསྡུ་དེ་རེད། ང་ཚོ་འགྱུར་བ་བཏང་ན་སྲིད་སྐྱོང་གི་འོས་བསྡུ་སྒང་འགྱུར་བ་བཏང་དགོས་རེད། ངས་ལབ་གི་ཡོད། ག་ལབ་ན་སྲིད་སྐྱོང་འོས་བསྡུ་ད་ལྟ་ནང་བཞིན་ཆགས་ཟིན་ན་ད་ང་ཚོ་ཆོལ་ཁ་གསུམ་ཚང་མ་ཁ་འཐོར་འགྲོ་གི་འདུག་མི་དེ་ཚོ་ག་འདྲ་འགྱུར་བ་བཏང་དགོས་རེད་ལབ། ད་བགོ་བཤའ་རྒྱག་དགོས་རེད་ལབ་གི་ཡོད་ངས། ལོ་ལྔ་མདོ་སྟོད་ཀྱི་སྲིད་སྐྱོང་མི་གཅིག་ཁྲིད་ཤོག་ཁྲིད་ཤོག་དེ་ལ་ཚང་མ་ཆོལ་ཁ་གསུམ་གྱི་འོས་ཤོག་བླུག་གི། ལོ་ལྔ་མདོ་སྨད་ཀྱི་སྲིད་སྐྱོང་གཅིག་ཁྲིད་ཤོག་ལོ་ལྔ་དབུས་གཙང་གི་སྲིད་སྐྱོང་གཅིག་ཁྲིད་ཤོག་ལབ་རྩོད་ཡོད་མ་རེད་ད་ང་ཚོ་ལ། ད་དེ་ད་ངས་ད་ལྟ་ད་ཧོབ་ཏེ་དྲན་ཡག་གི་ཐབས་ཤེས་རེད་ད་ཡ། ཐབས་ཤེས་དེ་ནང་བཞིན་ང་ཚོ་མི་ཚང་མ་ལ་ཡོད་ཆོག་གི་ར། དེ་མ་ཡིན་ན་སྲིད་སྐྱོང་གི་འོས་བསྡུ་དེ་ད་ལྟ་ནང་བཞིན་མུ་མཐུད་ནས་བཏང་བསྡད་ཡོད་ར། ཚ་ཚ་ཞིག་ང་ཚོ་ད་ང་ཚོ་སྤྱི་ཚོགས་ད་ལྟ་སྦ་ར་ཁང་ཡོད་འཇོག་དེ་ཕྱེད་ཀ་ཙམ་འཐོར་ཚར་ཞིག་ཨ་ནི་དེ་ཚང་མ་འཐོར་འགྲོ་ས་རེད་ཡོ། ཆོལ་ཁ་འཁྲུག་འགྲོ་ཡ་དེ་ད་ལྟ་ང་ཚོ་སྤྱི་འཐུས་ལྔ་དེ་ལས་ང་ཚོ་གི་ཁས་ལེན་ན་དེ་རྩ་བ་ནས་འགྲིག་མ་རེད་བསམ་གི་འདུག་ངས་ཡོ། རྣམ་པ་ཚོ་གཞོན་སྐྱེས་ནང་ལོགས་ལ་བསམ་ཚུལ་ཡོད། ད་ལྟ་སྤྱི་འཐུས་ཀྱི་སྒྲོམ་གཞི་འདི་སྒང་ལ་གསུང་རོགས་གནང་། བོད་པ་དེ་ཚོ་ད་སྤྱི་འཐུས་ནང་ལོགས་གས་དང་ཕྱི་རྒྱལ་གས་རྒྱ་གར་གས་ཚང་མ་གས་དེ་སྲིད་སྐྱོང་གི་འོས་བསྡུ་འདི་རེད། ང་ཡིན་ནའི་འདི་ངོས་འཛིན་བྱེད་དགོས། ཡིན་ནའི་འདི་དཀའ་ངལ་འདི་མུ་མཐུད་ནས་རྒྱུན་སྐྱོང་བྱས་ཏེ། གྲོས་ཚོགས་ཀྱི་གནང་གི་འདུག་ཞུ་ཡིན་དེ་རེད་བ་ཡ། འདི་ད་ལྟ་ཨོ་དེ་ཞུ་ཡིན། དཔེ་ཆ་བཞག་ན་སྲིད་སྐྱོང་གི་འོས་བསྡུ་སྐབས་སུ་བྱས་ཚར་རེད། ང་ཚོ་འགྲོ་ཡིན་ན་འོས་གཉིས་ཀའི་ལ་བླུགས་ཡིན། ཇུ་ཡི་ཡི་གཉིས་ཀའི་བླུགས་ཡིན་རེད་བ། ཡིན་ནའི་ང་ག་རེ་ཞུ་ཡིན་ལབ་ན་འདི་གི་ཡོད་ན་ཚ་ཡོད་ར། འདི་གྲོས་ཚོགས་ཀྱི་ཉག་ཡོད་སོང་ཙང་། ཨ་ནི་མི་མང་གིས་འདི་ལྟ་ས་ཅིག་ར། ཨ་ནི་སེམས་ཤུགས་འཕར་ནས་འདི་ལྷག་གི་འདུག་ཞུ་ཡ་མ་གཏོགས་སྲིད་སྐྱོང་རང་ལ་འཛུགས་བཙུགས་ནས་སྤྱི་བཏང་ང་ཚོ་ཁ་སང་སྲིད་སྐྱོང་ད་སྔོན་མ་སྲིད་སྐྱོང་ཡིན་ན་རྗེས་སུ་ཡིན་ན་ཡོད། ད་ལྟ་སྲིད་སྐྱོང་ཡིན་ན་རྗེས་སུ་ཡིན་ན་ཡོད། ཡིན་ན་ཡང་ད་ལྟ་ལས་རིམ་རྣམ་གཞག་འགྲོ་སྟངས་འདི་ཚོ་ལྟ་བ་ཡིན་ན་དངོས་གནས་ཁོ་ར་འདི་སྲིད་སྐྱོང་ལ་གཡུག་བཞག་ཡ་དང་མི་མང་ལ་གཡུག་བཞག་ཡ་མ་རེད། འདི་མི་མང་གི་སྐུ་ཚབ་སྤྱི་འཐུས་རེད། འདི་ན་ཚ་འདི་ཉར་བསྡད་དེ་སྤྱི་འཐུས་ལྷན་ཚོགས་ཀྱིས་ཉར་བསྡད་འདུག་ར། འདི་ལ་ནི་སང་ཡ་ལ་ནི་ཐབས་ཤེས་ག་རེ་ཡོད་ཞུ་ཡིན། ད་འདི་ཐོག་ལ་སྤྱི་འཐུས་རྣམ་པ་ཚོས་འགན་ག་རེ་བཞེས་ཐུབ་ཀྱི་རེད། རེད། ད་སྤྱི་ཚོགས་ཀྱི་སྒྲོམ་གཞི་དེ་འགྱུར་འགྲོ་འདུག་ཟེར། ད་ལྟ་ཁྱེད་རྣམ་པས་གསུངས་ཡ་དེ་དེ་ངས་དེ་ཚོར་གི་ཡོད་རེད། དེ་རྒྱུ་མཚན་ག་རེ་ཟེར་ན་ང་རང་ཚོ་ད་དམངས་གཙོའི་སྒྲོམ་གཞི་ཞིག་གི་ནང་ལ་ཡ་ད་ང་རང་ཚོ་དམངས་གཙོའི་ཀ་བ་གསུམ་ཟེར་སྡེ་ཚན་མི་འདྲ་བ་གསུམ་ཡོད་རེད་བ། དེ་སོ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 ་ལ་ས་མཚམས་ཅིག་ཡོད་ཀྱི་ཡོད་རེད། དེ་ན་ཡིན་དེ་ད་ངས་འདི་སྤྱི་ཚོགས་དེ་འདི་འདྲ་ཞིག་ངོས་ནས་ཁ་ཕྱོགས་དེ་འགྱུར་འགྲོ་དེ་ག་རེ་མཐོང་གི་ཡོད་རེད་ཟེར་ན། ང་ཚོའི་སྤྱི་འཐུས་ཚོ་སྤྱི་འཐུས་སོ་སོ་གི་རྐུབ་བཀྱག་སྒང་གི་བསྡད་མ་ཐུབ་པའི་ཤུགས་རྐྱེན་ཆེན་པོ་ཅིག་གི་སྒང་ངས་འདི་འདྲ་འཕྲད་ཀྱི་འདུག་བསམ་གྱི་ཡོད་རེད། སྤྱི་འཐུས་སྤྱི་འཐུས་ལ་ཡང་སོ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 ་ལ་འགན་འཁུར་རྒྱུ་རེད། དཔེར་ན་སྤྱི་འཐུས་གྲོས་ཚོགས་ནང་ནས་མང་མོས་དང་སྤྱི་མོས་ཀྱི་གང་གཏན་ལ་ཕབ་པ་ཡིན་ན། དེ་འཛིན་སྐྱོང་བྱེད་མཁན་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་རེད། སོ་སོ་རྐུབ་བཀྱག་ཅིག་གི་སྒང་གི་བསྡད་ནས་རང་ཚུགས་བརྟན་པོ་ཞིག་བྱས་ནས་འཛིན་དགོས་ཡོད། ཡིན་ན་ང་ཚོ་དེ་ཐུབ་ཀྱི་ཡོད་མ། ད་དེང་སང་གི་སྐབས་ལ་རེད་བ། ག་རེ་ཡིན་ན་ངས་ཤེས་ཀྱི་མེད་རེད་བ། སོ་སོ་སོ་སོའི་རྐུབ་བཀྱག་དེ་ཟིན་མ་ཐུབ་ནས་ལྷན་ཁང་གཞན་པ་ཡིན་ན་འདྲ་གི་ཅིག་ཕར་རྒྱུག་ཚུར་རྒྱུག་ད་ང་ཚོ་ཉིན་མོ་ལྷ་འཆམ་མཚན་མོ་འདྲེ་འཆམ་ཟེར་ཅིག་ཡོད་རེད་བ། སྡུག་གུར་འཁྲབ་གི་སྡུག་གུར་གི་ཚོགས་པ་ནི་དེ་འདྲ་ན་ཅིག་ཆགས་བསྡད་ཡོད་རེད། དེའི་གནས་བབ་དེ་ང་ཚོ་གཅིག་ཤེས་དགོས་ཀྱི་འདུག་དེ་ག་ནང་བཞིན་ཡང་ང་རང་ཚོ་སྤྱི་འཐུས་ཀྱི་འགན་འཁུར་ད་ལྟ་ཁྱོད་དྲི་བ་དེ་དེ་རེད། སྤྱི་འཐུས་གཅིག་ཡིན་ན་འགན་འཁུར་ག་རེ་ཡོད་ཟེར་ཡ་ར། སྤྱི་འཐུས་གཅིག་འགན་འཁུར་སྒང་ལ་བབས་འོང་པའི་སྐབས་ལ་ང་ཚོའི་སྤྱི་ཚོགས་འདི་བཙན་བྱོལ་གྱི་སྤྱི་ཚོགས་འདི་ཁ་གཏད་མེད་པའི་གཞུང་ཟེར་གྱི་ཡོད་ཟེར། ད་དེ་ཡིན་དུས་ང་ཚོའི་གྲོས་ཚོགས་ཀྱི་འཐུས་མི་རྣམས་ལ་འགན་ག་རེ་ཟེར་འགན་གཉིས་ཡོད་རེད། གཅིག་དེ་འཛིན་སྐྱོང་བཀའ་ཤག་གི་ཕྱག་ལས་བྱེད་སྟངས་ཀྱི་སྒང་ལ་འགྲིག་དང་མི་འགྲིག་ཡོད་ན་དེ་ལ་ག་རེ་ཟེར་དགོས་རེད། སྟངས་འཛིན་བྱེད་དགོས་ན་ནོར་བཅོས་བྱེད་དགོས་ན་དེ་ནས་ཐུགས་སྣང་བཞེས་སྐུལ་བྱེད་དགོས་ན་ག་རེ་བྱེད་དགོས་དེ་འགན་གཅིག་རེད། འགན་གཞན་པ་གཅིག་ལ་ཡང་འཛིན་སྐྱོང་བཀའ་ཤག་གི་ཕྱག་ལས་ཡག་པོ་གནང་ག་རེ་བྱེད་དགོས་ན་དེ་ལ་བསྟོད་བསྔགས་བྱེད་དགོས། ལེགས་བརྗོད་བྱེད་དགོས་ཡ། རྒྱབ་སྐྱོར་བྱེད་དགོས་ཡ་ང་ཚོའི་འགན་རེད། ཡིན་པ་ཡིན་ན་དེང་སང་ང་ཚོ་ད་སྤྱི་ཚོགས་ཀྱི་གནས་བབ་མང་པོ་ཅིག་གི་དེ་ཐུབ་ཀྱི་ཡོད་མ། ཁ་ཤས་དེ་དངོས་གནས་ཅིག་ག་རེ་ཟེར་དགོས་རེད། དེ་ཅིག་རྒྱབ་སྐྱོར་ཚོགས་པ་ཡིན་མདོག་མདོག་འདྲ་བོ་ཅིག་ཁ་ཤས་ཁ་གཏད་ཚོགས་པ་ཡིན་མདོག་འདྲ་བོ་འདྲ་ཅིག་གི་རྣམ་པ་ཅིག་ཡོང་གི་ཡོད་རེད། དེ་ཡང་ནི་ངས་གཙོ་བོ་ག་རེ་བསམ་གི་ཡོད་ཟེར་ན་སྤྱི་འཐུས་རྣམ་པས་གྲོས་ཚོགས་ར་བའི་སྒང་ལ་སླེབས་པའི་གནས་སྐབས་ན་དང་པོ་ནས་སོ་སོ་ཅིག་བཤད་གི་ཡིན་བསམ་མི་ཡོང་ཡ། ཡོང་དུས་ཕར་ཁའི་ནང་ལ་ཡོང་གི་ན་སྡིངས་ཆ་དེའི་སྒང་ལ་སླེབས་པའི་སྐབས་ན་ཁ་བཙུམ་མེད་འདུག་ཡ་གནས་བབ་མ་རེད། ལབ་ན་འགྲིག་གི་འདུག་འགྲིག་གི་འགྲིག་གི་མི་འདུག་ཟེར་ད་ནི་ ལེགས་ཉེས་ཀྱི་དབྱེ་འབྱེད་དེ་གསལ་པོ་བྱེད་དགོས་སྤྱི་འཐུས་ལྷན་ཚོགས་ཀྱི་འགན་རེད། ད་དེང་སང་དེ་མང་པོ་ཞིག་ཐུབ་ཀྱི་ཡོད་མ་རེད་ང་ཚོ། དེ་འདྲ་བ་མང་པོ་ཞིག་གི་རྒྱུ་མཚན་གྱི་སྒང་གི་ད་ང་ཚོ་ཁ་ཕྱོགས་དེ་འཁྲུག་འགྲོ་གི་འདུག་བསམ། ངས་དེ་བསམ་གི་ཡོད། འདི་དང་འབྲེལ་བའི་གི་ད་ལྟ་དྲི་བ་འདི་སླེབས་དུས་སྐབས་ལ་ཕྱོགས་གཅིག་ནས་ད་ལྟ་སྲིད་སྐྱོང་འོས་འདེམས་གཅིག་པ་ལ་འགན་ཡོད་མ་རེད་དེ་ངས་འདི་རེད་བསམ་གི་འདུག་ག་ལབ་ན་ཡང་འདི་མཚམས་མཚམས་དཀའ་ངལ་ཚང་མ་དེ་གཅིག་གཞན་པ་གཅིག་སྒང་ལ་ཡིན་པས་འདི་རྣམ་པ་འདི་ངས་ཏག་ཏག་བསྡད་ཀྱི་རེད་བསམ་གི་འདུག་ར། ང་ཚོ་གྲོས་ཚོགས་ལ་འགན་གཅིག་ཡོད་ར། ད་ཚང་མས་མཁྱེན་གསལ་ར། ཡིག་ཆ་ཨང་339་གི་དཀའ་ངལ་ཅིག་བྱུང་ར། དཀའ་ངལ་བྱུང་ནས་འདི་ཐབས་ལམ་འདི་ག་འདྲས་བྱས་མེད་འདི་ཚང་མས་མཁྱེན་གསལ་ར། ད་ཐབས་ལམ་འདི་བྱས་ནས་ད་ང་ཚོ་དམ་འབུལ་ཞུས་ཚང་མ་འགྲོ་ཚར་བའི་རྗེས་ལ་ད་འདི་སྐད་ཆ་འདི་མགོ་ནས་སླེབས་དུས་སྐབས་ལ་དཀའ་ངལ་ཅིག་ཆགས་ཀྱི་འདུག་ད་འདི་ཡང་དངོས་གནས་ཁོ་རང་ངེད་ཀྱི་ད་ང་རང་སྒེར་གྱི་བསམ་ཚུལ་རང་ཡིན་ར། ད་འདི་ང་ཚོ་དངོས་གནས་ཁོ་རང་བསམ་བློ་ཞིག་བཏང་དགོས་འདུག་བསམ་གྱི་འདུག་ད་འདི་མ་གཞི་གཞན་པ་ཡང་འདི་ང་ཐོས་པ་ཞེ་དྲག་གི་ཞུ་ཡས་འདོད་པ་མི་འདུག་ག་ལབ་ན་འདི་སྐད་ཆ་ཡང་ལྡབ་སྐྱོར་འགྲོ་ཆགས་འགྲོ་གི་འདུག་ར། ལགས་སོ། འདི་ང་ཐབས་ལམ་ག་རེ་འདུག་ད་ལྟ་གནད་དོན་འདི་ཡང་སེ་ཡང་སེ་བྱུང་བསྡད་ཀྱི་འདུག་གྲོས་ཚོགས་ནང་ལ། ད་འདི་དངོས་གནས་བྱས་ན་ཚར་ཚར་བའི་གནས་ཚུལ་ཅིག་མགོ་ནས་སླེབས་རྒྱུ་འདི་ལ་ང་ཐབས་ལམ་ག་འདྲས་ཞུ་དགོས་རེད་ད། ཚར་ཚར་བའི་གནས་ཚུལ་ཅིག་རེད་བ། ག་རེ་ལབ་ན། གོང་ས་མཆོག་ནས་ལམ་སྟོན་ནང་ལོགས་ལ་བཅའ་ཁྲིམས་ཀྱི་གོང་འདི་ནང་བཞིན་མ་འགྲོ་ཐུབ་རོགས་བྱེད། ག་རེ་ད་འགྲོ་རོགས་བྱེད་ཞུས་ཡོད་རེད་བ། འདི་དང་མཉམ་དུ་གཉིས་པ་དེ་ལ་འདི་མ་ཡོང་ན་འགོག་ཟློག་བྱེད་རོགས་བྱེད་ཞུས་ཡོད། དེ་ཡིན་དུས་སྐབས་ལ་བཅའ་ཁྲིམས་དོན་ཚན་47་གྱི་ནང་གསེས་སྤྱི་འཐུས་ཚང་མས་ཀྱིས་ད་ལྟ་དམ་འབུལ་ཞུ་ཡས་དེ་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་ད་ལྟ་ཟུར་པ་ནས་ད་ལམ་ཁ་འདི་ལ་ཡོད་ད་འདི་ཞུས་ཡོད་རེད་བ། འདི་ཞུས་ཚར་བའི་རྗེས་ལ་ཨ་ནི་ད་འགྲོ་སྟངས་གཅིག་ཆགས་ཚར་རེད་བ། ད་ཡང་འདི་གི་སྒང་ལ་མགོ་ནས་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་ཚོ་ལ་ད་སྐྱོན་བརྗོད་ཡིན་ནའི་རེད། ད་འདི་འདྲ་ཅིག་སླེབས་དུས་སྐབས་ལ་ད་འདི་སྐོར་ར་རང་འཇགས་འགྲོ་ཅིག་དང་པོ་འདི་ང་ཚོ་གི་ཡིག་ཆ་ཨང་339་གི་ད་ལྟ་ཡང་དཀའ་རྙོག་དེ་རང་འཇགས་མགོ་ནས་སླེབས་རྒྱུ་འགྲོ་ཆགས་དུས་སྐབས་ལ་ད་འདི་ལ་ང་ཐབས་ལམ་གང་ཞུ་ཡས་མེད། ཡིན་ནའི་ད་འདི་མགོ་ནས་སླེབས་ན་ནི་ངེད་ཀྱི་ཕན་ག་ཚོད་ཐོགས་ཡོད་ན་བསམ་གྱི་འདུག་ཚར་ཚར་རེད་ཟེར་དེ་དཔེ་ངས་སྐད་ཆ་ནོར་འཁྲུལ་ཚབས་ཆེན་པོ་ཅིག་མཐོང་གི་ཡོད་རེད། ང་ཚོ་ད་ལྟ་ངའི་སྒང་ནས་ཀྱང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སུམ་ཆ་གཉིས་ཀྱིས་གཏན་ལ་ཕབ་བཞག་པའི་ཡིག་ཆ་གལ་ཆེན་པོ་ཚར་ཚར་རེད་ཟེར་ན། བརྒྱུད་ལམ་ག་འདྲའི་སྒང་གི་ཚར་རེད་ཟེར་གྱི་ཡོད་རེད་བ། དེ་དྲི་བ་དེ་བཏང་ཡོང་ན་ང་ཚོ་དེ་རིང་འདི་ནས་བཤད་ཚར་ལས་སླ་པོ་དཔེ་རེད། ད་མ་འོངས་པ་ན་ང་ཚོ་ཅིག་ག་རེ་ཉམས་ཞིབ་པ་ཅིག་དངོས་གནས་ཚད་ལྡན་གྱི་ཉམས་ཞིབ་པ་ཞིག་སླེབས་ནས་ག་རེ་བྱས་རེད་ཚར་རེད་ག་འདྲ་བྱས་ཚར་རེད་ཟེར་ན། ང་ཚོ་ལམ་དེ་ལན་རྩ་བ་ནས་རྒྱབ་ཐུབ་ཡ་ཡོང་བ་མ་རེད། དྲང་མོ་བཤད་དགོས་རེད། ཁྲིམས་དང་སྒྲིག་ང་ཚོ་འདི་ནས་ཅིག་ཁ་སྤོབས་ཀྱི་སྒང་གི་ཚར་ཚར་རེད་ཟེར་བྱས་ན་ལས་སླ་པོ་ཞིག་ད་དེ་ཚེ་ཚར་ལས་སླ་པོ་ཞིག་མ་རེད། ཁྱེད་མོ་ཐབས་ལམ་ག་རེ་གཟིགས་འདུག་ད་དེ་ཡང་སེ་ ཐབས་ལམ་ཡོད་རེད། དེ་ཐབས་ལམ་དཔེ་ལས་སླ་པོ་རེད། ག་ཟེར་ན་ད་ལྟ་སྒང་ནས་བཤད་པའི་ང་ཚོ་སྔོན་མ་དམ་བཅའ་ཅིག་གི་སྒང་གི་རྙོག་དྲ་བྱས་ནས་དམ་བཅའ་དེ་ཕུལ་རེད་བ་ལ། དམ་བཅའ་ཕུལ་ཡ་དེ་ད་དགོས་པའི་དབང་གིས་བརྟག་ཞིབ་པ་ལ་ཟེར་གོང་ས་མཆོག་གིས་ད་དངོས་གནས་ཐབས་མཁས་ལ་ཐུགས་རྗེ་ཆེན་པོ་དང་ལྡན་པ་ཡིན་དུས་གྲོས་ཚོགས་དང་ཚོགས་ཐུབ་ཡ་གི་ཐབས་ལམ་ཅིག་བསྟན་པ་རེད། དེ་ཡིན་དུས་ང་ཚོ་ཡང་ད་དགོས་པའི་དབང་གིས་བརྟག་ཞིབ་པ་ལ་ཕྱག་འཚལ་ལོ་ཞེས་ད་ནི་བྱས་རེད་མ། ད་དེའི་དམ་བཅའ་དེ་ག་འདྲ་ཅིག་འགྲོ་གི་ཡོད་མེད་ད་ང་རང་ཚོ་ཁྲིམས་དང་སྒྲིག་གཞིའི་ནང་གསལ་པོ་བཀོད་ཡོད་རེད། ཆེས་མཐོའི་ཁྲིམས་ཞིབ་པའི་གནས་བབ་ག་འདྲ་ཡིན་པ་རེད་བ། ཡིག་ཆ་3039། ད་དེ་ལས་སླ་པོ་རེད། ང་ཚོ་ཁ་སང་སྔོན་མ་གི་གྲོས་ཚོགས་སྔ་མའི་སྐབས་ལ་ཡང་། ཡིག་ཆ་ཨང་39་པ་དེ་གྲོས་ཚོགས་ནང་ལ་ཁུར། དེ་ནས་ད་དེ་ལ་ང་ཚོ་བཙན་པོ་སུམ་ཆ་གཉིས་ཀྱིས་ད་ག་འདྲ་ཆགས་འདུག་རེད་བ། དེ་ནུས་མེད་བཏང་ཐུབ་གི་འདུག་ཨེ་ཐུབ་གི་མི་འདུག་ད་དེ་ནུས་མེད་བཏང་དགོས་ཀྱི་ཡོད་ད་ང་ཚོ། དངོས་གནས་དེ་སྤྱི་ཚོགས་ཀྱི་རྙོག་གླེང་ཅིག་བཟོ་གི་འདུག་ང་ཚོ་གྲོས་ཚོགས་ནང་ལ་ཁུར་ནས་དེ་བཙན་པོ་སུམ་ཆ་གཉིས་ཀྱིས་ནུས་མེད་བཏང་སོང་ན། དེ་ནས་ང་ཚོ་ནམ་མཁའ་ཡར་ལྟར་ས་གཞི་འདི་ལྟར་དཀའ་ལས་ཡོད་མ་རེད། དེ་མ་གཏོགས་ང་ཚོ་གྲོས་ཚོགས་རང་ད་འདི་ཚར་སོང་རེད་ཟེར་ན་བརླག་སོང་རེད་ཟེར་ན་ག་རེ་ཟེར་ན་རྩ་བ་ནས་འགྲོ་ས་ཡོད་མ། ད་ང་ཚོ་མར་སོང་ནས་ཡི་གེ་མེ་སྲེག་བཏང་ནས་ཚར་སོང་རེད་ཟེར་ལས་སླ་པོ་ཟིག་ཆགས་པ་ཡིན་ན་ཆགས་རེད་མ་གཏོགས་ར། དེ་མ་ཡིན་པའི་ཁྲིམས་དང་སྒྲིག་གཞི་ལམ་དང་ལུགས་སྲོལ་མང་གཙོ་གི་སྒྲོམ་གཞི་ཡོད་པའི་ཅིག་རྒྱལ་ཁབ་ཚང་མ་དངོས་གནས་ཚད་ལྡན་གི་མི་ཅིག་གིས་བལྟ་འོང་ན་དེ་ཚར་ཡག་གི་གོ་སྐབས་རྩ་ནས་ཡོད་མ་རེད། ད་དེ་འཕྲོས་དོན་གཅིག་བསྐུར་ཆོག་ཞིག་ད་དེ་རིང་གཞུག་གུ་ལ་ཨ་ནི་ང་ཚོ་ཡང་གནད་དོན་གཞན་པ་སྒང་འགྲོ་གི་ཡིན། ད་དགོས་པའི་དབང་གིས་བརྟག་ཞིབ་པ་ལ་ཕྱག་འཚལ་ལོ་ཟེར་ཡ་དེ་གཅིག་ལུང་དྲངས་སོང་། ད་ག་ནང་བཞིན་དཔེར་ན་ང་ཚོ་སྐུ་མདུན་ལ་ཡ་སྙན་ཞུ་ཕུལ་ཕྱོགས་འདི་ནང་ལོགས་ལ་ལམ་སྟོན་གང་གནང་པ་འདི་བ་ལ་ཤར་བསྐྱོད་བྱེད་ཀྱི་ཡིན། འདི་སྒང་ལ་མུ་མཐུད་གླེང་སློང་བྱེད་ཀྱི་མེད་ཟེར་ནས་འཁོད་ཡོད་རེད་བ། དགོངས་པ་ག་རེ་བཞེས་ ད་ག་རང་ང་ཚོ་གོང་ས་མཆོག་གིས་ཁྱེད་ཀྱིས་ག་རེ་བཀའ་ཕབ་པ་ནང་བཞིན་ང་ཚོ་དེ་ལག་ལེན་འགྲོ་གི་ཡིན་གསུངས་རེད། གོང་ས་མཆོག་གིས་ད་དམ་བཅའ་ཕུལ་ཟེར་དེ་དམ་བཅའ་ཕུལ་རེད་ང་ཚོ། གནད་དོན་འདི་སྒང་ལ་ཨ་ནི་འགོ་ནས་གླེང་སློང་བྱེད་ཀྱི་མེད་ཞེས་གསུངས་པ་རེད། དེ་དུས། དེ་གནད་དོན་ཁོ་ནི་སྐྱབས་མགོན་རིན་པོ་ཆེ་གི་བཅའ་ཁྲིམས་ལེའུ་47་གྱི་དགོངས་དོན་ལས་དམ་བཅའ་ཕུལ་གསུངས་ཡོད་རེད་མོད། ཡིག་ཆ་ཨང་39་རྩིས་མེད་རེད་ལབ་ནས་ག་དུས་ནས་གསུངས་ཡོད་མ་རེད། ད་དེ་ནི་དབྱེ་བ་ཕྱེ་དགོས་རེད་བསམ་གྱི་འདུག་ངས་ལྟ་ན་ཡོད། ག་ལབ་ན་སྐྱབས་མགོན་རིན་པོ་ཆེ་ང་ཚོ་གི་དེ་སྐྱབས་མགོན་རིན་པོ་ཆེ་ལ་ཡ་མཚན་འཁོད་སྙན་ཞུ་ཕུལ་གྱི་རེད་ལབ་ནས་ཀྱི་བསམ་འཆར་བཏོན་ནས་དང་པོ་ང་ཡིན། ངས་ལབ་དུས་ཙམ་པ་མི་མང་པོ་གི་སྣང་བ་མ་འགྲོ་ཅིག་སྣང་ཆུང་དཔེ་མང་པོ་བཏོན་རེད། ངས་ལབ་ཐབས་ལམ་དེ་མི་ཞིག་ལམ་ཁ་ཡོད་མ་རེད་ལབ། དེ་སྒང་ལམ་ཁ་བདུན་བརྒྱད་ཙམ་ཅིག་བཏོན་ཡོད་རེད། མར་ཡོང་དུས་ཙམ་པ་ཅི་ཡང་འགྲུབ་ཡོད་མ་རེད། དེ་ད་ཨང་བརྒྱད་པ་དེ་སྐྱབས་མགོན་རིན་པོ་ཆེ་ལ་མཚན་འཁོད་སྙན་ཞུ་ཕུལ་ཡ་དེ་རེད། ཨང་དགུ་པ་དེ་སྤྱི་འཐུས་ཚང་མ་རྩ་དགོངས་ཞུ་ཡ་དེ་རེད། བརྒྱད་པ་དེ་སྒང་བབས་འོང་དུས་ཙམ་པ་དེ་སྒང་འགྲོ་གི་རེད་ལབ་དུས། དེ་ཡང་ངས་ག་རེ་ལབ་ཡིན་ན། སྐྱབས་མགོན་རིན་པོ་ཆེ་ལ་མཚན་འཁོད་སྙན་ཞུ་དེ་ཡར་ཕུལ། བཀའ་ཡག་པོ་ཅིག་གནང་ན་འགྲིག་གི་འདུག་བཀའ་སོ་སོ་འདོད་པ་མ་ཁེངས་ཅིག་གནང་ན་ད་དེ་སྐྱབས་མགོན་རིན་པོ་ཆེ་གི་བཀའ་ཡིན་ན་ལབ་ནས་ཕར་འཐེན་ན་འགྲིག་གི་མ་རེད་ད་ཟེར་བ། བཀའ་ལ་བསྐྱར་བཅོས་བྱེད་ཀྱི་རེད་ལབ་ང་ཚོ་ཚང་མ་ཁས་ལེན་བྱས་རེད། ཁས་ལེན་བྱས་པ་ནང་བཞིན་སྐྱབས་མགོན་རིན་པོ་ཆེ་སྐབས་དེ་དུས་ང་ཚོ་གཞུང་འགྲོ་ཐུབ་ཀྱི་ཡོད་མ་རེད། གྲོས་ཚོགས་ཚོགས་ཐུབ་ཀྱི་ཡོད་མ་རེད། དེ་འདྲ་སོང་ཙང་བཅའ་ཁྲིམས་ལེའུ་47གྱི་དགོངས་དོན་ལྟར་ལ་དམ་བཅའ་ཕུལ་སོང་རེད། དེ་བྱས་ནས་བཀའ་རང་བརྩིས་ནས་ང་ཚོ་དམ་བཅའ་ཕུལ་བཞག་རེད་མ། ཡིག་ཆ་ཨང་39པ་རྩིས་མེད་བཏང་ནས་དམ་བཅའ་ཕུལ་ཡོད་ངས་རྩ་བ་ནས་ཁས་ལེན་གྱི་མེད། ད་ངས་དེ་གང་ཅིག་ཞུས་ཆོག་པ་ཅིག་སྤྱི་བཏང་གི་ད་ལྟ་ཡིག་ཆ་ཨང་39པ་ཟེར་ཡ་དེ་སྐབས་16པ་ལ་བྱུང་བཞག་པའི་གནས་ཚུལ་ཅིག་རེད། ང་ཚོ་ཡིན་ན་ཞེ་དྲག་གི་རྒྱུས་ཡོད་མ་རེད། དེ་ནང་ཆ་ཤས་དངོས་སུ་བྱེད་མཁན་མ་རེད། ཡིན་ན་ཡང་སོ་སོའི་དེའི་གནད་དོན་དེ་མཇུག་དེ་མ་དག་པའི་མཚམས་དེ་ལ་སླེབས་པའི་གི་གང་ཟག་ཅིག་ཡིན་པའི་ཆ་ནས། ཨ་ནི་ད་ལྟ་གོང་ནས་གསུངས་པ་དེ་རྒྱལ་བ་རིན་པོ་ཆེ་ལ་ཡ་སྙན་སེང་ཞུས་ནས་ང་ཚོ་ལ་ལམ་སྟོན་གནང་བ་རེད། ལམ་སྟོན་གྱི་བཀའ་ཡིག་དེ་ནང་ལ་ང་ཚོ་གདམ་ག་མེད་མ་རེད་ད། སོ་སོ་དངོས་གནས་ཀྱི་བཀའ་ཡིག་དེ་ལ་འདོད་པ་མེད། ཡང་ན་སོ་སོ་དངོས་གནས་ད་ལྟ་ཡིན་ནའི་འདི་ཁྲིམས་དང་མཐུན་མེད་བསམ་པའི་གི་བསམ་བློ་དེ་ཡོད་པ་ཡིན་ན། རྒྱལ་བ་རིན་པོ་ཆེ་གི་བཅའ་ཁྲིམས་དོན་ཚན་47པའི་འོག་ནས་དམ་བཅའ་ཕུལ་ཡ་དེ་གདམ་ག་དང་པོ་རེད། གཉིས་པ་དེ་སྒུག་ཐོ་ནས་ཡར་བཏང་ཡ་དེ་གདམ་ག་གཉིས་པ་གནང་ཡོད་རེད། ཡིན་ན་ཡང་ང་ཚོ་མི་བདམས་བཞག་ཡོད་པའི་གི་45དེ་གི་དོན་ཚན་47པའི་འོག་ནས་དམ་བཅའ་ཕུལ་ཡིན་ཟེར་མཁན་ཤ་སྟག་རེད་མ་གཏོགས་ཅིག་གི་ཨོ་ང་ད་ད་ལྟ་ཡིན་ནའི་39པ་ཡོད་རེད། ང་དེ་གཞིར་བཟུང་བའི་ཐོག་ནས་ཨ་ནི་ཅིག་རྩ་དགོངས་ཞུ་གི་ཡིན། ཡང་ན་སྒུག་ཐོ་ནང་བཏང་གི་ཡིན། ང་ཕྱིར་འཐེན་བྱེད་ཀྱི་ཡིན་ཟེར་ནས་རྡོག་གཅིག་བྱུང་ཡོད་མ་རེད། ད་ད་ལྟའི་ཆ་ལ་ཡིན་ན། ཁ་སང་འགྲོ་ཅིག་ཡིན་ན་ད་ང་ཚོ་རྙོག་དྲ་བྱུང་བ་རེད། ད་ག་རང་གི་སྒང་ནས་བྱུང་བ་རེད། ཨ་ནི་བཤད་ས་ཅིག་ད་བཤད་ཡ་རེད། ང་ཚོས་སྤྱི་བཏང་གི་ཕན་ཐོགས་ཞེ་དྲག་མི་འདུག་འདི་གང་བཤད་ཡ་གི་འདོད་པ་ཅི་མེད། ཡིན་ན་ཡང་དྲང་པོ་ཞུས་པ་ཡིན་ན། ད་ང་ཚོ་གི་འདི་ཅིག་ཨུ་ཚུགས་བརྒྱབ་ནས་བཤད་པ་ཡིན་ན། ང་ཚོ་སྔོན་མ་གི་གནས་སྟངས་དེ་ལ་ཕར་རྒྱབ་བཤད་རྒྱག་གི་ཡོད་པ་ང་ཚོ་ཚང་མས་མཐོང་གི་རེད། ད་ལྟ་གྲོས་ཚོགས་གནས་སྟངས་ད་རང་ཆགས་བསྡད་ཡོད་རེད། ང་རང་ཚོ་སུ་ལྔ་དེ་འདི་ནང་ཡོད་རེད། ཕྱི་ལོགས་བསྡད་མཁན་ཡིན་ན་རེད། ནང་ལོགས་བསྡད་མཁན་ཡིན་ན་རེད། གང་ལྟར་མ་ལྟར་ང་ཚོ་གི་མི་མང་གིས་བསྐོར་བཞག་པའི་བཅའ་ཁྲིམས་ཀྱིས་བསྐོར་བཞག་པའི་འགན་ནང་བཞིན་གྱི་ཕ་གིའི་གྲོས་ཚོགས་ནང་སོང་ནས་བཅའ་ཁྲིམས་བསྐྱར་བཅོས་བྱེད་ཡ་དང་། ལས་བསྡོམས་ཁག་ལ་ཡ་ཞིབ་འཇུག་བྱས་ཏེ་ལས་འགན་དེ་ཆོག་གི་ཡོད་མ་རེད། ད་བོད་མི་མང་སྤྱི་འཐུས་ལྷན་ཚོགས་གྲོས་ཚོགས་ཚོགས་དུས་བཞི་པ་དེ་མུ་མཐུད་ནས་འགྲོ་ཐུབ་ཀྱི་ཡོད་མ་རེད། དེ་ང་ཚོ་ལ་མཚོན་ན་འགན་མ་ལྕོགས་པ་ཅིག་རེད། དངོས་གནས་ཡིན་ད། སྐད་ཆ་གསལ་བོ་ཡིན། ཨ་ནི་ད་ད་ལྟའི་ཆ་ལ་ཡིག་ཆ་ཨང་39པ་དང་། ཨ་ནི་ཅིག་ད་ལྟ་ཡོད་བསྡད་པའི་གི་ཁྲིམས་ཞིབ་པ་ཆེ་བའི་གི་ལས་ཚབ་དང་། ཨ་ནི་ཁྲིམས་ཞིབ་པ་གཞན་དེ་ཁྲིམས་འགལ་ཡིན་ད་ཅིག་མང་པོ་གསུང་གི་ཡོད། ང་རང་ཉིད་ཀྱི་ངོས་ནས་བཤད་པ་ཡིན་ན། ༸གོང་ས་༸སྐྱབས་མགོན་ཆེན་པོའི་བཀའ་ཡིག་ནང་བཞིན་གྱི་དམ་བཅའ་ཕུལ་བཞག་མཁན་ཅིག་དང་། ཨ་ནི་ད་ལྟའི་ཆ་ལ་གྲོས་ཚོགས་ཀྱི་རྐུབ་བཀྱག་དེ་སྒང་སླེབས་པ་དེ་ཡང་བཀའ་ཡིག་དེ་གཞི་ལ་སོང་ནས་ཡོང་བ་ཡིན། ཁྲིམས་ཡིག་དོན་ཚན་47པ་གཞི་ལ་སོང་ནས་ཡོང་བ་ཡིན། ད་ད་ལྟའི་ཆ་ལ་ཡིག་ཆ་ཨང་37པ་ཟེར་ཡ་ཅིག་ཡོད་པ་ལ་རྩ་བ་ཉིད་ནས་ངོས་འཛིན་བྱེད་ཀྱི་མེད། ད་གལ་སྲིད་ཁྲིམས་ཞིབ་པའི་ལས་ཚབ་དང་། ཁྲིམས་ཞིབ་པ་ཆེ་བའི་ལས་ཚབ་དང་ཁྲིམས་ཞིབ་པ་ཁྲིམས་འགལ་ཡིན་ན། ང་ཡང་ཁྲིམས་འགལ་ཡིན། ང་ཕ་གིའི་སྤྱི་འཐུས་གྲོས་ཚོགས་ཀྱི་རྐུབ་བཀྱག་སྒང་བསྡད་ཡ་གི་ཐོབ་ཐང་ཁོ་རང་ཡོད་མ་རེད། ད་ད་ལྟའི་ཆ་ལ་ངས་དེ་བསམ་གྱི་འདུག་ད་ལྟ་གོང་ནས་ང་ཚོས་དེའི་དཀའ་ངལ་དེ་ག་འདྲ་སེལ་དགོས་རེད་ཟེར་ཞུ་བ། ད་ང་ཚོ་ལ་གདམ་ག་ཞེ་དྲག་ལྷག་ཡོད་མ་རེད། ཡང་མིན་ན་ཚང་མས་མར་རྩ་དགོངས་ཞུ་ཡ་རེད། རྩ་དགོངས་ཞུས་ན་སྒུག་ཐོ་ཡོད་ཡོད་པ་རེད། ང་ཚོ་དངོས་གནས་ཀྱི་ལངས་ཕྱོགས་བརྟན་པོ་དང་དངོས་གནས་འགྱུར་བ་མེད་དགོས། འོ་ད་ཡིག་ཆ་ཨང་39པ་ཟེར་བ་དེ་ལེན་ནའི་ལེན་དགོས། མ་ལེན་ནའི་ལེན་དགོས་ཟེར་ཡ་གི་དེའི་ལངས་ཕྱོགས་ཡིན་ན། ང་རང་ཉིད་ཡིན་ན་དེ་སྒང་གླེང་སློང་བྱེད་ཡ་འདོད་པ་རྩ་བ་ཉིད་ནས་མེད། འདིའི་གི་རྐྱེན་ལ་བརྟེན་ནས་ང་ཚོ་གི་གྲོས་ཚོགས་དེ་འཐོར་སོང་བ་ཡིན་ན། མ་འོངས་པ་ལ་ང་ཚོ་ཚང་མ་རྩ་དགོངས་ཞུ་ཡ་ལམ་ཁ་མ་ཞིག་ཡོད་རེད་བསམ་གི་མེད། ལགས། དེ་ནས་ངས་ད་སྤྱི་འཐུས་ཀྱི་གྲུབ་ཆ་འདི་སྒང་ལ་འགྱུར་བ་གཏང་དགོས་ཡ་དྲི་བ་མཐའ་མ་གཅིག་གླེང་གི་ཡིན། རྣམ་པ་ཚོ་གཞོན་སྐྱེས་ནང་ལོགས་ནས། ད་ལྟ་ཡིག་ཆ་འདི་སྒང་ལ་མིན་པ་བྱས། སྒྲོམ་གཞི་རང་སྒང་ལ། ངས་ཀྱི་ང་རང་སྒེར་གྱི་གི་ལྟ་ཚུལ་དེ་ཡང་ཆོལ་ཁ་གསུམ་དང་ཆོས་བརྒྱུད་གཉིས་བདམས་མ་དགོས་པའི་ཁོ་རང་མི་འབོར་རང་ལ། ད་ལྟའི་ང་ཚོ་གི་འདི་གནས་སྐབས་འདྲ་བོ་རེད་བ། ད་བཙན་བྱོལ་ནང་ལ་ཡོད་པའི་གི་སྤྱི་ཚོགས་ག་རེ་དེ་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་གི་སྒྲོམ་གཞི་དེ་ཁོ་བཙན་བྱོལ་ལ་ཡོད་པའི་རིང་མ་གཏོགས་མ་འོངས་པ་ད་ལྟ་བཤད་ཡོད་མ་རེད་བ། ད་ཡིན་པ་སོང་ཙང་ད་ལྟའི་ང་ཚོ་བཙན་བྱོལ་རང་ལ་གྲུབ་ཆ་འདི་མི་འབོར་ལ་ད་ལྟའི་གོང་ལ་ཞུས་པ་ནང་བཞིན་མི་འབོར་ལ་བེས་བྱས་རྗེས་འདི་བདམས་ཐུབ་ཡས་ཅིག་ཡོད་རེད་ཡོད་མ་རེད་བས། སྤྱིར་བཏང་ད་ལྟ་དམངས་གཙོ་སྐོར་ལ་བཀའ་མོལ་མང་པོ་གསུང་གི་ཡོད་རེད། ང་ཚོ་སྒྲོམ་གཞི་སྒང་ལ་སྐད་བཤད་དུས་དམངས་གཙོ་དེ་གཞི་བཞག་པ་བྱེད་ཀྱི་རེད་བ། བྱས་ཙང་དམངས་གཙོ་སྐད་བཤད་དུས་ཙམ་པ་ལ་ཡ་ཕྱོགས་གཅིག་ནས་མཚམས་མཚམས་ང་རང་ཚོ་བོད་པའི་སྤྱི་ཚོགས་དེ་ཏིས་ཅིག་ཨིན་སྐད་ནང་ཞུ་ན་hard on ourselves ར། ང་རང་ཚོ་ཁག་པོ་ཞུ་བཟོ་གི་འདུག་དམངས་གཙོ་སྒྲོམ་གཞི་ང་རང་ཚོ་སྤྱི་ཚོགས་ནང་ལ་སླེབས་ནས་ལོ་ངོ་ག་གམ་སུ་འགྲོ་ཡོད་རེད། དེའི་ཅིག་ཐུགས་ལ་བཞག་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་དམངས་གཙོ་སྒྲོམ་གཞི་འཁྱེར་ཡོང་དུས་ཁོ་རང་ང་ཚོ་ག་ལ་ཡོད་རེད། མི་རེ་ངོ་རེ་གི་ཅིག་གི་བསམ་ཚུལ་དང་དེ་འདྲའི་སྤུངས་ས་ཡོད་རྒྱུ། Difference of opinion སླེབས་ཀྱི་ཡོད་དེ་ང་ཚོ་ཁ་གསལ་བོ་རེད་བ། ང་རང་ཚོས་ཐ་ན་བསྡད་ས་ད་ལྟ་ལུང་པ་རྒྱ་གར་ལུང་པ་འགྲོ་བཞིན་པ་ཡིན་ནའི་དམངས་གཙོ་ད་ལྟ་ཁོ་རང་ཚོ་ལག་བསྟར་བྱས་ནས་ལོ་མང་པོ་འགྲོ་གི་ཡོད་མ་རེད། དེ་ལ་ཁོ་རང་ཚོ་བྱས་ཙང་དམངས་གཙོ་ཡི་སྒྲོམ་གཞིའི་ནང་ལོགས་ལ་གོམ་པ་གཅིག་ཡར་ཡིན་ན་གོམ་པ་གཉིས་རྒྱབ་ལ་ཡོད། བྱས་ཙང་མཚམས་མཚམས་ང་ཚོ་ཡི་དེ་ཏོག་ཙམ་ཅིག་ང་རང་ཚོ་ཡི་ཨེགས་པེག་ཊེ་ཤན་རེ་བ་དེ་དཔེ་མཐོ་བོ་ཞིག་འདུག་འདི་ལབ་དུས་ཡང་ང་ཚོ་ནང་ལ་ཨེ་ཁའུན་ཊེ་བི་ལི་ཊི་དགོས་མ་རེད། checks and balance དགོས་མ་རེད་ཁྱོན་ནས་ཞུ་གི་མེད། ཡིན་ནའི་མཚམས་མཚམས་ཅིག་ང་ཚོ་གི་ང་རང་ཚོ་གི་བེ་སི་གཞི་བཞག་ས་དེ་སྤྱི་ཚོགས་དྲ་རྒྱ་དེ་འདྲའི་གི་བརྒྱུད་ནས་ཨ་ནི་ཁ་ཐོར་ང་ཚོ་ནང་ལོགས་ལ་ཡ་ཁ་ས་སེ་ཀ་གི་འདུག་ལ་ཡ་ལ་སོགས་པ་དེ་ཚོ་གཞི་ག་བ་ལ་བཞག་གི་འདུག་ལབ་ན་སྤྱི་ཚོགས་དྲ་རྒྱ་དང་དེ་འདྲས་ལ་གཞི་བཞག་ཡོད་དུས་དངོས་སུ་སྤྱི་ཚོགས་ནང་མར་བབས་དུས་ཙམ་པ་ལ་དངོས་ཡོད་གནས་ཚུལ་གལ་ཆེ་དེ་ག་རེ་གཞི་བཞག་ག་ལ་ཡོད་པ་ན་སོ་སོ་འཚོ་བ་གནས་དང་དེ་འདྲའི་སྒང་ལ་ཡང་དགོངས་པ་བཞེས་བསྡད་མཁན་ཤ་སྟག་རེད་བ། བྱས་ཙང་དེ་མཚམས་མཚམས་ང་རང་ཚོ་ངོས་ནས་དེ་འདྲའི་སྒང་ལ་ཡང་དགོངས་པ་བཞེས་ཕྱོགས་ཏོག་ཙམ་བརྗེ་པོ་རྒྱབ་པ་བྱས་ཨ་ནི་རྟག་པར་ང་ཚོ་དྲི་བ་དྲིས་ལན་སླེབས་ཀྱི་ཡོད་པ་ཡིན་ནའི་མཛུ་གུ་ཡག་མ་ཡིན་པ་བྱས་མཛུ་གུ་གསུམ་སོ་སོའི་ངོས་ནས་ཡང་ཅིག་དམངས་གཙོ་དེའི་ཆ་ཤས་ཡིན་པའི་ཆ་ནས་སོ་སོའི་གི་ལས་འགན་ག་རེ་འཁུར་གྱི་ཡོད། Accountability ལབ་ཡ་དེ་both ways རེད་བ། དེ་འདྲས་ཅིག་གི་དགོངས་པ་བཞེས་ཐུབ་པ་ཡིན་ན་བསམ། ངེད་ཀྱི་བསམ་བློ་དེ་འདྲས་ཡིན། འདི་དང་མཉམ་དུ་ད་ལྟ་ཤོག་ཁག་སྐད་ཆ་དེ་སླེབས་ཀྱི་ཡོད་རེད་བ། ད་ལྟ་གྲོས་ཚོགས་ར་བ་ནང་ལ་ཤོག་ཁག་ཆགས་ཀྱི་ཡོད་རེད། ད་ལྟ་གྲོས་མོལ་མང་པོ་སླེབས་ཡོད་དུས་ངེད་ཀྱི་གནད་དོན་ཚང་མ་སྒང་ལ་ང་ཚོ་ཤོག་ཁག་གྱེས་ཀྱི་ཡོད་ན་བསམ་དྲི་བ་ཡིན། གནད་དོན་ཚང་མ་སྒང་ལ་ཏན་ཏན་རེད་བསམ་གྱི་མི་འདུག་ད་ལྟ་ཐུག་ས་དེ་ང་རང་ཚོས་ཡང་ནས་ཡང་དུ་ད་ལྟ་སྐད་ཆ་བཤད་ས་དེ་ཡིག་ཆ་ཨང་39པ་དེ་ཐུག་བསྡད་ཡོད། རྒྱུ་མཚན་དེ་ལ་ལྟ་ནས་ད་ལྟ་ང་རང་ཚོས་ཀྱི་བསམ་བློ་འཁྱེར་ཕྱོགས་ཡིན་པ་ནས་ནང་ལོགས་ལ་ཡ་གྲུབ་ཆ་ཚང་མ་ཚང་ག་རེ་བྱུང་གི་ཡོད་པ་གནད་དོན་འདི་ག་ལ་ཐུག་བསྡད་ཀྱི་ཡོད་རེད། ཨ་ནི་ང་རང་འདྲ་བོ་ཞིག་ན་ག་རེ་བསམ་གྱི་འདུག་ན་ད་ལྟའི་ཆ་ལ་ཡིན་ན་ང་ད་ལྟ་དེ་སོ་སོ་དམ་འབུལ་ཞུ་དུས་ཙམ་པ་ལ་ཡ་གནད་དོན་འདི་ད་ཅིག་ཁོ་རང་ཚོས་ཀྱི་ད་ལྟ་དེ་སྐུ་མདུན་ཡ་སྐུ་མདུན་ལ་ཞུ་བ་མ་ཟད་སྐུ་མདུན་ནས་མར་བཀའ་ཡིག་ཕེབས། དེ་ནང་བཞིན་བཞིན་གསར་འགོད་གསལ་བསྒྲགས་ཕེབས་ཚར་བའི་རྗེས་ནས་ང་འདུག་དམ་འབུལ་ཞུ་ཡས་བྱུང་རེད། གསར་འགོད་གསལ་བསྒྲགས་རང་ལ་གཞི་བཞག་པའི་ཐོག་ནས་གསར་འགོད་གསལ་བསྒྲགས་དེ་ང་ཚོ་བོད་མི་མང་སྤྱི་འཐུས་45ཚང་མས་ཀྱི་གཅིག་གྱུར་བྱས་ནས་འདུག་སེ་མར་བཏང་བཞག་འདི་ལ་རང་གཞི་བཞག་པའི་ཐོག་ནས་ང་གླེང་སློང་བྱེད་དགོས་ཡ་གྲོས་ཚོགས་ནང་ལོགས་ལ་ཡ་གླེང་སློང་བྱེད་ཐུབ་ཡས་ཀྱི་གནས་བབ་ཅིག་ཁྱོན་ནས་མཐོང་གི་མི་འདུག་ལ། དེ་ལ་མཐའ་གཅིག་ཏུ་སོ་སོའི་ངོས་ནས་ངོ་རྒོལ་ཡོད་ཞུ་ཡ་ཡིན་ར། ཡིན་ནའི་སྤྱི་འཐུས་བྱེ་བྲག་པ་ཡི་བཀའ་མོལ་གསུང་ཕྱོགས་དང་ཅིག་སོ་སོའི་དགོངས་པ་བཞེས་སྟངས་འདི་འདྲའི་གི་སྒང་ལ་ཡ་སོ་སོའི་ཀོ་མེན་ཊི་བྱེད་ཡ་ལ་སོ་སོའི་རྒྱ་མ་རྒྱག་མཁན་ལྗིད་ཚད་རྒྱག་མཁན་གྱི་རྒྱ་མ་འདི་འདྲའི་ག་ཡི་མེད། ཡིན་ནའི་ད་ལྟ་ཆ་ལ་ང་སོ་སོ་གཞི་བཞག་དེ་ལངས་ཕྱོགས་བརྟན་པོ་ལབ་དུས་ངེད་ཀྱིས་སོ་སོའི་འཚར་ལོངས་བྱེད་དུས་ལངས་ཕྱོགས་བརྟན་པོ་ལབ་དུས་ཙམ་པ་སོ་སོ་གི་དཔྱད་པ་བྱེད་ད་རིང་བྱེད་དེ་ལས་སང་ཉིན་དེ་ལ་ཡང་བསྒྱུར་བཅོས་སོ་སོ་ནོར་འཁྲུལ་བྱས་པ་ཧ་གོ་ན་ནོར་འཁྲུལ་དེ་ལ་ཁས་ལེན་བྱས་དེ་ངེད་ཀྱིས་ཡག་པོ་ཞུ་མཐོང་གི་ཡོད། བཟང་སྤྱོད་ངང་ནས་ཡག་པོ་མཐོང་གི་ཡོད། བྱས་ཙང་ངེད་ཀྱི་བསམ་བློ་དེ་ཅིག་མ་གཞོན་སྐྱེས་ཚོ་ལ་ཞུ་ཐུབ་ན་བསམ་བྱུང་ར། ད་ལྟ་གྲུབ་ཆ་གི་ཐོག་ལ། གྲུབ་ཆ་ཐོག་ལ་ཡིན་ནའི་སྤྱི་ཚོགས་ནང་གླེང་སློང་གང་མང་མང་ཞིག་དགོས་ཡ་གལ་ཆེན་པོ་ཞིག་རེད་ཤག་ད་ལྟ་ཁྱེད་རང་གི་པོ་པུ་ལེ་ཤན་བེ་སི་བྱས་གཅིག་བྱས་ནས་ང་ཚོའི་གི་དམངས་གཙོ་འདི་གཞི་ག་རེ་ལ་ཆགས་པ་རེད། གཞུང་གཞན་དང་མ་འདྲ་བ་ག་རེ་ལབ་ན་ང་ཚོའི་བོད་ནང་ལ་ཡོད་བཞུགས་མཁན་གྱི་ང་ཚོ་བོད་རིགས་སྤུན་ཟླ་ཚོ་ལ་ཡ་ང་ཚོ་ནང་བཞིན་གྱི་འགྲོ་བ་མིའི་ཐོབ་ཐང་མེད་པ་དང་ཁོ་རང་ཚོ་ལ་ང་ཚོ་ནང་བཞིན་བཞིན་འབོད་སྒྲ་བྱེད་སའི་གི་ས་ཆ་པི་ལེཊ་ཕོམ་མེད་པའི་རྒྱུ་མཚན་ལ་བལྟས་ཤིང་ང་རང་ཚོ་གི་ལས་འགན་དེ་གཞུང་གཞན་དང་ཁྱོན་ནས་འདྲ་གི་རེད་བསམ་གྱི་མེད། བྱས་ཙང་ང་རང་ཚོ་ཐུན་མོང་མ་ཡིན་པའི་ད་ལྟ་འདི་ནང་ལོགས་ལ་ཡ་གཞི་རྩ་ཆེ་ཤོས་འདི་ད་ལྟ་སིམ་བོ་ལི་ཀ་ལི་ང་ཚོ་རེ་པི་རི་ཛེན་ཊི་བྱེད་ཀྱི་ཡོད་ར། བོད་ནང་ལོགས་ད་ཆོལ་ཁ་འདི་ཡང་ཁ་ཤས་ཀྱིས་གསུང་གི་ཡོད་རེད། ཀོ་ལོ་ནའི་ཛར་ཊརམ་རེད་ལབ་ཡ་ལ་སོགས་པ་དེ་ཚོ་ད་རྦད་དེ་སྐད་ཆ་ད་ཡང་གླེང་སློང་བྱེད་ཀྱི་ཁག་ཁག་ཆགས་བསྡད་ཀྱི་འདུག་ལས། ད་ལྟ་ཆ་ལ་ཡིན་པ་ན་ངེད་ཀྱིས་ག་བསམ་གྱི་འདུག་ན། གཅིག་བྱས་ན་ད་ད་ལྟ་བསམ་ཚུལ་མ་འདྲ་མ་འདྲ་རེད་བ། ད་ད་ལྟ་ཕྱོགས་གཅིག་ནས་ད་ལྟ་འདི་ཞུས་གསུང་རྒྱུ་འདི་སྙན་ཐོ་ལ་ང་ག་ཚོད་རི་ལ་ཡ་བལ་ཡིན་ང་མགོ་ཚོས་མ་སོང་། ད་ལྟ་52%ཕྱི་རྒྱལ་ལ་ཡོད་རེད། 48%རྒྱ་གར་ཡོད་རེད་ལ། དེ་སྙན་ཐོ་ཁོ་རང་ཡང་ག་ཚོད་རི་ལ་ཡ་བལ་ཡིན་ན་དེ་ངས་ཤེས་མ་སོང་ར། ཡིན་ནའི་སོ་སོ་ལས་ཀ་བྱེད་བརྒྱུད་རིམ་ནང་ལོགས་ལ་ཡ་ད་བོད་མིའི་མདུན་ལམ་སློབ་སྟོན་ཁང་ལ་བྱེད་དུས་ཙམ་པ་གཞོན་སྐྱེས་མང་པོ་ཡོད་པ་ལས་ཀ་བྱེད་དུས་མིག་མདུན་ལ་ཡ་གཞོན་སྐྱེས་མང་པོ་ཞིག་ཕྱི་རྒྱལ་འགྲོ་གི་ཡོད་མཐོང་དུས་ག་ལ་གང་འཚམ་ལིབ་ཨེག་སི་པི་རི་ཡན་སི་ནང་ལ་ཕྱི་རྒྱལ་འགྲོ་གི་ཡོད་ཁ་གསལ་པོ་རེད་ཤག་བྱས་ཙང་གི་ང་ཚོ་འདི་ནང་ལོགས་ལ། འགྱུར་ལྡོག་ཆེན་པོ་ཆེན་པོ་འཁྱེར་ཡོང་ཡ་ལས་ཡང་གཅིག་བྱས་ན་ཆོལ་ཁའི་ནང་ད་ཆོལ་ཁའི་ད་ཆོལ་ཁ་དང་ཆོས་བརྒྱུད་ཀྱི་དེ་ཚོ་ང་ཚོའི་གི་བསྒྱུར་བཅོས་ད་ང་རང་ཚོ་སིམ་བོ་ལི་ཀལ་རི་པི་རི་ཛེན་ཊེ་ཤན་གཞི་ལ་བཞག་པ་ཡིན་ན་བསྒྱུར་བཅོས་བཏང་ཐུབ་མེད་པ་ཡིན་ན་ཡང་ང་རང་ཚོ་ས་མིག་གི་ཆ་ནས་ཡང་གཅིག་གཉིས་ང་རང་ཚོ་ག་འདྲ་བྱས་ནས་ཕི་ལེག་སི་བི་ལི་བྱས་འདུག་གླེང་སློང་བྱས་ཀྱི་འདི་ཅིག་ཆགས་བསྡད་ཀྱི་རེད་བསམ་གྱི་འདུག་འདི་གླེང་སློང་འདི་ང་གླེང་སློང་བྱེད་ཐག་གཅོད་འདི་སྤྱི་འཐུས་45གི་སོ་སོ་གི་འདོད་པ་གང་ཡོད་ཀྱི་ཐག་གཅོད་ཅིག་བྱེད་ཐུབ་ཡ་ཡོད་མ་རེད། ཁོ་དམངས་གཙོའི་གི་སྒྲོམ་གཞི་ནང་ལོགས་ལ་ཡང་དམངས་ཀྱི་བསམ་ཚུལ་དང་མངོན་འདོད་ག་རེ་རེད་ཤག་འདི་བྱས་ལ་ངས་གོང་དུ་ཞུ་བ་ནང་བཞིན་ཨེ་ཁའུན་ཊེ་བི་ལི་ཊི་ང་ཚོ་ཅེག་སི་ཨེན་བེ་ལེན་སི་དགོས་ཡོད་པ་ཡིན་ན་དམངས་ནས་གང་མང་མང་གི་འདི་ཐོག་ལ་ཡ་གླེང་སློང་གནང་ཡ་ཉེ་ཆར་ད་ལྟ་འདི་ཁ་ས་འདི་གླེང་སློང་གནང་ཡ་གི་བརྒྱུད་རིམ་ཅིག་འདུག་གཞོན་སྐྱེས་ཚོ་གིས་དེ་འདྲས་གནང་གི་འདུག་དེ་འདྲས་གང་མང་མང་གནང་ན་ང་ཚོ་བསམ་བློ་ད་རིང་མ་འཁོར་ཡོད་དེ་ཡང་སང་ཉིན་འཁོར་བསྡད་ཀྱི་རེད་བ། དེ་འདྲས་ཀྱི་བསམ་བློ་ཞིག་གལ་ཆེན་པོ་རེད་བསམ་གྱི་འདུག་སོ་སོ་ཡིན་པ་ཡིན་ན་འདི་ག་ལ་གུ་ཡངས་ཡོད་དེ་ལས་སོ་སོ་གི་ཆོལ་ཁའི་གི་ངོ་བོ་དེ་གལ་ཆེན་པོ་དང་ཤོས་བརྩིས་པའི་ཐོག་ནས་གཞན་ལ་ཡང་ཅིག་ག་རེ་བྱེད་ཐུབ་ཡ་ཡིན་ན་གུ་ཡངས་ཅིག་ཡོད་བསམ་པའི་ང་བསམ་བློ་འདི་འདྲ་ཞིག་འཁྱེར་ཡོད། ད་ང་ཚོ་དེ་གྲུབ་ཆ་གི་ཅིག་བརྒྱུད་རིམ་ཅིག་ཡོད་རེད་བ་ལ། གྲུབ་ཆ་གི་བརྒྱུད་རིམ་དེ་ན་ད་ལྟ་ཁོང་གིས་གསུངས་པ་རེད། 1960ཐམ་པའི་ཟླ་བ་2པའི་ནང་རེད། ཟླ་བ་2པའི་ནང་རྡོ་རྗེ་གདན་ལ་ང་རང་ཚོ་ཆོལ་ཁ་ཆོས་ལུགས་དང་བཅས་པ་ལྷན་འཛོམས་བྱས་ནས་གོང་ས་མཆོག་ག་རེ་ཟེར་བརྟན་བཞུགས་ཕུལ་ནས་ང་ཚོ་མནའ་བསྐྱལ་ཡོད་རེད་ཟེར་བ་རེད་ད། ཆོལ་ཁ་གསུམ་སྐྱིད་ན་སྐྱིད་པོ་རེད། སྡུག་ན་སྡུག་མཉམ་བྱེད་ཀྱི་ཡིན་ཟེར་མནའ་བསྐྱལ་ཡོད། ད་ང་ཚོ་མནའ་དེ་ཟ་ཡོད་ནི་མེད་ནི་བརྟན་པོ་བསྡད་ཡོད་མེད་ནི་ངས་ཤེས་ཀྱི་མེད། ད་རྒན་རབས་པ་ཚང་མས་ཧ་གོ་རེད་བ། གཞོན་སྐྱེས་ཚང་མས་ཧ་གོ་མ་རེད་བསམ་འདུག་མནའ་བསྐྱལ་བའི་སྐབས་ལ་གོང་ས་མཆོག་གིས་ག་རེ་ཟེར་ན། འོ་ད་དཔེ་ཡག་པོ་རེད་ཟེར། ང་ཚོ་དེ་དགོས་རེད་ཟེར། ང་ཚོ་སྐྱབས་བཅོལ་བ་རེད་ཟེར། དེ་འདི་ད་ཁྱོད་རང་ཚོ་ཆོལ་ཁ་ནང་གི་མི་ད་ལྟ་ཁྱོད་ཚོ་གི་མི་གསུམ་རེ་ཡིན་ཚ་ཡོད། མི་གསུམ་དང་ཆོས་ལུགས་རེ་གི་མི་རེ་ཡིན་ཚུལ་མིན་གང་མགྱོགས་མགྱོགས་ཅིག་ཁོང་ལ་ཡ་སྤྲད་ཤོག་གསུངས་འདུག་བ། དེ་ནས་རྗེས་མ་གོང་ས་མཆོག་ལ་ཡར་ཕེབས་ནས་གོང་ས་མཆོག་གི་ད་ང་ཚོ་60ཐམ་པའི་ཟླ་བ་9པའི་ཚེས་2ཀྱི་ཉིན་མོ་ད་གོང་ས་མཆོག་ལ་ག་རེ་ཟེར་དམ་འབུལ་ཕུལ་རེད་བ་ལ། དམ་འབུལ་ཕུལ་བའི་སྐབས་ལ་གོང་ས་མཆོག་ག་རེ་བཀའ་སློབ་གནང་འདུག་ད་དེ་ང་ཚོ་ཤེས་དགོས་ཡ་གནད་དོན་གཅིག་རེད་འདུག་གྲོས་ཚོགས་སྐབས་དང་པོའི་སྐབས་ཀྱི་གྲོས་ཚོགས་ཀྱི་འཐུས་མི་ཅིག་ཁ་སང་ཉེ་ཆར་ཊི་བེཊ་ཊི་ཝི་ནང་ལ་བཅར་འདྲི་གནང་འདུག་བ། དེའི་སྐབས་ལ་ཁོ་ཚོ་ཁོ་རང་ཚོ་རྣམ་པ་ཚོ་ཡར་བཅར་ནས་གོང་ས་མཆོག་གི་མདུན་ལ་འགྲོ་ནས་དམ་བཅའ་ཕུལ་བའི་གནས་སྐབས་ན་ད་དཔེ་ཡག་པོ་བྱུང་རེད། ང་ཚོའི་བཙན་བྱོལ་སྐྱབས་བཅོལ་དེ་སྐྱབས་བཅོལ་གཞན་དང་མི་འདྲ་བའི་སྐྱབས་བཅོལ་གྱི་སྡེ་ཁག་ཅིག་ཆགས་བསྡད་ཡོད་རེད། སྤྱིར་ང་རང་ཚོ་འཛམ་བུ་གླིང་འདིའི་སྒང་ལ་སྐྱབས་བཅོལ་ས་ཡ་70ཟེར་བ་དང་སྐྱབས་བཅོལ་གྱི་སྒྲིག་འཛུགས་བཙུགས་ཐུབ་ཡ་དེ་ང་རང་ཚོ་གཅིག་པུ་རེད་བ། དེ་འདྲ་ཡིན་དུས་འོ་ད་དཔེ་ཡག་པོ་རེད་ཟེར། ཡིན་ན་ཡང་དེ་རིང་ངས་འདི་ནས་ག་རེ་ཟེར་དགོས། ཆོལ་ཁ་རེ་རེ་གི་མི་གསུམ་རེ་དང་ཆོས་ལུགས་རེ་རེ་གི་མི་གཅིག་རེ་གཅིག་རེ་ཡོད། དེ་ཡིན་ན་དབུས་གཙང་མི་མང་པོ་རེད་ཟེར། ང་ཚོ་གོང་ས་མཆོག་དེ་ཚིག་དེ་བེད་སྤྱོད་དང་ང་ཚོ་ཨ་མདོ་རེད། ཨ་མདོ་མི་ཉུང་ཉུང་རེད། ད་ནི་ངས་མི་འདྲ་བོ་བཏང་ཡ་དེ་ག་རེ་ཡིན་ཟེར་ན། འདི་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་གནས་བབ་གཅིག་པུ་མ་རེད། ང་ཚོ་སྐྱབས་བཅོལ་བ་རེད། སྐྱབས་བཅོལ་བ་ཡིན་པའི་ཆ་ནས་བོད་ཕྱི་ནང་གཉིས་ཀྱི་ངོ་བོ་དེ་མཚོན་དགོས། དེའི་ཆ་ནས་ངས་དེ་རིང་ཨ་མདོ་ལ་ཡང་མི་གཉིས་བཏང་ཡ་གི་གསུམ་བཏང་ཡ་གི་རྒྱུ་མཚན་དེ་ཡིན་ད་ཟེར་མ་གཏོགས། འདི་ནས་ཁྱོད་རང་ཚོ་ཁ་ཤས་ཀྱིས་དབུས་གཙང་ལ་མི་མང་པོ་ཡོད་རེད། ང་ཚོ་ཨ་མདོ་ཉུང་ཉུང་རེད་ཟེར་དེ་འདྲ་གི་བསམ་བློ་བཏང་ཡ་ཡོད་མ་རེད་ཨ། དེ་ག་ནང་བཞིན་ཆོས་ལུགས་ཡིན་ན་དགེ་ལུགས་དཔེ་མང་ཤོས་རེད། དེ་ནས་ཆོས་ལུགས་གཞན་པ་ཉུང་ཉུང་ཡོད་རེད་བ། དེ་ཚོ་ཡང་དེ་འདྲ་མ་བསམ་ཟེར། ང་རང་ཚོ་བོད་ནང་གི་གནས་བབ་མཚོན་པའི་སྒྲིག་འཛུགས་ཅིག་ཡིན་རེད་ཟེར་ཡ་ཅིག་ཡོད་རེད་བ། འོ་དེའི་བཀའ་སློབ་དེ་ང་ཚོ་སེམས་མ་ཉར་དགོས་ཡ་ཅིག་རེད། རེད་མ་གཏོགས་ང་རང་ཚོ་སྐྱབས་བཅོལ་གྱི་སྒྲིག་འཛུགས་འདི་གཞན་གྱི་ཅིག་ཨ་རི་ན་ག་རེ་བྱེད་ཀྱི་འདུག་རྒྱ་གར་ན་ག་རེ་བྱེད་ཀྱི་འདུག་འདི་འདྲ་མང་པོ་ཅིག་གི་དཔེ་བཞག་ནས་གཅིག་གཅིག་གྲུབ་ཆ་ས་གནས་ཀྱི་གནས་བབ་གྲུབ་ཆ་མང་པོ་ཅིག་དགོས་ཀྱི་འདུག་ལབ་ན། ངས་བསམ་བློ་བཏང་སོགས་དཔེ་ཅིག་ཡོད་རེད། བ་མཆོང་གར་སྟག་མཆོང་ས་བ་མཆོང་ཟེར་ཡ་ཅིག་ཡོད་རེད། དེ་ཅིག་བ་ལ་མི་སྐེད་པ་བཅག་གི་རེད་ཟེར་ཡ་ཅིག་དཔེ་ཅིག་ཡོད། དེ་ཡོང་ནས་ཉེན་ཁ་ཚ་བོ་མཐོང་གི་ཡོད་རེད་ད། དེ་ང་ཚོ་ཅིག་སྤྱི་ཡོངས་ཀྱི་ཅིག་ལྟ་དགོས་ཀྱི་མ་གཏོགས། ང་ཚོ་མཚམས་མཚམས་ཚང་མ་ཅིག་ག་རེ་ཟེར་དགོས་རེད། ཅིག་ཡ་ཅིག་ཡོད་རེད་བ། ད་ཅིག་མཚམས་མཚམས་རླུང་འདྲ་རྒྱབ་བཞག་དེ་ཅིག་ང་རང་ཚོ་ག་རེ་ས་གོ་དར་ཐག་ཡིན་ན་ཅིག་ཟེར་ཡ་ཅིག་དེ་འདྲ་བོ་དར་ཐག་ཡིན་ན་འདྲ་རླུང་འདྲ་རྒྱབ་བཞག་དེ་སྤྱི་ཚོགས་ཚང་མ་གི་ཅིག་གཞོན་སྐྱེས་ད་དངོས་གནས་ཤེས་ཡོན་ཅན་ཚང་མ་ད་དེ་འདྲ་མ་རེད། ད་གཞོན་སྐྱེས་ཁ་ཤས་ཨོ་ད་དེ་ཡིན་ས་རེད་ཟེར་ཤུགས་ཀྱིས་རླུང་འདྲ་འཕར་ནས་ཧོར་རྒྱག་རྒྱུག་ད་དེ་ཚོ་ཡང་ང་ཚོ་སྐྱབས་བཅོལ་གི་གནས་བབ་ལ་ཅིག་ལྟ་དགོས་འདུག་དང་པོ་ང་ཚོ་ད་མང་གཙོ་གསོལ་རས་སྩལ་ཟེར་དགོས་རེད་བ། ད་དེ་གསོལ་རས་སྩལ་ཟེར་ཐ་སྙད་དེ་སྤྱི་ཚོགས་སྒང་འགྲོ་ཡོང་ནི་མིན་མི་ཤེས། གོང་ང་ཚོ་བེད་སྤྱོད་ཚིག་དེ་དང་དེ་ཡིན་དུས་སྩལ་མཁན་གྱི་དགོངས་གཞི་ག་རེ་རེད་ཟེར་གྱི་ཡོད་རེད་བ། དེ་ཚོ་བསམ་བློ་བཏང་ཡ་རེད། ང་རང་ཚོ་ད་མ་འོངས་པ་བོད་ནང་ལོགས་ནས་ཕོ་བྲང་པོ་ཏ་ལའི་ནམ་མཁའ་ལ་ག་རེ་ཟེར་དགོས་རེད། ང་རང་ཚོ་ད་ཅིག་དར་ཆ་ཤར་དགོས་ན་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་པོ་ཏ་ལའི་གསེར་ཁྲི་སྒང་ལ་བཞུགས་པའི་གནས་སྐབས་ན། དེ་ནས་ང་རང་ཚོ་ད་ག་རེ་བྱེད་དགོས་ན་ང་རང་ཚོ་བཤད་ཡ་གི་གནས་བབ་ཅིག་ཡོད་རེད་མ་གཏོགས། ཁ་སང་དེ་རིང་ང་ཚོ་དེ་འདྲ་མང་པོ་བཤད་གི་བསྡད་པ་ཡིན་ན་སྤྱི་ཚོགས་འཁྲུག་གཞི་ཅིག་མ་གཏོགས་དོན་དངོས་པོའི་ཐོག་བབ་ཐུབ་གི་མ་རེད། དོན་བབ་མི་ཐུབ་ཡ་ཅིག་དེ་ང་ཚོ་ཨུ་ཚུགས་རྒྱབ་བསྡད་ན་ད་དེ་ག་རེ་ཟེར་ལྐུགས་པའི་ཨུ་ཚུགས་དེ་རང་ཆགས་འགྲོ་འདུག་བསམ་གི་འདུག་ང་ཚོའི་གི་དམངས་གཙོའི་གི་སྒྲོམ་གཞིའི་ནང་ལོགས་ས་གནས་གྲོས་ཚོགས་དང་ས་གནས་སྐུ་ཚབ་ལབ་ཡ་དེ་འདྲ། ས་གནས་ཀྱི་སྐུ་ཚབ་དེ་ཚོ་ཡོད་རེད་བ། དེ་ས་གནས་རང་གི་ཡིན་དུས་སྐབས་ལ་ཡང་ང་ཚོ་མཚམས་མཚམས་དྲན་པ་བརྗེད་ཀྱི་འདུག་ད་ལྟའི་གི་ང་ཚོ་བོད་མི་མང་གི་སྤྱི་འཐུས་འདི་བོད་ནང་ལོགས་མཚོན་གྱི་ཡོད་ནས། ད་ལྟ་ས་གནས་ཚང་མ་ལ་ས་གནས་ཀྱི་མཐུན་ཚོགས་དང་ས་གནས་ཀྱི་ཚོགས་མི། ད་ག་ལབ་རེད། ས་གནས་འགོ་འཛིན་ཡོད་རེད་བ། འདི་མི་མང་རང་གིས་གདམ་དགོས་རེད་བ། འདི་ཡང་ང་ཚོ་འདི་མཚམས་མཚམས་འདི་མེད་པའི་རྣམ་པ་འདྲ་བོ་བྱས། ཨ་ནི་སྐུ་ཚབ་མེད་པའི་རྣམ་པ་འདྲ་བོ་འདི་མ་རེད་བ། འདི་ཡིན་དུས་སྐབས་ལ་ཡང་འདི་ང་ཚོ་བསམ་བློ་བཏང་དུས་སྐབས་ལ་ཡང་འདི་ད་ལྟའི་གི་དཔེ་མཚོན་ཞུས་ན་representative democracy འདི་ས་གནས་ཚང་མ་ལ་ཡོད་རེད་ད། ད་ས་གནས་ཁ་ཤས་ལ་ཡོད་མེད་འདི་སྐད་ཆ་གཞན་པ་ཅིག་རེད། ཡིན་ནའི་ས་གནས་མང་པོ་ཅིག་ལ་ཡོད་རེད། ད་འདི་ནང་ལོགས་ལ་འཛུལ་ཞུགས་ག་ཚོད་བྱེད་ཀྱི་ཡོད་མེད། ད་ཡིན་གཅིག་མིན་གཅིག་སྤྱི་འཐུས་ཀྱི་ད་ལྟ་འོས་བསྡུ་དང་དེ་འདྲའི་ནང་འཛུལ་ཞུགས་བྱེད་ཡོད་པ་ནང་བཞིན་ས་གནས་ཀྱི་འོས་བསྡུ་ནང་འཛུལ་ཞུགས་བྱེད་ཀྱི་ཡོད་ན། ད་འདི་འགན་ཅིག་ཆགས་ཀྱི་ཡོད་རེད། ག་ལ་འདི་representative democracy གི་ཆ་ཤས་ཅིག་ཆགས་ཀྱི་འདུག་ད་ང་ཚོ་ས་གནས་མི་འབོར་ལ་གཞིགས་པའི་སྤྱི་འཐུས་ལབ་ཡ་ཞིག་འདུག་དེ་ད་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་ད་ལོ་མང་པོ་དཀའ་ལས་བརྒྱབ་ནས་འགྲོ་སོང་མང་པོ་བཏང་ནས་མཐའ་མ་དེ་སྐྱབས་མགོན་རིན་པོ་ཆེ་ཕོ་བྲང་བར་དུ་སླེབས་རེད་ཡ། ཡིན་ན་ཅིག་མ་འགྲིག་མ་འགྲོ་བ་རེད་ཡ། དེ་འགྲོ་ཡ་ལ་བཅའ་ཁྲིམས་བསྐྱར་བཅོས་བྱེད་དགོས་རེད། བཙན་པོ་སྲོང་བཙན་གཉིས་ཀྱི་བསྐྱར་བཅོས་བྱེད་དགོས་རེད། གལ་སྲིད་ས་གནས་མི་འབོར་ལ་གཞིགས་པའི་གི་སྤྱི་འཐུས་ཀྱི་བཅའ་ཁྲིམས་བསྐྱར་བཅོས་དེ་བྱས་པ་ལ་སོ་བྱས་པ་གི་དབང་དུ་བཏང་ན། སྐབས་དེ་དུས་ཙམ་པ་ང་རང་ཚོ་ཐང་སྒང་ལ་ག་རེ་འདུག་ལྟ་དགོས་རེད། ད་ནམ་མཁའ་ཁ་ཕིད་དུ་བརྗོད་ཡོད་མ་རེད། ཐང་སྒང་དེ་བཅའ་ཁྲིམས་བསྐྱར་བཅོས་བྱེད་དགོས་འདུག་ལབ་ནས་གྲོས་ཚོགས་ནང་སླེབས་སོང་ན། དེ་དུས་ཙམ་པ་མདོ་སྨད་དང་མདོ་སྟོད་གཉིས་གཅིག་ཆགས་ཀྱི་རེད། བྱེད་རྒྱུ་ཡོད་མ་རེད་ལབ་ཀྱི་རེད། སྙིང་རྗེ་གི་ག་ལ་ནི་མདོ་སྨད་འདྲ་བོ་བྱས་ན་མི་600་700གི་སྤྱི་འཐུས་ཆགས་ཀྱི་ཡོད་རེད། མདོ་སྟོད་འདྲ་བོ་བྱས་ན་མི་6000་7000གི་སྤྱི་འཐུས་ཆགས་ཀྱི་ཡོད་རེད། དབུས་གཙང་འདྲ་ཡིན་ན་མི་2000་སྒང་ལ་འགྲོ་དགོས་ཀྱི་རེད་ཡ། ས་གནས་མི་འབོར་ལ་གཞིགས་ན་ཡོད་རེད། སྐབས་དེ་དུས་ཙམ་པ་མདོ་སྨད་དང་མདོ་སྟོད་གཉིས་གཅིག་ཆགས་ཀྱི་རེད། དེ་བཅའ་ཁྲིམས་བསྐྱར་བཅོས་བྱེད་རྒྱུ་ཡོད་མ་རེད་ཟེར་བ་དེ་ཧ་གོ་དགོས་རེད། ད་ང་ཚོ་ཡོད། ཨ་ནི་མདོ་སྨད་དང་མདོ་སྟོད་གཉིས་ཆ་གི་བཅའ་ཁྲིམས་བསྐྱར་བཅོས་བྱེད་ཡ་ཡོད་མ་རེད་ལབ་སོང་ན། ཨ་ནི་བཅའ་ཁྲིམས་བསྐྱར་བཅོས་འགྲོ་གི་རེད། དེར་གནད་དོན། ལགས་སོ། རྣམ་པ་ཚོ་གཞོན་སྐྱེས་ནང་ལོགས་ལ་འདི་ག་ད་ལྟ་འདི་ཕྱོགས་ནས་ཡོད། གཞོན་སྐྱེས་འདི་ཕྱོགས་ནས་དྲི་བ་གཅིག་ཚང་མ་བཀྲ་ཤིས་བདེ་ལེགས། དེ་རིང་བརྗོད་གཞི་དེ་ག་རེ་བློ་གསར་གཞོན་ནུ་འགྲོ་རེད་ར། ང་དང་པོ་ངས་ག་རེ་བསམ་སོང་ལབ་ན། བརྗོད་གཞི་གཞན་པ་འགྲོ་ཡོད་རེད་བསམ་སོང་། འགན་འཁྲི་ག་རེ་འཁྱེར་དགོས་མེད། གཞོན་སྐྱེས་བསམ་བློ་ག་ནས་འཕེལ་རྒྱས་གཏང་དགོས་མེད། ཡིན་དེ་ལ་ཡང་རང་ཉག་རྙོག་དྲ་རང་འཇགས་རེད་ཤི་ད། ང་ལ་ཡང་ངས་མགོ་ཚོས་མ་སོང་ཡ། ཨ་ནི་གང་ལྟར་ང་སྐད་རེ་བ་གཅིག་མ་གཏོགས་གཞན་པ་དྲི་བ་ཞུ་ཡ་མེད། གཙོ་ཆེ་མིག་དཔེ་ཡག་པོ་ཞིག་སྟོན་རོགས་བྱོས་ཞུ་ཡ། ད་སོ་སོ་རེད་བ། ད་གཞོན་སྐྱེས་རེད། རྒན་པ་ན་རྒན་གོག་ཆགས་འགྲོ་ཤེས་ཀྱི་རེད། ད་གཞོན་སྐྱེས་མང་པོ་ཞིག་ལྷག་བསྡད་ཡོད་རེད། ད་དེ་ཚོ་ལ་ཡང་ཚང་མས་ངོས་ནས་ངའི་བསམ་བློ་50%་50་ནོར་འཁྲུལ་ཡོད་རེད་བསམ་གྱི་འདུག་གཅིག་100%་རེད། གཅིག་གཞན་པ་མ་འགྲོ་བ་སུ་གང་ཡོད་མ་རེད། དེ་བརྗོད་དེ་ནས་ཚང་མས་ཀྱི་མིག་དཔེ་ཡག་པོ་ཞིག་སྟོན་རོགས་བྱོས་ཞུ། རྣམ་པ་ལྷན་རྒྱས་ཚང་མ་ལ་སྔ་དྲོ་ལེགས། ཨ་ནི་ངའི་དྲི་བ་དེ་འདྲ་སྒྲོམ་གཞི་ཆགས་ཀྱི་ཡོད་ན་ཧ་མ་སོང་། ཡོད་ང་ཚོ་ཡོད་དེ་དུས་ཙམ་པ་འོ་དེ་ཆགས་ཀྱི་ཡོད་ན་ཧ་མ་སོང་ར། ད་ལྟ་ང་ཚོ་ཆོས་བརྒྱུད་སྤྱི་འཐུས་བཞེངས་དུས་ཙམ་པ་ལ་སེར་སྐྱ་གཉིས་ཀ་གི་བཞེངས་ཡ་འདུག་ཨ་ནི་ནས་ང་ཚོ་འོས་འཕེན་དུས་མི་སྐྱ་གི་འོས་བླུག་ཡ་མི་འདུག་འོ་འདི་སྔས་མ་ཐག་གཅོད་ག་འདྲས་བྱས་ན་ང་ཡིན་ན་ཤེས་ཀྱི་མེད་ར། མང་པོ་ཅིག་ཤེས་ཀྱི་ཡོད་མེད་ཧ་མ་སོང་ར། ཨ་ནི་འོ་འདི་ག་ལ་རྒན་ལགས་ཀྱིས་ལན་ཞིག་སྐྱོན་རོགས་གནང་། ཨ་ནི་གལ་སྲིད་འོ་འདི་ད་འགྱུར་བ་བཏང་ཡ་གི་ཨེ་འདྲ་སྤྱི་འཐུས་ནང་ལ་ཁ་ལོ་གླེང་སློང་འདྲ་བྱུང་གི་ཡོད་ན། གལ་སྲིད་ཨ་ནི་འགྱུར་བ་བཏང་ཡ་ཡོད་ན་ཨ་ནི་འདི་ག་འདྲས་འགྱུར་བ་བཏང་དགོས་རེད། ད་དེ་གླེང་སློང་ག་འདྲ་ཞིག་བྱུང་གི་ཡོད་ངས་ཏག་ཏག་ཅིག་ཤེས་ཀྱི་མེད་རེད་བ། ད་འདི་འགྱུར་བ་དེ་གནས་སྐབས་སུ་ཅིག་འགྲོ་དཀའ་ལས་ཁག་པོ་རེད་བསམ་གྱི་འདུག་ཁག་པོ་རེད་གསུངས་པ་རེད། ད་ང་ཚོ་སྤྱི་བཏང་དམངས་གཙོའི་ནང་ལོགས་ལ་འདི་གི་ད་ལྟ་ཅིག་ཐོབ་ཐང་འདྲ་མཉམ་ཟེར་འདི་བཀའ་མོལ་འདི་བྱུང་བསྡད་ཀྱི་འདུག་དེ་སོང་ཙང་ཡང་ད་ལྟ་དཔེར་ན་གྲྭ་བཙུན་ཚོ་ལ་ཡིན་པ་ཡིན་ན་ད་སྤྱི་འཐུས་ནང་ལོགས་ལ་འོས་12་ཀྱི་ཐོབ་ཐང་ཟེར་ཡ་དང་། ང་ཚོ་མི་སྐྱ་ནང་ལོགས་ལ་ཡིན་པ་ཡིན་ན་ཚང་མ་ཆ་ཤས་བླངས་པ་ཡིན་ན་འོས་10། འདི་བར་ཁྱད་པར་མང་པོ་ཅིག་འདི་འདྲ་མཉམ་འདི་ཐོག་ལ་དགོངས་ཚུལ་འདྲ་ག་རེ་ཡོད་ན། དེ་རེད། ད་དེ་ང་ཚོ་ཐོབ་ཐང་འདྲ་མཉམ་ཟེར་ཡ་ཅིག་འདུག་བ། ད་དེ་ཐོབ་ཐང་འདྲ་མཉམ་ཟེར་རྒྱུ་དེ་ང་ཚོའི་སྤྱི་ཚོགས་ལ་ཐོབ་ཐང་འདྲ་མཉམ་དེ་ཆ་ཚང་བ་ཅིག་ཡོད་རེད་བསམ་གྱི་འདུག་རེད་བ། ཡིན་ནའང་ད་འོས་བླུག་དེ་ག་རེ་ཟེར་འོས་གྲངས་ཀ་འདྲ་བོ་དེ་ཅིག་གནས་སྟངས་ཅིག་འདུག་བ་ལ། ད་དེ་ངས་ལྟ་ན་ད་ལྟའི་གནས་སྐབས་ན་འོས་ཤིང་འཚམ་པ་ཅིག་རེད་བསམ་གྱི་ཡོད་རེད། ག་རེ་རེད་ཟེར་ན་ད་ང་ཚོ་ཁོར་གྲྭ་བ་བཙུན་མ་སྔགས་པ་ཡིན་ན་ད་ཁོ་རང་ཚོ་ཁོར་ཡུག་ཅིག་ཡོད་རེད་བ། ཁོར་ཡུག་ལ་དཔག་པའི་འོས་ཅིག་བླུག་གི་ཡོད་རེད། མང་ཚོགས་ཀྱི་ཡང་ད་ག་རེ་ཟེར་དགོས་རེད། དེ་ཡང་གྲངས་12་བླུག་དགོས་ཟེར་ན་ཡང་ཁོ་ཚོའི་ཁོར་ཡུག་དེ་གནས་བབ་ཁ་ཁ་ཅིག་རེད། དེ་ཅིག་བླུག་དགོས་ན་ཡང་ང་ཚོའི་སྤྱི་ཚོགས་སྒང་ལ་ག་རེ་ཟེར་དགོས་རེད། ཡང་ཏག་ཏག་ཅིག་ཡོང་གི་མ་རེད། གནས་བབ་ཁོ་རང་གི་འགྲོ་སྟངས་ཁོར་ཡུག་གི་འགྲོ་སྟངས་ཀྱི་སྒོ་ནས་ཏག་ཏག་ཅིག་ཡོང་གི་མ་རེད་བསམ་གི་འདུག་དེ་ང་ཚོ་ད་ཕར་ལོ་རྒྱུས་ལྟ་དགོས་གལ་ཆེན་པོ་རེད། རྒྱབ་ཕར་རྒྱབ་བཤད་བྱས་ནས་ཡོད། དེ་ག་རེ་བྱས་ནས་སླེབས་རེད་ཟེར་ནས་ཆོལ་ཁ་གསུམ་གྱི་མི་ཚང་མ་འདུག་ནི་ཆོས་བརྒྱུད་དེ་ཚོ་ག་རེ་བྱས་ནས་སླེབས་རེད་ལབ་ནས་ཡོད། ད་ང་ཚོ་ཚང་མ་པོ་ལི་ཊི་ཀལ་སའེན་སི་མང་ཆེ་ཞིག་ལྟ་མྱོང་ར་ཡོད། ད་ང་ཚོ་གི་དམངས་གཙོ་ལ་དེ་ལྟ་དུས་ཙམ་པ་ད་དམངས་གཙོ་གི་ལུང་པ་རྙིང་ཤོས་དེ་ད་ཧྥ་རན་སི་དང་ད་དེ་ཡུ་རོ་པིན་ལུང་པ་ཆགས་ཡོད་ར། ཡུ་རོ་པིན་ལུང་པ་ནས་ལྟ་དུས་ཙམ་པ་གྲོས་ཚོགས་ནང་ལ་ཅར་ཆི་རི་པི་རི་ཛེན་ཊེ་ཤན་ཡོད་རེད་ཡོད། ཅར་ཆི་གི་རི་པི་རི་ཛེན་ཊེ་ཊིབ་ཡོད་རེད། ད་སྐུ་ཚབ་ཡོད་རེད་ཡོད། དེ་ཚོ་ལ་གཞི་བཞག་པའི་ག་རེ་ལབ་ན། ང་རང་ཚོ་བོད་པ་ད་བོད་ལ་ད་ཨ་ནི་ཨ་ཡོད་ནང་ན་ད་ཡོད་དེ་ནང་པ་སངས་རྒྱས་པའི་གི་ད་ཆོས་དེ་ཡིན་ལབ་དགོས་ར། ད་ང་ཚོ་མི་ལ་སྟོན་ཡ་ཡིན་ན་རེད། སོ་སོ་ན་ཡ་ཡིན་ན་རེད། དེ་ཡིན་དུས་ཙམ་པ་སྐབས་དེ་དུས་ཙམ་པ་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་དེ་འདྲ་ཅིག་བཞེས་ནས་ད་ང་ཚོ་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་དང་བཅས་པ་ང་ཚོ་གི་གྲོས་ཚོགས་ནང་ཡ་ཚུད་ཐུབ་ཡ་ལ་ག་རེ་བྱེད་ཀྱི་འདུག་ལབ་དུས་ཙམ་པ་ཨ་ནི་ང་ཚོ་གི་ཀོན་སི་ཊི་ཊུ་ཤན་ལབ་ཀྱི་ར། ད་ང་ཚོ་བཅའ་ཁྲིམས་མང་པོ་ཞིག་སློབ་སྦྱོང་བྱས། བྱེད་དུས་ཙམ་པ་ཨ་ནི་དེ་འདྲ་ཅིག་འདུག་ཨ་ནི་ཅིག་ཆོས་སྡེ་ག་ཅིག་གྲོས་ཚོགས་ནང་ལ་སྐུ་ཚབ་ཡོང་བ་གི་ལམ་ཁ་ཅིག་འདུག་དེ་འདྲ་ཅིག་ནི་བཟོ་བཞག་རྒྱུ་རེད། དེ་ཡིན་གཅིག་མིན་ནི་ཅར་ཆི་གི་རི་པི་རི་ཛེན་ཊེ་ཤན་རི་པི་རི་ཛེན་ཊེ་ཊིབ་དེ་ཚོ་ཡ་ཡོད་ར། ཅར་ཆི་རང་ནས་བཏང་དགོས་རེད་མིན་མི་མང་གི་འོས་བསྡུ་བྱས་ནི་བཏང་དགོས་ཡོད་མ་རེད་ཡོ། དེ་བྱས་ནི་དེ་མི་མང་གི་འོས་བསྡུ་བྱས་ན་ད་མ་འགྲིག་ཡ་ད་གལ་ཡོད་མ་རེད་ཡོ། ང་དེ་གང་ལ་མ་ཅིག་འགྲིག་མ་རེད་ལབ་ནས་དེ་འདྲ་མེད་ཡོ། ཡིན་ན་ཁོ་ང་ཚོ་ལོ་རྒྱུས་ཕར་རྒྱབ་སྐྱོང་བྱས་ནི་ཡོ། ལུང་པ་གཞན་པ་གི་ཀོན་སི་ཊི་ཊུ་ཤན་དེ་ཚོ་ཀློག་དེ་ཚོ་ནང་ལ་ཅིག་ཕྱོགས་ག་འདྲ་སེ་སླེབས་འདུག་དཔེ་ཆ་བཞག་ན་ཨ་རི་ནང་ལ་ལྟ་དང་ང་ཚོ་ཨ་རི་ནང་ལ་འོས་ཤོག་བླུག་སྟངས་ཚང་མ་ལོགས་ཀ་རེད་ཡོ། ཨ་རི་གི་འོས་ཤོག་བླུག་སྟངས་དེ་ཚོ་ཡག་པོ་མ་སྦྱངས་དང་མགོ་སྐོར་ཚུད་གི་མ་རེད་ཡོ། ཨེ་ལེག་ཊོ་རལ་བོ་ཊི་ལབ་ཨེ་ལེག་ཊོ་རལ་ཀོ་ལེ་ཇི་ལབ་དེ་ཚོ་ཅི་སྟེ་ང་ཚོ་ད་ལྟ་གྲོས་ཚོགས་འཐུས་མི་སླེབས་པ་ནང་བཞིན་མི་མང་ཉུང་དེ་མངའ་སྡེ་ཆེ་ཆུང་མ་རེད། ད་མངའ་སྡེ་ལ་ཨེ་ལེག་ཊོ་རལ་ཀོ་ལེ་ཇི་ག་ཚོད་ཡོད་མེད་ཁོ་བགོ་བཤའ་བརྒྱབ་བཞག་ཡོད་ར། དེ་གཞི་བཟུང་ནས་སླེབས་ཀྱི་རེད། དེ་དང་དེ་ནང་བཞིན་དེ་འདྲ་ཡོད་རེད་ཞུ་ཡ་ཡིན། ད་ནམ་རྒྱུན་འགྲོ་སྟངས་ཡིན་ན་མི་གཅིག་ལ་འོས་གཅིག་ལབ་དགོས་ར། ད་དེ་འདྲའི་བྱེད་དུས་སྐབས་འདི་ད་ལྟ་ཏག་ཏག་བསྡད་ཀྱི་ཡོད་མ་རེད། གང་ཡིན་ཟེར་ན། ད་ད་ལྟ་འདི་བསྟན་འཛིན་ལགས་གསུང་ཡ་བྱེད་དུས་སྐབས་ལ་རྒྱ་གར་ནང་བསྡད་མཁན་ཅིག་ཡིན་ན་ད་ཆོལ་ཁ་སུ་ཡིན་ནའི་10་བྱས་མི་སྐྱ་ཅིག་ཡིན་ན་ཨ་ནི་སེར་སྐྱ་ད་འདི་འདྲ་ལ་ག་དུས་ནས་12་ཅིག་ཞུ་དགོས་ར། ཡིན་ནའི་འདི་དང་མཉམ་དུ་ཨོ་སི་ཀྲེ་ལི་ཡ་ལ་བསྡད་མཁན་བོད་པ་ཅིག་ལ་གཅིག་མ་ཞུ་མ་རེད་བ། ཨ་ནི་ཨ་རི་དང་འདི་འདྲ་བསྡད་མཁན་གཉིས། ཨ་ནི་ད་ལྟ་ཡོ་རོབ་ལ་གཉིས་འགྲོ་བྱེད་དུས་གཅིག་དང་12་ཁྱད་པར་ཆགས་འགྲོ་གི་འདུག་དེ་ངས་ཏག་ཏག་ད་བསྡད་ཀྱི་ཡོད་རེད་བསམ་གྱི་མི་འདུག་ད་ཡིན་ནའི་འདི་གི་ད་ལྟ་སྒྲོམ་གཞི་འདི་ད་ལྟ་སྔོན་མ་ནས་ད་ལྟ་ཆོལ་ཁ་གསུམ་གྱི་སྒྲོམ་གཞི་དང་ཆོས་བརྒྱུད་ཀྱི་སྒྲོམ་གཞི་ཅིག་སྒང་ལ་གཞི་བཞག་རྒྱུ་ཅིག་ཆགས་རྒྱུ་ཅིག་རེད་རོ། ད་ཡིན་ནའི་འདི་ནང་ལོགས་ལ་འགྱུར་བ་བཏང་ཡ་ལ་ཡང་ད་ལྟ་རྣམ་པ་ཚོ་གསུང་ཡ་འགྲོ་ཅིག་རེད། འགྱུར་བ་བཏང་ཡ་ལ་གྲོས་ཚོགས་ནང་ལོགས་ཀྱི་བཅའ་ཁྲིམས་བསྐྱར་བཅོས་རང་རེད། གསུམ་ཆ་གཉིས་དགོས་ཡ་གི་གནས་བབ་ཅིག་རེད་རོ། ད་འདི་ནང་ལོགས་ནས་ད་འོས་འཕེན་ག་འདྲས་འགྲོ་མ་འགྲོ་ལབ་ཡ་ཅིག་རོ། ད་འདི་ལ་ག་ལ་ཐབས་ལམ་རང་ད་ངས་ཁྱེད་ཞུ་ཐུབ་ས་མ་རེད་རོ། ཡིན་ནའི་ངས་ཀྱི་ཁ་སང་ད་ལྟ་འདི་དམངས་གཙོ་དང་འདི་གི་བགྲོ་གླེང་ཅིག་ནང་ལོགས་ལ་ཅིག་ག་ཞུས་ཡོད་ལབ་ན། ད་ང་ཚོ་འགྱུར་བ་ཞིག་ད་གྲོས་ཚོགས་ཀྱི་འགྲོ་སྟངས་འགྱུར་བ་ཅིག་བཏང་དགོས་ཡོད་ན་ལབ་རོ། ད་ལྟ་ཕྱི་རྒྱལ་སྤྱི་འཐུས་དང་དེ་འདྲ་མང་པོ་ཅིག་ཞུ་བ་ར། ཕྱོགས་གཅིག་ནས་མི་10་ལབ་ཡ་ཅིག་ར་རྒྱ་གར་ལ་ཡིན་ནའི་ཁག་པོ་འདུག་ཨ། རྣམ་པ་ཚོ་ཚང་མར་དྲི་བ་ཞིག་མི་10་བདམས་ཡ་ཁག་པོ་ག་ཚོད་འདུག་ག་རེ་ལབ་ན་མི་རེ་རེ་ག་ལོ་རྒྱུས་དང་ཚང་མ་བསམ་བློ་ཞིག་བཏང་དགོས་ར། དེ་ཡིན་དུས་སྐབས་ལ་ངེད་ཀྱི་བསམ་ཚུལ་ཞིག་ག་རེ་ཞུས་ལབ་ན། གྲོས་ཚོགས་ཀྱི་ད་ལྟ་ཨང་གྲངས་འབྱོར་བ་ཉུང་རུ་བཏང་ནས་20་བཟོས་ན། ད་20་དེ་ག་འདྲས་འགྲོ་ཞུ་ཡོད་ལབ་ན། ཆོལ་ཁ་རེ་རེ་ནས་ལྔ་ལྔ་ལྔ་བྱས། ཆོས་བརྒྱུད་རེ་རེ་ནས་གཅིག་གཅིག་གཅིག་20། ཕྱི་རྒྱལ་དང་དེ་འདྲ་སྐུ་ཚབ་མེད་པ་བྱས། ཨ་ནི་ད་ལྟ་ཆོལ་ཁ་འབྱོར་ད་ཆོལ་ཁ་གི་ལྔ་འབྱོར་བ། རྒྱ་གར་ད་དབུས་གཙང་ལྔ་ཅིག་ཡོད་ན། ད་ལྟའི་གི་ང་ཚོའི་གི་གྲངས་ཐོ་ཅིག་བསྡུ་དགོས་ར། གྲངས་ཐོ་ཅིག་བསྡུ་དུས་སྐབས་ལ་གྲངས་ཐོ་དེ་ད་ལྟའི་གི་60%་དེ་རྒྱ་གར་ལ་ཡོད་ན། ཨ་ནི་འོས་མི་གསུམ་རྒྱ་གར་ནས་བྱས། གཉིས་ཕྱི་རྒྱལ་ག་ནས་ལངས་ནས་ལངས། འདི་ཚོ་ཚང་མ་གཏན་འཇགས་བསྡད་ཡོད་ཅིག་འདྲ་བོ་ཅིག་འཆར་གཞི་འདྲ་བོ་ཅིག་བསྒྲིགས་ན། ཨ་ནི་ད་གྲོས་ཚོགས་ཀྱི་འགྲོ་སྟངས་ཡིན་ནའི་ད་སྒྲོམ་གཞི་དེ་མང་པོ་ཞིག་འགྱུར་བ་འགྲོ་གི་འདུག་ར། ཡིན་ནའི་ད་འདི་གི་ཡང་ངེད་ཀྱི་ཚང་མ་གི་འགྱུར་བ་འགྲོ་གི་རེད་ངས་ཞུས་མེད། ཡིན་ནའི་འདི་ལབ་དགོས་ཡ་རྒྱུ་མཚན་ཞིག་ག་རེ་ལབ་ན། ད་ལྟའི་གི་ང་ཚོ་གྲོས་ཚོགས་འགྲོ་དུས་སྐབས་ལ། ད་ལྟ་གི་གྲོས་ཚོགས་ཀྱི་ཐག་གཅོད་ཅིག་འགྲོ་གི་རེད་བ། ཡིན་ནའི་ཡང་མང་པོ་ཅིག་རྒྱུན་ལས་ཀྱི་བརྒྱུད་ནས་ཐག་གཅོད་ཅིག་འགྲོ་གི་རེད་བ། འདི་ཡིན་དུས་སྐབས་ལ་ཡང་ང་ཚོ་ལ་representative representative representative འགྲོ་ཆགས་འགྲོ་ད། སྤྱི་འཐུས་ཚོ་མི་མང་གི་སྐུ་ཚབ་རེད་ཟེར་བ། ཡིན་ནའི་ཡང་མི་མང་གི་སྐུ་ཚབ་དེ་སྤྱི་འཐུས་རེད་ཟེར། སྤྱི་འཐུས་ཀྱི་སྐུ་ཚབ་སུ་རེད། ཡང་རྒྱུན་ལས་རེད། ཡང་རྒྱུན་ལས་དེ་སྤྱི་འཐུས་ཀྱི་སྐུ་ཚབ་མཚོན་གྱི་ཡོད་ན་མེད་ན་ལབ་ནས་དྲི་བ་ཞིག་ག་རེ་ལབ་ན། ཐག་གཅོད་དེ་རྒྱུན་ལས་སོ་སོ་སྒེར་གྱི་ཐག་གཅོད་རེད་མ་གཞི། ཡང་དབུས་གཙང་གི་རྒྱུན་ལས་ཅིག་ཡིན་ནའི་རེད། མདོ་སྟོད་རྒྱུན་ལས་ཅིག་ཡིན་ནའི་རེད། ཆོས་བརྒྱུད་རྒྱུན་ལས་ཅིག་ཡིན་ནའི་དེ་ཡང་ཆོས་བརྒྱུད་ཚང་མའི་གི་ཐག་གཅོད་གང་ཡང་མ་རེད་བ། དེ་འདྲ་བྱེད་དུས་སྐབས་ལ་ད་representative མང་པོ་འགྲོ་ཞིག་འགྲོ་འདུག་དེ་འདྲ་བྱེད་པ་ལས་སྤྱི་འཐུས་20་ཞིག་བཟོས། ཨ་ནི་ཚང་མ་མི་འདྲ་གཏན་འཇགས་རང་བྱེད་ནས་ཅིག་བྱེད་ན་ཡང་ཨ་ནི་གྲོས་ཚོགས་ལབ་ནའི་རེད། ཡིན་གཅིག་མིན་གཅིག་གྲོས་ཚོགས་ལོ་གཅིག་ལ་ཐེངས་མ་གཉིས་ཚོགས་མི་དགོས་པ་བྱས། གཏན་འཇགས་རང་བྱས། ཨ་ནི་ཟླ་བ་ཟླ་བ་གི་ད་ཚོགས་ཆུང་དང་དེ་འདྲ་ཚོ་ཚང་མ་ཐད་གཏོང་བྱས་ཡོད་རྒྱུ་དེ་འདྲའི་ཞིག་ད་སྒྲོམ་གཞི་ཅིག་ད་བསམ་བློ་འདི་འདྲ་རུ་འཁོར་སོང་ར། ག་ནས་གཞན་པ་ད་ངས་ཁ་ཐུག་གིས་ཞུ་ཐུབ་ས་མ་རེད། ལགས་སོ། ད་དེ་ནས་ངེད་ཀྱིས་ད་ལྟ་གོང་ལ་ཡ་གནད་དོན་ཤུགས་ཆེ་ཞིག་ང་ཚོ་ད་ལྟ་ཆབ་སྲིད་དང་ད་དེ་འདི་ཐོག་ལ་ཕྱིན་སོང་། ད་ཡིན་པ་ཡིན་ནའི་དེ་ཚོ་ཡི་གཞོན་སྐྱེས་ཀྱི་འབོད་སྒྲ་ཅིག་མཚོན་གྱི་ཡོད་རེད། ད་ལྟ་རྣམ་པ་ཚོས་གསུང་རྒྱུ་ཚོ། ད་དེ་ནས་འདི་ཅིག་བཀའ་འདྲི་ཞུ། ད་ལྟ་སྤྱི་འཐུས་རྣམ་པ་ཚོས་ཀྱི་རྣམ་པ་ཚོ་ད་གཞོན་སྐྱེས་རང་དང་འབྲེལ་བའི་གི་གནད་དོན་ཐོག་ལ་དོ་སྣང་བྱེད་དགོས་ཡ་དེ་འདྲས་ག་རེ་གཟིགས་ཀྱི་འདུག་རྣམ་པ་ཚོའི་ནང་ལོགས་ལ་དྲི་བ་དེ་འདྲ་ཡོད་ན། ད་ལྟ་གླེང་སློང་དཔེ་ཡག་པོ་བྱུང་སོང་། འདི་ཐུགས་རྗེ་ཆེ་ཞུ། ད་དཀའ་ངལ་འདི་ག་ལ་ད་ལྟ་ང་ཚོ་གཞོན་སྐྱེས་ལ་ན་ང་ཚོ་ད་གས་སྐུ་བྱུང་མ་བ། ང་རེད་ན་གས་སྐུ་བྱུང་མ་བ། དངོས་གནས་ཁོ་ར་སེམས་གཏིང་ནས་ལབ་ཀྱི་ར། ད་དཀའ་ངལ་འདི་ད་ལྟ་རང་ནང་ལོགས་ལ་བསྡད་བཞུགས་ཐུབ་མི་འདུག་ད་འདི་ག་འདྲས་སེ་ལབ་དེ་དང་པོ་ང་ཚོ་འདི་ཁོ་ར་ལ་ཨ་ནི་དཔེ་བཞག་ད་ང་ཚོ་དེ་ལ་མི་ལྔ་ཕེབས་ར། འདི་དཔེ་ད་ངའི་སེམས་ཤུགས་ཆེ་འགྲོ་རྩིས་སྐོར་ད་ངས་དེ་ཚོ་ད་ལྟ་མགྲོན་ཤོག་10་ལ་ཕུལ་བ་ར་ལྔ་ཕེབས་ར། ད་གིན་དཀའ་ངལ་ཞིག་འདུག་ད་ད་ལྟ་ཧོབ་ད་མེད་གཞོན་སྐྱེས་ག་ལ་དགོས་ལབ་དུས་ད་ང་ཚོས་ད་གིན་སེམས་གཞན་པ་ཅིག་བཞག་བཞག་ཡོད་ར། ད་ད་ལྟ་གཞོན་སྐྱེས་ད་ད་ལྟ་དམིགས་བསལ་ཁུག་ཞིག་མེད། ཞོགས་ཇ་ནས་ཕུལ། གནང་སོང་། ད་འདི་ག་ལ་ང་ད་གིན་འདི་ག་ལ་ང་དྲི་བ་ཡང་སྐྱར་ཅིག་བཏང་ཆོག་ཞིག་ར། ད་ད་ལྟ་ང་ཚོ་སྐད་ཆ་བཤད་དེ་སྐོར་ད་གིན་བརྗོད་བྱ་འདི་ག་ལ་ད་ཨིན་ཇིའི་ཐོག་ནས་ཞུས་ན་accountability ལབ་གསུངས་ཤག་ར། ད་མར་བབས་ཡར་བབས་དེ་འདྲའི་སྐད་ངག་བཤད་དེ་འདྲ་ཆོག་གི་མི་འདུག་ར། ད་བབས་ས་དེ་སོ་སོ་རང་ག་ལ་བབས་ཀྱི་འདུག་ད་དཀའ་ངལ་གང་ཚ་དཀའ་ངལ་ང་བསྡད་བསྡད་དེ་ཞིག་ད། དཀའ་ངལ་ང་བསྡད་བསྡད་དེ་ཞིག་དྲང་པོ་ཞུས་ན། རེད་བ། མ་རེད་ཡ། འདི་ཡང་ང་ད་འདི་informal རང་རེད་གསུངས་སོང་བ། ངས་འདི་རེད་བ། ད་ང་ཚོས་ང་ཡ་འགན་འཁྱེར་ནས་བཀའ་མོལ་ཞུ་ཡོད་ཞུ་ཡིན། ད་དཀའ་ངལ་འདི་སེལ་ལ་ར། གདོང་ལེན་ང་ཡ་བསྡད་བཞུགས་ཤག་ཡང་། རེད་བ་ཡ། ད་ཁྱེད་རྣམ་པ་རེ་རེ་གི་ངོས་ནས་རེད་བ། ད་ལྟ་སང་ཉིན་གྱི་གྲོས་ཆོད་འདི་སྒྲོལ་ཐབས་ལ་ག་རེ་ཡོད་རེད། དེ་མིན་སོ་སོའི་ངོས་ནས་གུ་ཡངས་ཡོད་པས། དེ་མིན་ན་ང་ཡང་ཁ་སང་ནང་བཞིན་ཡོང་གི་རེད་པས། དེ་ཡོད་པ་ཡིན་ན་ད་ང་ཚོས་དེ་མེད་ན་གནས་སྟངས་འདི་ག་བ་ལ་ཆགས་ཀྱི་རེད། ད་དེ་ཞིག་དྲན་པ་ང་ཚོ་གཞོན་སྐྱེས་ལ་ཕལ་ཆེར་ཁྱེད་ཚོས་དགོས་ཡོད། ཕལ་ཆེར། ད་ང་ཚོ་ཡིག་ཆ་ཨང་39་བར་དུ་ང་ཚོ་གཅིག་གཙང་མ་ཅིག་བཟོ་དགོས་ཀྱི་འདུག་དེ་གཙང་མ་བཟོ་ཡ་ལས་གྲོས་ཚོགས་ནང་ལ་ང་ཚོ་བཤད་རིགས་གཏུག་ན་གཙང་མ་ཆགས་ས་མ་རེད། ང་ཚོ་གཞོན་མི་ཚོགས་འདུ་ཅིག་ཚོགས་དགོས་འདུག་ལབ་ནས་ང་ཚོ་ཅིག་བསྐུངས་རེད་དྲ། ད་ཅིག་ཡོང་ན་ལ་རེད། སྐབས་དེ་དུས་ཚང་མ་ཕན་ཆད་ཕེབས་ཐུབ་ཡོད་མ་རེད། གཞོན་མི་ཚོགས་འདུ་འདི། སྤྱི་འཐུས་གཞོན་སྐྱེས་ཚོ་གསུངས་པ་རེད། གཞོན་སྐྱེས་མ་རེད། ད་ང་ཚོ་ཡང་ཆོས་བརྒྱུད་ཁག་མང་ཞིག་སླེབས་ཤག་ཕྱི་རྒྱལ་ཁག་མང་ཞིག་སླེབས། མདོ་སྟོད་སླེབས་ཤག་སྐབས་དེ་དུས་ཚང་མ་ཡང་དབུས་གཙང་དང་མདོ་སྨད་ཕེབས་ཐུབ་ཡོད་མ་རེད། ད་ཡོད་ཨ། ཕེབས་མ་ཐུབ་ན་ཡང་གཞོན་མི་ཚོགས་འདུ་ཚོགས་ཐུབ་ཀྱི་མ་རེད་ཡོད། དེ་ཡིན་དུས་ཚང་མ་ཡང་ཁ་སང་ཡང་ཁོང་རྣམ་པ་གི་གཞོན་མི་ཚོགས་འདུ་ཅིག་བསྐུངས་ཤག་ཡོད། དེ་དུས་ཚང་མ་ཨ་ནི་ང་ཚོ་མི་མང་པོ་ཅིག་ལ་ཁ་སང་ང་ཚོ་བསྐུངས་དུས་ཚང་མ་སླེབས་མ་སོང་། ད་བསྐུངས་ན་ག་རེ་ཕན་ཐོགས་ཡོད་རེད། གནད་དོན་ད་ག་རང་གི་རེད་ད་ཡོད། ད་ངས་ལབ་ན་ང་ཚོ་ཚང་མ་ཡོད་ར། ང་ཚོ་ཚང་མ་ལ་སྐད་ཆ་བཤད་ཡ་ཡོད་རེད། ང་ཚོ་ཚང་མ་བོད་རིགས་གཅིག་པ་རེད། སྐྱབས་མགོན་རིན་པོ་ཆེ་ལ་དད་པ་ཡོད་རྒྱུ་མི་ཤ་སྟག་རེད། བཙན་བྱོལ་ལ་དཀའ་ངལ་གཅིག་གི་དོན་དག་ལ་སླེབས་ཡོང་རྒྱུ་རྐྱང་རྐྱང་རེད། ང་ཚོ་ཚང་མ་སྐད་ཆ་བཤད་ཡ་རེད། གཞོན་མི་ཚོགས་འདུ་ཅིག་ཚོགས། ད་དེ་ཡིག་ཆ་ཨང་39་བར་དེ་ད་མེད་པ་ག་འདྲ་བཟོ་གི་ཡིན། ཡ་གྲོས་ཚོགས་ལ་འཁྱེར་ནས་ཡ། དང་པོ་གཞོན་མི་ཚོགས་འདུ་ཁོ་རང་ནང་ལ་ང་ཚོ་རྒྱབ་སྐྱོར་ག་ཚོད་འདུག་བལྟ་ཡོད། རྒྱབ་སྐྱོར་ཚད་དང་ལྡན་པ་ཅིག་མ་རག་ན་ཡ་ཁེ་ཁ་ཅིག་ནི་མགོ་ལས་མ་ཆེ་ཡ་བཟོ་གི་རེད་ཡོད། དེ་ཡིན་དུས་ཚད་རག་གི་འདུག་བལྟ་དགོས་རེད། ད་གོ་ནི་རག་གི་འདུག་བལྟ། ལའོ། ཡང་གནམ་ཡག་གི་ཐག་གཅོད་ཅིག་མ་བྱུང་པ་ཡིན་ན། ལའོ། ད་ག་རང་ནས་མཚམས་བཞག་གི་རེད། དཀོན་མཆོག་ཡར་འཕེལ་ལགས་ཀྱི་གནད་དོན་འདི། མ་རེད་མ་རེད། ད་གྲོས་ཚོགས་ནང་གཏན་ཕབ་བྱས་ཏེ་གྲོས་ཚོགས་ནང་ལ་འཁྱེར་ནས་གྲོས་ཚོགས་ནང་ལ་སྲུང་བྱ་རྩ་འབོར་གྱི་སྲུང་བྱ་གཉིས་ཀྱི་མེད་པ་བཟོ་དགོས་ར། མེད་པ་བཟོ་ཡ་ལ་གཞོན་མི་ཚོགས་འདུ་ཚོགས་དགོས་ར། དང་པོ་ང་ཚོ་ཡིག་ཆ་ཨང་39་བ་དེ་མདོ་སྟོད་དང་ཆོས་བརྒྱུད་གཅིག་པོ་གི་བཞག་བཞག་རྒྱུ་ཡིག་ཆ་གང་ཡང་མ་རེད། དེ་ཆོལ་ཁ་གསུམ་དང་ཆོས་བརྒྱུད་དང་བཅས་པ་དེ་ཕྱི་རྒྱལ་སྤྱི་འཐུས་དེ་ཚང་མ་གིས་བཞག་བཞག་ཡོད་རེད། མི་གྲངས་ཀ་བརྒྱབ་ནས་ང་ཚོ་ངོ་ཤེས་ཀྱི་རེད། དེ་ནི་མ་ཡོད། མི་སུ་སུ་གི་འོས་ཤོག་བླུགས་ཡོད་རེད་ལ། ད་ཐབས་ལམ་དེ་བཞུགས་མོལ་ཚོགས་འདུ་ཚོགས་ནས། བཞུགས་མོལ་ཚོགས་འདུ་ཚོགས་ལ། ལ་མ་སོང་ལ་འདི་ག་ཐབས་ལམ་ག་རེ་གཟིགས་ཀྱི་འདུག་ཐུང་ཐུང་ཅིག་བཞུགས་མོལ་ཚོགས་འདུ་ཚོགས་ནས་ཐག་བཅད་ཅིག་ད་ང་ཚོ་གི་མཐའ་མའི་གི་ཐབས་ལམ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་ཐག་བཅད་ལ་ཨ་ལས་དང་པོ་ཁ་སང་ང་ཚོ་ཚོགས་མ་ཐུབ་པའི་གཞུག་ལ་ཆུ་ཚོད་3་པ་ལ་ང་ཚོ་བཞུགས་མོལ་གྱི་ཚོགས་འདུ་ཡོད་ཟེར་ནས་གསུངས་སོང་། སྐབས་དེ་དུས་ཡིན་ན་ད་སོ་སོ་ཡིན་ན་ད་བཞུགས་མོལ་ཚོགས་འདུ་དེ་སྒང་ལ་ཡ་ག་རེ་གསུང་བ་ཡོད་ན་བསམ་ནས་ཨ་ནི་སོ་སོ་ཡིན་ནའི་མཉམ་ཞུགས་བྱས་པ་ཡིན། ཡིན་ནའི་ཡང་སྐབས་དེ་དུས་ཨ་ནི་ད་གང་ལྟར་མ་ལྟར་ད་འདི་ནས་གསུངས་བཞག་དུས་གང་ལྟར་མ་ལྟར་ང་ཚོ་དེ་རིང་མདོ་སྟོད་ཀྱི་སྤྱི་འཐུས་ཨ་ནི་ཆོས་ལུགས་ཀྱི་སྤྱི་འཐུས་ད་ཆ་ཚང་ད་མ་རེད། ཡིན་ན་ཡང་མང་པོ་ཅིག་ཕེབས་ཡོད་མ་རེད། དེ་མ་ཕེབས་པ་ཡ་དེ་ལ་བརྟེན་ནས་ང་ཚོ་བཞུགས་མོལ་ཚོགས་འདུ་དེ་འགྲོ་ཐུབ་ཡོད་མ་རེད། གཙོ་ཆེ་ཤོས་ཐབས་ལམ་ཁོ་གསལ་པོ་ཞུ་རེད་བསམ་གི་འདུག་ཁ་སང་ང་ཚོ་ད་ལྟ་ལས་རིམ་འགྲོ་དུས་ཙམ་པ་ལས་རིམ་སྟངས་འཛིན་བྱེད་དུས་ཙམ་པ་ལ་ཡ་ཁོ་བཅའ་ཁྲིམས་བསྐྱར་བཅོས་ཀྱི་ཁྲིམས་འཆར་རང་ཆགས་བསྡད་ཡོད་དུས་འདི་ནང་ལོགས་ལ་ཡ་གནད་དོན་ཡིག་ཆ་ཨང་39་བླང་དགོས་ཡ་གི་ངས་གནད་དོན་མཐོང་མ་བྱུང་། ག་དེ་ང་མ་འོངས་པ་གི་ང་ཚོ་བསྒྱུར་བཅོས་ག་རེ་འཁྱེར་ཡོང་གི་ཡིན་ལབ་ཀྱི་ཡོད་དུས་འདི་ང་ཚོ་མུ་མཐུད་ནས་གནས་ཐུབ་གནད་དོན་རང་ལ་གནས་ཐུབ་པ་ཡིན་ན་ཐབས་ལམ་ད་ག་རང་ནས་དོན་འགྲུབ་ལ་ལས་རིམ་འགྲོ་འདུག་འདི་མིན་པ་ཡིན་ན་ལས་རིམ་དེ་འགག་བསྡད་ཀྱི་རེད་ཅེས་ཞུ་ཡིན། ཐབས་ལམ་དེ་ངས་ལས་སླ་བོ་རེད་བསམ་འདུག་དེ་རྒྱུ་མཚན་ག་རེ་ཟེར་ན་ད། ཁྲིམས་ཞིབ་པ་ཡིན་ཟེར་མཁན་ཁོ་རང་ཚོ་བསྡད་ཡོད་ར། ཁོ་རང་ཚོ་མར་འགྲོ་ཡ་རེད་ད། ཁོ་རང་ཚོ་མར་ང་ཚོ་ད་ག་རེ་ཟེར་སུམ་ཆ་གཉིས་ལྷག་གི་མར་ཕུད་ཚར་བ་ལ་ད་ཕུད་ཚར་དུས་ཁོ་རང་ཚོ་མར་འགྲོ་དགོས་རེད་མ་གཏོགས་དེ་མ་འགྲོ་ད་ད་ན་ད་རྙོག་དྲ་དེ་མུ་མཐུད་ནས་འདུག་གི་རེད། བརྒྱ་ཆ་100་རེད། ད་དེ་ཐབས་ལམ་ཏོག་ཙམ་ཁག་པོ་རེད་བསམ་གི་འདུག་གང་ཡིན་ཟེར་ན་ར་ཕྱོགས་གཅིག་གིས་ཡིག་ཆ་ཨང་39་བསྡད་ཡོད་རེད་ལབ་ར། ཕྱོགས་གཅིག་ནི་ཡོད་མ་རེད་ལབ། ད་དེ་ཚང་མ་དངོས་ཡོད་གནས་ཚུལ། ཡང་དེ་ཡིན་དུས་སྐབས་ལ་ད་ལྟའི་གི་བགྲོ་གླེང་འགྲོ་དུས་སྐབས་ལ་ཡང་བཞུགས་མོལ་ཚོགས་འདུ་དང་དེ་འདྲའི་གི་ཡིག་ཆ་ཨང་39་དེ་ཡོད་དུས་གྲོས་ཚོགས་འཁྱེར་མ་འཁྱེར་ལབ་དུས་སྐབས་ལ་དེ་དང་པོ་གི་ཕྱོགས་གཉིས་ཆ་གི་བསམ་བློ་བཏང་སྟངས་ཁོ་རང་ཏག་ཏག་མཐུན་མ་སོང་། དེ་ཡིན་དུས་སྐབས་ལ་བཞུགས་མོལ་ཚོགས་འདུ་ཚོགས་ཡ་གི་ལམ་ཁ་ཡོད་མེད་ངས་ཧ་གོ་གི་མི་འདུག་དང་ཤོས་གཅིག་དེ་ཞུས་ན་བསམ་སོང་། ཁ་སང་ང་འདྲ་ཟེར་ན་འགྲོ་མེད། རྒྱུ་མཚན་ག་ཟེར་ན་ཁ་སང་སྔོན་མ་ང་ཚོ་གྲོས་ཚོགས་སྔ་མའི་སྐབས་ལ་དེ་ག་རང་གི་སྒང་ལ་ང་ཚོ་དེ་ག་ཟེར་བཞུགས་མོལ་ཚོགས་འདུ་ཚོགས་རེད། ད་དེ་ག་ནང་བཞིན་ཁ་ཤས་ཕེབས་མ་ཐུབ་རེད། ད་ང་ཚོ་ཁ་སང་ཡང་ཁོང་རྣམ་པ་ཕེབས་དགོས་མ་རེད་བསམ་རེད་བ། དེ་ནས་དུས་ཚོད་འཕྲོ་བརླག་རང་རེད་བསམ་ང་ཚོ་འགྲོ་རེད། ད་ཡིན་ན་ང་ཚོ་བགྲོ་གླེང་བྱེད་ཡ་གཅིག་རེད། སྔོན་མ་གི་བཞུགས་མོལ་ཚོགས་འདུ་དེ་རེད། ཁ་སང་གི་བཞུགས་མོལ་ཚོགས་འདུ་དེ་རེད། ཁ་སང་དམིགས་བསལ་ང་ཚོ་ཅིག་ཐག་ཆོད་སྔོན་མ་མེད་ན་ཅིག་ཁ་སང་དམིགས་བསལ་ངས་ཐག་ཆོད་པ་ཅིག་ཡོང་གི་མ་རེད་བསམ་རེད། ད་རྒྱུ་མཚན་དེ་རེད། ད་བཞུགས་མོལ་ཚོགས་འདུ་བརྗོད་རོགས། འདི་ད་འདི་གང་ཞེ་དྲག་ཞེ་དྲག་ཞུས་ན་ད་ཞེ་དྲག་ཞིག་དྲི་བ་མཐོང་མི་འདུག་རོགས། ད་ཡིན་ནའི་གྲོས་ཚོགས་ནང་ལོགས་འགྲོ་བའི་སྐབས་ལ་ད་རེས་ད་ཕན་ཁ་སང་ཁྲིམས་འཆར་གྱི་ལས་འཆར་ཅིག་འགྲོ་བསྡད་ཡོད་རོགས། ཡིན་ནའི་བཅའ་ཁྲིམས་དོན་ཚན་54་ནང་ལོགས་ལ། ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་ལས་ཚབ་ཡིན་ནའི་རེད། འདི་གི་སྒང་ལ་སྐད་ཆ་འདི་བཤད་ཆོག་མེད་ན་བཅའ་ཁྲིམས་དོན་ཚན་54་ནང་ཁ་གསལ་པོ་དཔེ་ཡོད་རེད། དེ་འདྲས་བྱུང་དུས་སྐབས་ལ་ཁྲིམས་འཆར་ལས་འཆར་འདི་འགྲོ་ཐུབ་ཡོད་ན་འདི་རང་སྒང་ལ་ང་ཚོ་བགྲོ་གླེང་བྱེད་ཐུབ་ཡོད་ན་གྲོས་ཚོགས་འགྲོ་བསྡད་ཡོད་རེད། ད་འདི་ད་ལྟའི་གི་དཀའ་ངལ་འདི་ངས་གི་ཡང་ད་ལྟ་འདི་གི་ད་ཟུར་ལ་བཞག་འོ་ནི་ཁྱེད་ལབ་མེད་ར། ཡིན་ནའི་ཁྲིམས་འཆར་ལས་འཆར་དེ་ཚོ་འགྲོ་ཡ་འདི་ར་ད་འདི་འདྲས་ཡང་འགྲོ་མ་ཐུབ་ན་ནི་དཀའ་ངལ་ཅིག་ཆགས་འགྲོ་གི་འདུག་བསམ་གི་འདུག་ར། འདི་གསུང་དུས་ད་ཁ་ས་ཉིན་གུང་རྒྱབ་ནས་བྱས་གྲོས་ཚོགས་ཚོགས་ཐུབ་ཡོད་མ་རེད། གཟའ་ཟླ་བ་གྲོས་ཚོགས་ཚོགས་ཐུབ་ཀྱི་ཡོད་མེད་ཚོད་དཔག་རེད་ཤག་བཀའ་མོལ་འདི་ནས་འཕྲོས་ན། ད། རྣམ་པ་ཚོ་གྲོས་ཚོགས་ཚོགས་ཐུབ་རེད་ཨ། འདི་ཁ་ཐུག་ཅིག་ཞུས་པ་ཡིན་ན། ང་ཚོ་རེད་བ། ད་དེ་གནད་དོན་དེ་གནད་དོན་ཆེན་པོ་ཞིག་མཐོང་སོང་། ག་ཚང་གནས་བབ་དེ་ན་སྔོན་མ་ཡིན་ན་ང་ཚོ་འདི་འདྲ་དཀའ་ངལ་མང་པོ་འཕྲད་ཀྱི་ཡོད་རེད། འཕྲད་དགོས་ན་ད་དེ་ལས་རིམ་དེ་བསྒྱུར་བཅོས་བཏང་བའི་གནས་སྐབས་ནང་ཚོགས་ཐུབ་ཀྱི་ཡོད་རེད། ཁ་སང་ལས་རིམ་ཚོགས་གཙོ་བགྲེས་གཞོན་རྣམ་པས་ཐག་བཅད་བྱས་ནས་ལས་རིམ་ལ་བསྒྱུར་བཅོས་བཏང་རེད། སྔོན་གྱི་ལས་བསྡོམས་དེ་ག་རང་འགྲོ་གི་ཡིན་ཟེར་ཐེངས་མ་གསུམ་ལ་སྐད་བཏང་རེད། རྣམ་པ་ཁ་ཤས་ཕེབས་མ་ཐུབ་རེད། འགྲོ་མ་ཐུབ། ད་དེ་ང་ཞེད་སྣང་ཞེ་པོ་ཅིག་ཡོང་གི་འདུག་དེ་གི་དངོས་གནས་འཛིན་སྐྱོང་གི་མ་འོངས་པ་ཕྱག་ལས་ག་ཚོད་གནང་ཐུབ་ཀྱི་ཡོད་ན་མེད་ན་ཟེར་ཆོག་ར། སྤྱི་འཐུས་སོ་སོ་གི་འགན་ག་ཚོད་ཅིག་འཁུར་གྱི་ཡོད་ན་མེད་ན་བསམ་ཡས་ཆོག་ར། དེ་དངོས་གནས་ཉེན་ཁ་ཚ་བོ་གི་དྲི་བ་ཆེན་པོ་ཅིག་མཐོང་གི་འདུག་ངས། ཁ་སང་བཅའ་ཁྲིམས་བསྐྱར་བཅོས་ཀྱི་ལས་རིམ་སྒང་ནས་འགག་འགྲོ་ར་ཡོད། དེ་ལས་རིམ་མང་པོ་ཡོད་རེད། དེ་ནི་མ་བཅའ་ཁྲིམས་གཞུང་འབྲེལ་སྒྲིག་གཞི་བསྐྱར་བཅོས་ཡོད་རེད། ཨ་ནི་ལྷན་ཁང་ཁག་གི་ལས་དོན་འགྲོ་དུས་རེད། དེ་ཚོ་གང་འགྲོ་བཤད་ན་གྲོས་ཚོགས་གཟའ་ཟླ་བ་ལ་ཚོགས་མ་ཐུབ་ཡ་གང་ཡང་ཡོད་མ་རེད་བསམ་གི་འདུག་ཡིན་ན་ཡང་ཁ་སང་ཡང་ཆོས་རིག་ལས་ཁུངས་ཀྱི་ལས་དོན་རང་སྒང་ལ་འགྲོ་གི་ཡིན་ལབ་ནས་ད་ལྟ་ཡར་ཕེབས་མ་སོང་། དེ་ཡང་ང་ག་རེ་ཡིན་ཡང་དེ་རྒྱབ་ལ་དམིགས་ཡུལ་ག་རེ་ངས་ཧ་མ་གོ། ད་དེ་ནས་ད་ལྟ་རྣམ་པ་ཚོ་གཞོན་སྐྱེས་རང་དང་འབྲེལ་བ་ཡོད་རྒྱུ་དྲི་བ་ཡོད་པས། ང་རའི་མིང་ལ་ད་དོག་འདྲི་ཡོད། ཡིན་ནའི་ད་དྲི་བ་འགྲོ་ལབ་ན་བསམ་ཚུལ་ཅིག་ད་ག་རེ་ཡིན་ང་རང་མགོ་ཚོས་མ་སོང་ཡ། སྤྱིར་བཏང་ནས་ད་གཞོན་སྐྱེས་ལ་དགོས་པ་དགོས་རྒྱུ་ཞིག་ར། ང་ཚོ་གཞོན་སྐྱེས་ལ་དགོས་རྒྱུ་ཞིག་དང་ད་གཞོན་སྐྱེས་ཚང་མ་ལ་ཧ་མ་སོང་ཡ། ང་རང་དགོས་རྒྱུ་ཞིག་དང་། དེ་ནམ་རྒྱུན་ནས་ང་དེ་འདྲའི་གསར་འགྱུར་འགྲོ་དང་ཨེ་འདྲ་འགྲོ་མང་པོ་ད་ལྟ་ཡི་མེད། ཁ་ཤས་ནས་ད་ད་ལྟ་ང་རང་གི་གནས་བབ་དེ་སློབ་སྦྱོང་བྱེད་གནས་བབ་རེད་བསམ་གྱི་འདུག་ཡ། དེ་འདྲ་སོང་ཙང་སློབ་སྦྱོང་རང་བྱེད་བསྡད་ཡོད་ཡ། ཡིན་ནའི་ད་ཏིས་ཏིས་ད་ཞོར་དེ་ལ་ད་མིའི་གོ་ཡ་དང་ཨེ་འདྲ་ཡིད་ད་ནམ་རྒྱུན་ཞེ་དྲག་ཆེ་མི་འདུག་ད་དེ་རིང་འདུག་སེ་དངོས་སུ་མཐོང་དུས་ཙམ་པ་ལ་ཡ་ད་སྐད་ཆ་ཉན་བྱེད་དུས་ཙམ་པ་ཡང་ང་རང་བསམ་ཚུལ་གསར་བ་ཞིག་སླེབས་སོང་ཡ། ད་རྒན་ལགས་གསུངས་སོང་། ཨ་ནི་ནང་ལོགས་ལ་ཤོག་ཁག་གཉིས་འགྲོ་གི་རེད། ཨ་ནི་ང་ཚོ་ཤོག་ཁག་གཅིག་དེ་ལྷག་གི་རེད་ལབ་བྱུང་། དེ་འདྲའི་རྐྱེན་པས་ཨ་ནི་ང་ཚོ་ག་འདྲས་སེ་དཀྱིལ་མ་ལ་ག་འདྲས་སེ་འཛུལ་ལབ་བྱུང་། ག་འདྲས་སེ་གོམ་པ་རྒྱག་དགོས་ལབ་བྱུང་། དེ་འདྲ་འགྲོ་བྱས་ན་ཁ་ཤས་སླེབས་འདུག་ཁ་ཤས་སླེབས་འདུག་ལབ་བྱུང་། དེ་ཚང་མ་ཤེས་ལྡན་པ་ཅིག་སློབ་སྦྱོང་ཡོད་རྒྱུ་བྱེད་སྟངས་ཤིག་རེད་འགྲོ་ཡ། ངས་ ག་དུས་ན་བསམ་གྱི་མི་འདུག་ཡང་། གལ་སྲིད་ཤེས་ལྡན་པ་དངོས་འབྲེལ་སློབ་སྦྱོང་ཡོད་རྒྱུ་ཅིག་དང་ཨེ་འདྲ་བྱེད་སྟངས་མི་ཨེ་འདྲ་བྱེད་ན་ཡང་མི་མང་ལ་བརྡབ་གསིག་ག་འདྲས་མ་ཐེབས་པ་ག་འདྲས་བྱེད་དགོས་འདུག་མི་མང་བློ་མ་ཕམ་པ་ག་འདྲས་བཟོ་དགོས་འདུག་ང་ཚོ་ནང་ལོགས་ལ་ཡང་དེ་ཐབས་ཤེས་ག་འདྲས་བྱས་ནས་མགྱོགས་མགྱོགས་བྱེད་དགོས་འདུག་སེལ་དགོས་འདུག་ཨེ་འདྲས་དེ་སྒང་ནས་འགྲོ་གི་རེད་འགྲོ་བསམ་གྱི་འདུག་ཡ། དེ་ད་ཁོང་ཚོས་ཅིག་བྱེད་ང་ཚོས་ཅིག་བྱེད་དེ་སྤུ་གུ་ཆུང་ཆུང་ལྟ་བ་ལས་ད་ཚིག་ད་ཕ་སྐད་ནས་ཞུས་ན་ལྟ་བ་མཁྲེགས་པོ་ལས་བྱེད་དོ། ཨོ་དེ་དེ་ན་ཡ། མི་མང་བརྡབ་གསིག་དེ་ཕ་ཡ་དོན་དག་མ་འགྲུབ་ཡ། དེ་འདྲས་སོང་ཙང་ཡ་ད་ང་ཚོ་ང་དགོས་པ་འདྲ་ན་དེ་འདྲས་མ་བྱེད་པ་བྱས། གལ་སྲིད་སོ་སོ་འཇོན་གྱི་མེད་ན་ཨོ་ད་ངས་འཇོན་གྱི་མི་འདུག་ངས་ཡོང་གི་མི་འདུག་སོ་སོ་ནོར་འཁྲུལ་ན་སོ་སོ་ཁས་ལེན་གལ་ཆེན་པོ་ར། དེ་འདྲས་ཡ་བསམ་ཤེས་བྱེད་རོགས་གྱིས། དྲི་བ་ཡོད་པས། ད་ཁྱེད་རང་ཚོ་དགོངས་ཚུལ་འདི་གསུངས་སོང་། དྲི་བ་རང་དྲི་བ་ཡོད་པས། གལ་སྲིད་ཡ་གལ་སྲིད་འཇོན་པ་ཡིན་ན་ཡ་སྤྱི་འཐུས་རྣམ་པ་ཚོ་ད་ལྟ་ཕར་ཚུར་ད་བྱས་ནས་མང་པོ་དེ་འགྲོ་མེད་གི་ར། དུས་ཚོད་འཇོན་ཡིན་ན་མི་མང་ལ་ཡ་ད་ངས་ད་ལྟ་སྤྱི་འཐུས་བྱེད་རྒྱུ་བར་ལ་ཡ་ངས་དེ་འཇོན་བཞག་ཡོད་ཟེར་མི་མང་ལ་ཡ་སྤོབས་པ་མཐོན་པོའི་ངང་ནས་ལབ་ཐུབ་ཡ་འགྲོ་བྱས་ཡོད་ན། དེ་འཇོན་བཞག་ཡོད་ལབ་ནི་དོན་ཡང་གལ་མ་རེད། ད་གིན་དང་པོ་ངོ་སྤྲོད་བྱས་པ་ནང་བཞིན་རེད། ཡིན་ན་བྱེད་ཐུབ་པ་དེ་ལྷག་བསམ་རྣམ་དག་བྱས་ནས་བསྡད་ཡོད་བསམ་སོང་འདྲ་བ་ཞིག་གཞོན་སྐྱེས་ཅིག་ཡིན། བོད་ནས་སླེབས་འབྱོར་ཅིག་ཡིན། རྒྱ་གར་ལུང་པ་ལ་གི་ཁུ་ཅིག་ལྟ་ས་བསྟེན་ས་གང་ཡང་མེད། བོད་ནས་ཚུར་རྒྱ་གར་ལ་བཏང་འོང་དུས་ཙམ་པ་ཆུང་ཆུང་སྤུ་གུ་ལོ་12་13་བཏང་འོང་དུས་པཱ་ལགས་མ་ལགས་ཀྱིས་རྒྱལ་བ་རིན་པོ་ཆེ་ལ་ཞབས་ཕྱི་ཞུ་ཤོག་ཨ་ཟེར་གསུངས་སོང་། དེ་ནང་བཞིན་གཞོན་ནུ་ནས་ཞབས་ཕྱི་ད་ལྟ་ཞུས་འོ་དེ་བཞིན་བསྡད་ཡོད་སུ་ཡོད་ཨ། དེ་བཞིན་ཞབས་ཕྱི་སྒྲུབ་བཞག་ཡོད་བསམ་འདུག་ཡོད་ཨ། དེ་གཅིག་རེད། ནི་གཉིས་དེ་ངས་ང་ཚོ་སྤྱི་ཚོགས་ནང་ལ་ཡོད་ར། བསམ་བློ་བཏང་སྟངས་དེ་ལྟ་དགོས་ར་བསམ་འདུག་ག་ལབ་ན། ང་ཚོ་མི་ཚང་མ་ལོགས་ཀ་རེད། ད་དཔེ་ཆ་བཞག་ན་པ་ཀི་སི་ཐན་རྒྱ་གར་ནང་ལ་ཊེ་རོ་རི་སི་ཊི་དེ་ཚོ་ཡོད་ར། པ་ཀི་སི་ཐན་གི་ཨ་ནི་རྦད་དེ་ཧི་རོ་དང་རྒྱལ་ཞེན་པ་རྐྱང་རྐྱང་རེད་ཡོད། ཨ་ནི་དཔེ་ཆ་བཞག་ན་བོད་ནང་ལ་སྐུ་ལུས་རང་སྐུ་ལུས་མེ་སྲེག་བཏང་མཁན་དེ་ཚོ་ང་ཚོ་གི་རྦད་དེ་དཔའ་བོ་དང་རྒྱལ་ཞེན་པ་རེད། རྒྱ་མི་གི་ཁ་བྲལ་རིང་ལུགས་དང་ཨ་ནི་རྦད་དེ་འཇིགས་སྐུལ་རིང་ལུགས་དང་དེ་འདྲ་རྐྱང་རྐྱང་ལབ་སྡོད་ཀྱི་རེད། དེ་ནང་བཞིན་གྲོས་ཚོགས་ནང་ལ་ངའི་སྐད་ཆ་བཤད་སྟངས་དེ་ལས་ཕྱོགས་གཞན་པ་དེ་དགའ་གི་མེད་ན་ཡང་ཕྱོགས་གཞན་པ་དཔེ་དགའ་གི་ཡོད་རེད་ཡོ། དེ་ཕྱོགས་གཉིས་ཆ་སྤྱི་ཚོགས་ར་ཡོ། ཡང་པད་མ་མཚོ་གི་སྐད་ཆ་བཤད་སྟངས་དེ་ཕྱོགས་གཞན་པ་དགའ་གི་མེད་ན་ཡང་མོ་རང་རྒྱབ་སྐྱོར་བྱེད་དེ་འདི་ཚོ་དཔེ་དགའ་གི་ཡོད་རེད་ཡོ། དེ་ཕྱོགས་གཉིས་ཆ་སྤྱི་ཚོགས་ར་ང་ཚོ་དེ་གཉིས་ཆ་ངོས་ལེན་བྱེད་དགོས་རེད་མི་ཤེས་ཡོ། ཁྱེད་ཚོ་སྐད་ཆེན་པོ་རྒྱག་གི་འདུག་ཡག་པོ་མི་འདུག་ཁ་ཤས་སྐད་ཆུང་ཆུང་རྒྱག་གི་འདུག་ཡག་པོ་འདུག་དེ་ལབ་ས་ཡོད་མ་རེད། སྤྱི་ཚོགས་ནང་ལ་མི་ང་འོས་ཤོག་བླུགས་ནི་མི་དེ་གི་བསམ་བློ་བཏང་སྟངས་ལོགས་ཀ་རེད། མོ་གི་འོས་ཤོག་བླུགས་ནི་བསམ་བློ་བཏང་སྟངས། ཆོས་འཛིན་གི་འོས་ཤོག་བླུགས་ནི་བསམ་བློ་བཏང་སྟངས། མཁན་པོ་གི་འོས་ཤོག་བླུགས་ནི་བསམ་བློ་བཏང་སྟངས་ལོགས་ཀ་རེད། དེ་ཚང་མ་བསྡོམས་ནས་ང་ཚོ་སྤྱི་ཚོགས་ར་ཡོད། ལགས་སོ། པད་མ་མཚོ་ལགས་ད་ལྟ་ཁོ་རང་གི་དྲི་བ་བཀོད་པ་ནང་བཞིན་ད་ལྟ་འཐུས་མི་གནང་བྱས་ལོ་གཅིག་འགྲོ་གི་ཡོད་རེད། འདི་ནང་ལོགས་ལ་སོ་སོ་སྤོབས་པ་བྱས་ཡོད་པ་ཅིག་གསུངས་པ་ཡིན་ན། ད་དེ་ཁ་སང་ང་ཚོ་སྐད་ཆ་བྱུང་དེར། ཁ་སང་སྔོན་མ་དུ་ང་ཚོ་ཚོགས་འདུ་དང་པོ་གཉིས་པ་སྐབས་ལ་སྐད་ཆ་བྱུང་དེར། ད་ང་ཚོ་སྐབས་17པ་དེ་ལས་ངན་ཞེ་པོ་ཅིག་འདུག་ཡར་འཛུལ་བ་དང་རྙོག་དྲ་དང་དཔེ་དེ་ཅིག་འགྲོ་མ་ཐུབ་ཡ་ད་ཅིག་དཔེ་ཟང་ངེ་ཟིང་ངེ་རྐྱང་རྐྱང་ནང་ཡོང་བསྡད་རེད། ཡིན་ན་ཡང་ཕྱོགས་གཅིག་ནས་ཕྱོགས་གཞན་གཅིག་ནས་བཤད་པ་ཡིན་ན། ང་ཚོའི་གི་རང་བཞིན་གྱི་བཅའ་ཁྲིམས་ཀྱི་དོན་ཚན་མང་པོ་ཅིག་ཀློག་ནས་ང་ཚོ་ག་བ་ནས་འགྲོ་དགོས་འདུག་ག་བ་ནས་འགྲོ་དགོས་འདུག་མང་པོ་ཅིག་ལྟ་དེ་སྤྱི་འཐུས་གཅིག་པོ་མ་རེད། སྤྱི་ཚོགས་ཁྱོན་ཡོངས་ནས་ང་ཚོ་ཅིག་དམིགས་བསལ་གྱི་བཅའ་ཁྲིམས་སྒང་ལ་ཡ་དོན་ཚན་མང་པོ་ཅིག་སྒང་ལ་དོ་སྣང་བྱུང་ཡོད་རེད། དེ་ང་ཚོ་ཡང་བཀྲ་མ་ཤིས་པ་ཅིག་ལ་ཡང་བཀྲ་ཤིས་པ་འགྲོ་བྱེད་ཡང་ཏོག་ཙམ་ཅིག་ཕན་ཐོགས་ཡོང་བ་འགྲོ་བྱེད་རེད། ད་ང་རང་འགྲོ་བྱེད་ཡིན་ན་ད་འདས་པའི་གི་ལོ་གཅིག་ལྷག་ཅིག་ལ་དཔེ་དེ་ད་ཟང་ངེ་ཟིང་ངེ་འགྲོ་ད་ཅིག་གི་ཕར་བཤད་ཚུར་བཤད་ཅིག་གི་བློ་མ་བདེ་ཡ་འགྲོ་དང་དེ་འདྲའི་རྐྱང་རྐྱང་གི་ནང་ནས་ཡོང་ཡིན། ད་ད་ལྟ་སྤྱིར་བཏང་གི་ཚོགས་འདུ་བཞི་པ་དེ་ཡག་པོ་ཅིག་ཡོང་གི་རེད་བསམ་ཡ་དང་འདིའི་ཐོག་ལ་ང་ཚོ་ཁྲིམས་བཟོ་བ་ཅིག་ཡིན་པའི་ཆ་ནས་ཁྲིམས་ཡིག་བསྐྱར་བཅོས་ལ་སོགས་པའི་གི་དངོས་གནས་འཛིན་སྐྱོང་ལ་ཁ་ཚ་དགོས་གཏུགས་ཀྱི་དགོས་བསྡད་པའི་གི་ཁྲིམས་མང་པོ་ཅིག་ལ་ཡ་བསྐྱར་བཅོས་དང་ཨ་ནི་འགན་ཅིག་འཁྱེར་ཐུབ་རེད་བསམ་པའི་ཐོག་ནས་སོ་སོ་ཡིན་ན་རེ་བ་ཅིག་བརྒྱབ་ཡིན། ད་ཡིན་ན་ཡང་ད་ལྟ་གནས་སྟངས་འདི་འདྲ་ཆགས་བསྡད་ཡོད་རེད། འདས་པའི་གི་ལོ་གཅིག་དེ་ལ་ཕྱི་བལྟས་ཅིག་ཀློག་པའི་སྐབས་སུ་ང་སྤྱི་འཐུས་ཅིག་ཡིན་པའི་གི་འགན་གི་ཐོག་ནས་ངས་འདི་བསྒྲུབས་སོང་ཟེར་ནས་ང་དངོས་གནས་ཅིག་ཞུ་ཡ་ཟེར་གི་མེད། ཡིན་ན་ཡང་ང་རང་བོད་མི་ཅིག་ཡིན་པའི་ཆ་ནས་ད་ལྟ་བར་དུ་གསར་འགོད་ཀྱི་ལས་ཀ་དེ་སྒང་ནས་ངས་སོ་སོ་གི་ལྕོགས་ཚོད་ནུས་ཚོད་ཀྱིས་བོད་ནང་གི་ཉི་མ་རེ་རེ་གི་གནས་ཚུལ་དེ་ཅིག་མཁོ་སྒྲུབ་བྱས་ནས་རྒྱལ་སྤྱིའི་སྒང་ལ་ཅིག་སྐྱེལ་ཐུབ་ཡོད་བསམ་པ་ཅིག་དང་དུ་ད་ལྟ་ཡིན་ནའི་སྤྱིར་བཏང་ང་སྤྱི་འཐུས་ཅིག་རེད་དེ། དེ་དང་མཉམ་དུ་ང་གསར་འགོད་པ་ཅིག་ཡིན་པ་དེས་སོ་སོ་སྤྱི་འཐུས་ཅིག་ཆགས་ཡ་དང་སྤྱི་འཐུས་ཀྱི་འགན་འཁྱེར་ཡ་ལ་ཡ་མཐུན་རྐྱེན་ད་རྩ་ཆེ་ཤོས་ཅིག་ཆགས་བསྡད་ཡོད་བསམ་གྱི་འདུག་ད་སྤོབས་པ་དེ་ཅིག་གོ་ནོར་མ་ཐེབས་པ་ཡིན་ན་ད་ཅིག་སོ་སོ་ཨི་གོ་དེ་འདྲ་ད་པ་རའི་ཌི་དེ་འདྲ་གང་ཡང་མེད། ཡིན་ནའི་སོ་སོ་སྤྱི་འཐུས་ཀྱི་ལས་ཁུར་ཞུས་ནས་བཟུང་ད་ལྟ་ང་གོ་སྐབས་གལ་ཆེན་པོ་བྱུང་སོང་། ད་ལྟ་Global North་ལ་ཡ་དུ་འགྲོ་ཡ་གི་ད་ལྟ་ཁེ་ན་ཌ་ལ་སློབ་སྦྱོང་བྱེད་ཡ་གོ་སྐབས་བྱུང་སོང་། ད་འདི་སློབ་སྦྱོང་འདི་སྤྱིར་བཏང་ད་མི་མང་པོ་སློབ་སྦྱོང་བྱེད་ག་འགྲོ་གི་ཡོད། ད་ལྟ་ངའི་འགྲོ་ས་ས་ཁུལ་དེ་ནང་ལོགས་ལ་ཡིན་ན་ཡར་ཐོན་ཅན་གྱི་རྒྱལ་ཁབ་ལབ་ཀྱི་རེད་བ། བོད་མི་18་ལྷག་ཙམ་ཞིག་ཕེབས་ཤག་ཕ་གི་ལ། ཨ་ནི་དེ་འདྲའི་ནང་ལོགས་ལ་མཛད་གཙོ་རྣམ་པ་དང་སྤྱིར་ང་ཚོའི་གི་International Community་ལ་དངོས་གནས་བོད་སྐོར་ལ་ཤེས་རྟོགས་ཡོད་མཁན་ལ་ང་ཚོ་ཞུ་ཡས་དེ་ད་ད་ལྟའི་ཆ་ལ་གལ་ཆེན་པོ་ཞེ་པོ་རེད། དེ་ལས་ཅིག་མགོ་མ་ཚོས་མཁན་ཡོད་ར། དཔེར་ན་ཝི་ཡེ་ཊི་ནམ། ཀེམ་བོ་ཌི་ཡ། ཐ་ན་ང་ཚོ་ཡུཀ་རེན་ནས་ཕེབས་ཡོད། དེ་འདྲའི་གི་བུད་མེད་མང་པོ་ཞེ་པོ་ཅིག་འགོ་ཁྲིད་མང་པོ་ཞིག་འགན་ཁུར་སྣེ་ཁྲིད་གནང་ཡོད་མཁན་མང་པོ་ཞེ་པོ་ཅིག་ཕེབས་ཡོད་དུས། དེ་ལ་ཡ་སོ་སོ་གི་གོ་སྐབས་ཅིག་བླངས་ནས་ཨ་ནི་བོད་སྐོར་ལ་བཀའ་མོལ་ཞུ་ཡས་ཀྱི་དེ་འདྲའི་གོ་སྐབས་བྱུང་སོང་། ཨ་ནི་བོད་སྐོར་ལ་གོ་རྟོགས་བྱུང་བ་མ་ཚད་ཁོ་རང་ཚོ་ལུང་པ་ལ་ཕར་འགྲོ་བྱས་འདི་སྐོར་ལ་ཡ་ཨ་ནི་སུ་གསུང་གི་ཡིན་དེ་འདྲའི་གསུང་མཁན་མང་པོ་འདུག་བྱས་ཙང་འདི་རེད་བསམ་གྱི་འདུག་ལགས་སོ། དེ་དྲི་བ་དེ་ཏོག་ཙམ་འགྱུར་བ་ཞིག་བཏང་བྱས་ངས་མཁན་པོ་ལ་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་ཆོས་བརྒྱུད་སྤྱི་འཐུས་ཀྱིས་གཞོན་སྐྱེས་ལ་མིག་དཔེ་ག་རེ་སྟོན་ཐུབ་ཀྱི་རེད། ད་ཆོས་བརྒྱུད་སྤྱི་འཐུས་ཀྱི་ད་མིག་དཔེ་ལྟ་ཟེར་ན་དེ་ལ་ཟུར་མང་པོ་ཞིག་ངོས་ནས་ལྟ་དགོས་རེད་བསམ་གྱི་འདུག་རེད་བ། ཆོས་བརྒྱུད་སྤྱི་འཐུས་དེ་ཡོང་ཁུངས་དེ་ང་རང་ཚོ་ད་ལྟ་ཡོང་ཁུངས་དམིགས་བསལ་བ་ཅིག་རེད། ད་ཡང་སླེབས་ཚར་བའི་གནས་སྐབས་ན་སྤྱི་མོས་ཆགས་ཡོད་རེད་མ་གཏོགས་དམིགས་བསལ་ཅིག་ཆོས་བརྒྱུད་ཀྱི་སྤྱི་འཐུས་ཀྱི་འགན་འཁྲི་འདི་རེད་ཟེར་དམིགས་བསལ་ཅང་མཐོང་གི་མི་འདུག་གཅིག་དེ་རེད། གཉིས་དེ་ད་ལྟ་སྒང་ནས་ཁོ་རང་གི་གཞོན་སྐྱེས་དེ་གཉིས་ཀྱི་ཁོ་རང་གི་བློ་ཕམ་བྱུང་སོང་གསུང་གི་འདུག་ང་ཚོ་ཤོག་ཁག་གཉིས་ཆགས་སོང་། བློ་ཕམ་བྱུང་སོང་ཟེར། དེ་ཁག་ཡོད་མ་རེད། ཡིན་ནའང་ངས་དེ་ག་རེ་ཟེར་ན་འདི་མུ་མཐུད་དེ་གནས་གི་མ་རེད་བསམ་གི་འདུག་དེ་མུ་མཐུད་དེ་མི་གནས་རྒྱུ་མཚན་ག་རེ་ཟེར་ན་ང་ཚོ་འདི་ཡིག་ཆ་ཨང་39་པ་དེ་རྩ་མེད་སོང་བའི་ཉི་མ་ནས་བཟུང་སྟེ་ང་ཚོ་འདི་འདྲ་རྙོག་དྲ་དེ་ཡོང་གི་མ་རེད། དེ་གཅིག་རེད། གཉིས་དེ་ཡང་ནི་ག་རེ་རེད་ཟེར་ན་ང་རང་ཡང་ག་རེ་ཟེར་ན་ད་ལྟ་སྒང་ནས་བཤད་པ་རེད། གྲོས་ཚོགས་སྐབས་16་པའི་སྐབས་ནས་ཡོད། དེའི་གནས་སྐབས་ནས་ཡང་ནི་སོ་སོ་གི་ད་ང་རང་ཚོ་གཅིག་ཡོད་ན་མེད་ན་དེ་སྐད་དང་ཡི་གེ་རིག་གཞུང་སྲོལ་རྒྱུན་དེ་གལ་ཆེན་པོ་ཡིན་པའི་རྒྱུ་མཚན་གྱིས་དེའི་སྒང་གཅིག་པ་ལ་ཤུགས་བརྒྱབ་པ་ཡིན། ད་གསར་ལས་ཁང་ཚང་མས་ཧ་གོ་རེད། གྲོས་ཆོད་ཡང་མང་པོ་འཁུར་ཡིན་རེད་བ། མ་གཏོགས་གཞན་པ་ང་གཅིག་གི་དམིགས་ཡུལ་ཅང་མེད། ང་ཚོ་ད་སྔོན་མ་སྐབས་16་པའི་སྐབས་ན་ང་ཚོ་རྩོམ་ཅིག་བྲིས་འདུག་བ། རྩོམ་ཅིག་བྲིས་པའི་ནས་ངས་དེ་ཞུ་བློ་ལ་བབས། རི་ཀོག་སྐམ་པོའི་སྒང་གི་ཁྱིམ་ཚང་ཟེར་ཡ་ཅིག་ཆོས་ཉིད་འོད་ཟེར་གྱི་རྩོམ་ཅིག་བྲིས་རེད། དེ་ངའི་སེམས་ལ་དཔེ་བབས་སོང་། ང་ཚོ་ཐོབ་ཡ་གང་ཡོད་མ། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་སོ་སོ་ཡང་ན་འདི་མུ་མཐུད་དེ་ངས་གནས་གི་མ་རེད་བསམ་གི་འདུག་ཁྱེད་རྣམ་པ་གཞོན་སྐྱེས་ཚོ་རེ་བ་ཆེ་ཤོས་དེ་དེ་ཡིན། ཡིན་ན་འདི་སྤྱི་ཚོགས་རྙོག་དྲ་དེ་ཡང་གྲོས་ཚོགས་གཅིག་པུའི་མ་སྤྱི་ཚོགས་ནང་གཏོང་ཡོང་ཟེར་དེ་མ་རེད། ད་དེ་གཞོན་སྐྱེས་ཚོ་ཧ་གོ་དགོས་རེད། དེ་ཡང་ནི་ཟུར་པ་ཡིན་ཟེར་གྱི་རྒན་པ་ཡིན་ཟེར་ན་མང་པོ་ཅིག་སྐབས་སྤྱི་ཚོགས་ནང་མ་བཏང་རེད་གཅིག་རེད། ང་ཚོ་གསར་ལས་ཁང་གི་ལས་བྱེད་ཁ་ཤས་ཀྱིས་ཡང་དེ་ཆེད་གཉེར་བྱས་ནས་སྤྱི་ཚོགས་སྒང་ལ་མང་རུ་ཆེ་རུ་མང་པོ་བཏང་ཡོད་རེད། ད་དེ་ཚོ་ཡང་གཞོན་སྐྱེས་རྣམ་པས་མཁྱེན་དགོས་ཡ་གལ་ཆེན་པོ་མཐོང་གི་འདུག་ངས་སྤྱིར་བཏང་བྱས་ན་ད་ལྟའི་གི་ཆབ་སྲིད་ཀྱི་གནས་བབ་དང་ཨ་ནི་ང་རང་རང་གཞོན་སྐྱེས་ཡིན་པའི་ངོས་ནས་དེ་འདྲའི་གི་ད་ལྟའི་གནས་སྐབས་ཀྱི་ཆབ་སྲིད་གཙོ་བོ་དེ་ལ་ལག་པ་འཆང་འདོད་དང་ཇུས་གཏོགས་བྱེད་འདོད་མེད་ར། ཡིན་ན་ཡང་རྣམ་པ་ཚོས་ཏོག་ཙམ་བཤད་ཤུགས་དང་ཏོག་ཙམ་བཏོན་ཡོང་དུས་ཨ་ནི་ད་གཞོན་སྐྱེས་མང་པོ་ཅིག་གི་བསམ་ཚུལ་ཡིན་སྲིད་པའི་གི་གནས་ཚུལ་ཅིག་ཟེར་ན་རེད། སོ་སོའི་དྲི་བ་དང་དེ་ཞུས་ན་བསམ་ཟེར་ར། ད་ལྟ་རྣམ་པ་ཚོས་གཞོན་སྐྱེས་ཚོ་ལ་མར་དགོས་ཡ་ག་རེ་ཡོད་ཟེར་དུས། ད་གིན་ཁོས་བཤད་པ་ནང་བཞིན་གཞོན་སྐྱེས་ཚོ་ལ་མར་གནང་དགོས་ཡ་ཅིག་ཏུ་མི་འདུག་བསམ་གི་ར། གང་གི་སྤྱི་ཚོགས་སྤྱི་འཐུས་ནང་ལོགས་ལ་བསྡད་བསྡད་མཁན་རེད། ད་གང་ལྟར་གང་གི་སྐུ་བཅར་སྒང་ལ་ཡོང་མཁན་དེ་ཚོ་གི་གཞོན་སྐྱེས་ཚོ་ནས་ལེན་དགོས་ཡ་ཏན་ཏན་མང་པོ་འདུག་བསམ་གི་ར། དཔེར་ན་ཉེ་བའི་ཆར་ནང་ཡིན་ན་དཔེར་ན་ང་ཚོ་ཕ་གི་དེ་ཕ་རན་སི་ར་གནས་ཚུལ་ཅིག་བྱུང་སོང་། སྐབས་དེ་དུས་བོད་ཆོལ་ཁ་གསུམ་གྱི་གཞོན་སྐྱེས་དེ་ཚོ་གི་བསམ་བློ་གཏོང་སྟངས་དེ་ག་རེ་ཡིན་ཏན་ཏན་རྣམ་པ་ཚོས་བློ་སྐྱེད་ལེན་དགོས་ཡ་དང་དེ་ལ་བསམ་གཞིག་བྱེད་དགོས་ཀྱི་རེད་བསམ་གི་ར། དྲང་པོ་ཞུས་ཡིན། རྣམ་པ་ཚོ་དེ་རིང་འདི་ལྔ་དེ་ཡོད་རེད། ད་ག་རང་རེད་བཞག་ཁོ་རང་ནམ་རྒྱུན་གྱི་གྲོས་ཚོགས་ནང་ལོགས་ཀྱི་མི་སྣ་ང་རང་ལ་མཐོང་ཚུལ་བྱོས། སོ་སོ་གི་ལྟ་བ་བྱེད་ཡོད་རེད། ད་རྩ་བ་ཉིད་ནས་བློས་གཏོང་མ་རེད་དེ། ཕར་ཕྱོགས་དེ་ག་རེ་བཤད་ན་བཤད་ག་རེ་མ་བཤད་ན། 100%་ངས་དེ་ཡིན། 100%་ངས་དེ་གང་འགྲོ། དེ་མ་འགྲོ་ན་ང་ཁས་ལེན་གི་མེད། ཐོན་ན་ཐོན་རང་མཐོ་ན་མཐོ་ཞིག་རེད་བ། ད་དེ་དངོས་གནས་ང་ཚོ་རྣམ་པ་ཚོ་དང་མཁྱེན་དང་མཁྱེན་གྱི་ཡོད་ཀྱི་རེད་དེ། སོ་སོ་གི་བསམ་བློ་དེ་སོ་སོ་གི་བསམ་བློ་ཅིག་རེད། དེ་ལ་100%་བསམ་ཤེས་བྱེད་རྒྱུ་རེད་བསམ་གི་འདུག་ང་རང་བསམ་ཚུལ་བྱས་པ་ཡིན་ན། ད་ནི་ད་རྣམ་པ་ཚོ་ང་མ་གཏོགས་ཡོད་མ་རེད། ད་ནང་གཉིས་ཀ་ག་འདྲ་ཚུགས་ཡིན་ལ་དེ། དེ་ནང་སྐོར་བྱེད་ཐུབ་མི་འདུག་ད་མི་གཞན་མི་40་ཚོ་ག་འདྲ་བྱེད་ཐུབ་གོ་ར། དེ་འདྲ་ཡིན་དུས་ཏན་ཏན་རང་སོ་སོའི་གི་ལྟ་བ་དེ་ལ་གུ་ཡངས་གཏོང་ཡ་ཡོད་ཀྱི་ར། རྣམ་པ་ཚོས་སོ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 འི་གི་ལྟ་བ་དེ་བློས་གཏོང་མི་ཐུབ་ཡ་གི་གནད་དོན་ག་ཐུག་བསྡད་རེད། དྲི་བ་འདྲ་དེ་ཡིན། ད་ད་ལྟ་དེ་ར་དམངས་གཙོའི་སྒྲོམ་གཞི་ནང་ལོགས་ལ་ར་ད་འདི་བསམ་བློ་ཕྱོགས་གཉིས་ཆ་གི་བསམ་བློ་མ་འདྲ་མ་འདྲ་སླེབས་ཡ་དེ་རྒན་ལགས་ཞུ་ཡ་འདྲ་ཞིག་རེད། སླེབས་གོ་ར། ཡིན་ནའི་འདི་རྣམ་དུ་ཕྱོགས་གཅིག་ནས་སོ་སོ་གི་ཕྱོགས་བྱེད་མཁན་གྱི་བསམ་བློ་ལྟ་བ་མཐུན་པའི་གི་སྐད་ཆ་བཤད་ཡ་ཅིག་ཡོད་ར། འདི་དམངས་གཙོ་དཀའ་ངལ་ཆེ་ཤོས་ཅིག་རེད། འདི་ག་ཅི་ལབ་ན་ད་ལྟ་གི་ད་དཔེ་མཚོན་ཞུས་ན་མ་ཤེས་འགྲིག་མི་འདུག་ར། ཧ་ན་ད་ལྟའི་ཨ་རིའི་ནང་ལོགས་ལ་དཀའ་ངལ་ཅིག་ག་ལབ་ན་འདི་ལབ་འདུག Misinformation་དང་disinformation་ག་ཅིག་ཞུ་དགོས་ལབ་ན་སོ་སོའི་གི་ཕྱོགས་ཀྱི་སྐད་ཆ་བཤད་རྒྱུ་དེ་བདེན་པ་རེད་བསམ་ཡ་བྱས་ཚང་མས་གི། དེ་ཡིན་དུས་སྐབས་ལ་དེ་མི་སྒེར་སོ་སོས་དཔྱད་པ་བྱས་རེད། ད་ལྟ་ངེད་ཀྱི་ལབ་རྒྱུ་དེ་བདེན་པ་རེད་འདུག་རེད་མི་འདུག་བདེན་པ་རེད་མེད་ལབ་དེ་ང་ཚོ་ཐག་གཅོད་བྱེད་དགོས་རེད་མ་གཞི་ཕྱོགས་གཉིས་ཆ་འགྲིག་རེད་ལབ་དེ་ང་ཚོ་ཏོག་ཙམ་གཟབ་གཟབ་བྱེད་ཡའི་སྐད་ཆ་ཞིག་རེད་བསམ་འདུག་ཁ་ན་ཕྱོགས་གཅིག་གི་ལབ་རྒྱུ་འདི་རེད། ཕྱོགས་གཞན་པ་དེ་འདི་ལབ་སོང་ཟེར་བ། ཨ་ནི་ཕྱོགས་གཉིས་ཆ་དེ་དཀྱིལ་མ་ལ་བསྡད་དགོས་འདུག་ལབ་ཁ་ན་ན་མ་བབས་ས་ཅིག་ལ་བབས་དགོས་འདུག་ལབ་ཁ་གཉིས་ཆ་བདེན་པ་རེད་ལབ་ཡ་ཅིག་ཡོད་ར། དེ་ང་ཚོ་གཟབ་གཟབ་བྱེད་ཡའི་སྐད་ཆ་ཞིག་ཁ་ན་ན། ཚང་མ་ལ་སྙིང་རྗེ་ལྡན་པ་ཆགས་དགོས་མ་རེད། ད་ལྟ་ཨ་རི་ནང་ལོགས་ལ་ད་ལྟ་སྐད་ཆ་ཅིག་ག་རེ་འགྲོ་བསྡད་ལབ་ན་2020གི་སྲིད་འཛིན་གྱི་འོས་འདེམས་དེ་ཕྱེད་ཀ་ཅིག་གིས་རྫུན་མ་རེད་ལབ་ཐོབ་ཡོད་མ་རེད་ལབ། མི་མང་པོ་ཅིག་གིས་ཐོབ་རེད་ལབ། ད་འདི་ཡིན་དུས་སྒང་ལ་དཀྱིལ་མ་ལ་ག་འདྲས་བསྡད་ཡིན་པས། འདི་བདེན་པ་རེད་ལབ་ཀྱི་པས། ག་ན་འདི་ཏག་ཏག་ཡིན་ས་མ་རེད་ལབ་ཀྱི་རེད། ད་འདི་ཚོ་ཡིན་དུས་སྐབས་ལ་ད་ལྟ་ཡང་ངེད་ཀྱིས་འདི་ཞུ་ཡས་འདི་ང་ད་ལྟ་ང་ཚོ་གིས་འདི་ང་ཁྱེད་ཞུས་མེད། ཡིན་ནའི་ང་རང་གིས་ད་ལྟ་བར་དུ་གྲོས་ཚོགས་ནང་ལོགས་ལ་ལངས་ཕྱོགས་ཡིན་ནའི་རེད། ང་རང་གི་ལྟ་བ་ཡིན་ནའི་རེད། འདི་ང་རང་བདེན་པ་རང་ལ་གཞི་བཞག་ནས་མ་གཞི་ངས་ཕྱོགས་གང་ལ་ལྟ་ནས་ངས་བྱེད་ཀྱི་མེད་ལབ་ཞུ་ཡས། དཔེར་ན་བློ་བཟང་ལགས་ཀྱིས་དེ་སྔ་སྤྱི་འཐུས་བཞེངས་པའི་སྐབས་ལ་ད་སོ་སོའི་གི་ཆེད་ལས་རྒྱབ་ལྗོངས་ཀྱི་ཐོག་ནས་སྒྲིག་འཛུགས་ནང་ལོགས་ལ་ད་ཅིག Digital Democracy དེ་འདྲའི་ཡོང་ཡ་དང་ཅིག་དྲ་རྒྱ་གི་གནད་དོན་ཐོག་ལ་ཡ་ད་ནུས་པ་བཏོན་ཐུབ་ས་རེད་ཅེས་གསུངས་ཡོད་རེད་བ། དཔེར་ན་འདས་པའི་ད་ལྟ་ལོ་གཅིག་འདིའི་ནང་ལོགས་ལ་ཅིག་བསམ་བློ་བཏང་ཡ་དང་ཡང་འདིའི་ཐོག་ལ་ནུས་པ་སྤུངས་ཡ་འདྲ་བོ་ག་རེ་བྱུང་སོང་། འཕྲུལ་ཆས་དང་དེ་འདྲས་ཀྱི་མཉམ་དུ་ཕན་ཡོན་ག་རེ་ཐོབ་ཐུབ་ནས་དེ་འདྲས་ཀྱི་བསམ་བློ་ཡིན་ནའི་རེད། དེ་འདྲས་ཀྱི་ག་ལབ་དགོས་རེད། ད་བསམ་ཤེས་ལམ་སྟོན་དུ་ཞུ་ཐུབ་མ་རེད། ཡིན་ནའི་དེའི་བསམ་ཚུལ་ཅིག་ངས་སྤུངས་ཡོད་རེད། བསམ་ཚུལ་དེ་ཁ་ཤས་ཅིག་བཀའ་ཤག་གིས་བརྡ་ལན་བྱས་ནས་འགྱུར་བ་བཏང་རྒྱུ་འདྲ་ཁ་ཤས་ཅིག་བྱུང་སོང་། ད་ལྟ་བྱེད་ཀྱི་ཡོད་པའི་རྣམ་པ་འདུག་ཁ་ཤས་དེ་འདྲས་ཅིག་བྱུང་སོང་། ད་འདི་དང་མཉམ་དུ་ས་གནས་རང་ད་ལྟ་ང་རང་འདྲ་བོ་བྱས་ན་སྦེལ་ཀོབ་བསྡད་དུས་སྐབས་ལ་སྦེལ་ཀོབ་རང་གི་དཀའ་ངལ་འདྲ་བོ་ཅིག་ད་ལྟའི་གི་མ་གིའི་རྒྱ་ལམ་ཡིན་ནའི་རེད། ད་ལྟའི་མ་གིའི་གི་རྒྱུ་འབྲས་ཀྱི་དེ་འདྲའི་གནས་སྟངས་དང་དེ་འདྲའི་སྒང་ལ་བཀའ་ཤག་ལ་བཀའ་འདྲི་ཞུ་ཡས་དང་བཀའ་ཤག་གི་དེ་འདྲའི་སྒང་ལ་ལམ་སྟོན་དང་དེ་འདྲའི་མང་པོ་ཞིག་བྱུང་སོང་། དེ་དང་མཉམ་དུ་ཨ་ནི་ཡང་གཞོན་སྐྱེས་གཅིག་གིས་ཁོ་རང་ཁ་ཐུག་འབྲེལ་བ་བྱས་ནས་ཁོ་རང་གི་དཀའ་ངལ་དང་དེ་འདྲའི་ཞུ་དུས་སྐབས་ལ་གྲོས་ཚོགས་ནང་གླེང་སློང་དེ་མི་སྒེར་གཅིག་སྒང་ལ་བསམ་བློ་བཏང་མེད་རོགས། ཡིན་ནའི་དེ་ང་ཚོའི་གི་སྒྲོམ་གཞི་དང་དེ་འདྲའི་སྒང་ལ་ཡང་དེ་ཤེས་རིག་དང་འབྲེལ་བ་ཡོད་པའི་དེ་འདྲའི་མང་པོ་ཅིག་སྒང་ལ་བསམ་ཚུལ་སྤུངས་ཡས་ཀྱི་གོ་སྐབས་ཅིག་རག་ད་ཡིན་ནའི་འདི་གི་གྲུབ་འབྲས་རེད་ངས་གས་ཞུ་གི་མེད་རོགས། ཡིན་ནའི་འདི་ཚོ་མང་ཆེ་ཞུ་ཡས་དེ་ངས་ཁ་ཅིག་ཞུ་ཡས་ན་འདི་ཚོ་ཚང་མ་སོ་སོ་ལྟ་བ་དང་འབྲེལ་བ་ཡོད་པ་ཞིག་འདི་ཚོ་ཚང་མ་བདེན་པ་ཅིག་བྱས་འདི་ངས་ཕན་ཐོགས་ཡས་ཀྱི་ལམ་ཁ་ཅིག་གི་ཨ་ནི་གྲོས་ཚོགས་སླེབས་དུས་སྐབས་ལ་བཀའ་ཤག་ལ་སྟངས་འཛིན་བྱེད་པ་དང་མཉམ་དུ་ཨ་ནི་ཡང་བཀའ་ཤག་གི་ཡིན་ནའི་རེད། ལྷན་ཁང་ཚང་གི་ལས་བསྡོམས་ཡང་ཡར་རྒྱས་བཏང་ཡ་ལ་ད་ཐབས་ལམ་དང་དེ་འདྲ་ཡོད་ན་འདི་རང་སྒང་ལ་ཚེ་སྤུངས་པ་འགྲོ་ཅིག་ཁྱེད་རྣམ་པ་ཚང་མ་གཞོན་སྐྱེས་རེད། ང་ཚོ་ཡང་ཁྱེད་རྣམ་པ་ནང་བཞིན་བྱས་ནས་སེམས་ཤུགས་བྱས་བོད་མི་རིགས་ལ་དགའ་ཞེན་བྱས་ནས་སླེབས་ཡོང་རེད། ཁྱེད་རྣམ་པ་ཚོ་གི་ལས་ཀ་ག་རེ་བྱེད་བསྡད་པ་དེ་མུ་མཐུད་ནས་བྱེད་དགོས་གལ་ཆེན་པོ་རེད། ང་ཚོ་བོད་མི་རིགས་ལ་ཅིག་ད་ལྟ་ང་ཚོ་དམངས་གཙོ་རེད། ང་ཚོ་གྲོས་ཚོགས་ཚོགས་དགོས་རེད། ང་ཚོ་སྦྱང་འདོད་རེད། ང་ཚོ་མཁས་པ་གང་ཡང་མེད། ང་ཚོ་སྦྱང་འདོད་རེད། ཅིག་མར་ཐོན་དགོས་རེད། ཁ་ཤས་ཡར་ཡོང་དགོས་ཡོད་རེད། ཚང་མ་ང་ཚོ་སྦྱང་འདོད་རེད། གལ་འདུག་ག་གལ་བྱུང་ཡོད་མ་རེད། ཉི་མ་གཅིག་ང་ཚོ་བོད་མི་རིགས་ལ་ཡོད་ར་བོད་བསྟན་པ་ཆབ་སྲིད་སྒང་ལ་ཐུག་སོང་ན་2008ནང་བཞིན་རེད། 2008བོད་སྒེར་ལངས་ཆེ་བ་རེད་དོ། དེ་བཀའ་སྤྱི་གཉིས་བཅས་བོད་མི་མི་རེ་ངོ་རེ་ཐང་སྒང་ལ་བབས་ནས་ང་རང་ཚང་མ་གཅིག་རེད་ཡོད་ཨ། གཅིག་སྒང་ལ་བབས་དགོས་རེད། ད་ལྟ་དཀའ་ངལ་ཡོད་མ་རེད། ལྷོད་ལྷོད་ཡིན་པའི་གི་དོན་དག་གནད་འགག་མེད་པ་ག་སོང་ང་ཚོ་མདོ་སྟོད་ན་མང་པོ་ཡོད་རེད། ད་ག་རེ་ལ་གུ་རུབ་གུ་རུབ་དེ་འདྲ་མང་པོ་ཡོད་རེད་ཡོད། དེ་ནང་བཞིན་མདོ་སྨད་ན་ཡོད་རེད། དབུས་གཙང་ན་ཚང་མ་ན་ཡོད་རེད། ང་ཚོ་དེ་གཅིག་པོ་མ་རེད། ཆོལ་ཁ་གསུམ་གཅིག་པོ་མ་རེད། ནང་ནང་ལ་བས་དེ་ཁྱེད་ཁ་ད་ངའི་སྣ་ལ་ནི་དཀའ་ངལ་ཐུག་དེ་ནི་མང་པོ་ཡོད་རེད་ཡོད། དེ་གང་སྤྱི་ཚོགས་ཚང་མ་ན་ཡོད་རེད། ང་ཚོ་སེམས་འཚབ་བྱེད་དགོས་མ་རེད། ང་ཚོ་དོན་དག་བབས་ས་གཅིག་ལ་བབས་འོང་དུས་ཚང་མ་བབས་ས་གཅིག་ལ་བབས་དགོས་རེད། ད་ལྟ་ཁྱེད་ཀྱི་དྲི་བ་དེ་རེད། དྲི་བ་དེ་གནད་འགག་རེད་ཡོད། ག་ལ་ན་ང་ཚོ་ཚང་མ་མི་མང་གི་འོས་ཤོག་བླུགས་ནས་སླེབས་འོང་རྒྱུ་མི་རེད། ང་ཚོ་ལྟ་བ་མཁྲེགས་འཛིན་བྱེད་ཙང་ནི་ང་ཚོ་མཁྲེགས་དྲགས་ནི་མ་རེད་ད། འོས་ཤོག་བླུགས་ནས་དེ་ཚོ་གི་འདོད་པ་ག་རེ་ལྟ་ནི་ང་ཚོ་འགྲོ་དགོས་རེད། དེར་ད་ཤིང་སྐོར་ད་ཁྱེད་ཚང་མ་ཚོ་དངོས་གནས་རེད་ད། མི་དབུས་གཙང་གི་མི་ཚང་མ་ཕྱོགས་གཅིག་ལ་འགྲོ་སོང་ན། བློ་བཟང་སེང་གེ་ཁོང་གཅིག་པོ་ག་འདྲ་ལྷག་སོང་དེ་ངས་ལྟ་དགོས་ཡོད། བསྡད་ཐུབ་ཀྱི་མ་རེད། མདོ་སྨད་ཚང་མ་ཕྱོགས་གཅིག་ལ་འགྲོ་སོང་ན་པད་མ་མཚོ་བསྡད་ཐུབ་ཀྱི་མ་རེད། མདོ་སྟོད་ཚང་མ་ཕྱོགས་གཅིག་ལ་འགྲོ་སོང་ང་དཀོན་མཆོག་ཡིན་པས་བསྡད་ཐུབ་ཀྱི་མ་རེད། དཀོན་མཆོག་ཡིན་པས་ལ་འདི་གསུང་དུས་ཙམ་པ་ལ་ད་ལྟ་འདི་ རེད་རེད་ད། ངས་ཁ་ཐུག་ལབ་ཀྱི་ཡོད་རེད་ཡ། ངས་སྐད་ཆ་ཚང་མ་ཁ་ཐུག་ལབ་ཀྱི་ཡོད་རེད་ཡ། དཀོན་མཆོག་ཡིན་པས་ལགས་ཀྱིས་ད་ལྟ་ད་སྤྱི་འཐུས་ཀྱི་འགན་འཁུར་གསལ་བརྗོད་ལ། ད་དཀོན་མཆོག་ཡིན་པས་ལགས་ཀྱིས་ད་ལྟ་ལན་སྐྱོན་སྟངས་དེ་ལྟ་བ་ཡིན་ན། རེད། དཀོན་མཆོག་ཡིན་པས་ལགས་ཀྱིས་འགན་འཁྱེར་ས་དེ་སོ་སོ་ལ་འོས་ཤོག་ཕུལ་མཁན་ རེད། མི་མང་ལ། གལ་ཆེ་ཤོས་དེ་བོད་ཆོལ་ཁ་གསུམ་གྱི་མི་མང་བོད་བསྟན་པ་ཆབ་སྲིད་སྒང་སླེབས་འོང་དུས་ཙམ་པ། སོ་སོ་ལ་འོས་ཤོག་ཕུལ་མཁན་དེ་ གལ་ཆེ་ཡང་སྒོས་ཁོངས་གཏོགས་སོ་སོ་ཁོངས་ག་བ་ནས་སླེབས་འོང་ན་དེ་ལ་འགན་ཏན་ཏན་འཁྱེར་དགོས་རེད། དེ་འགན་མ་འཁྱེར་ན་སྤྱི་འཐུས་ཐེངས་མ་གཅིག་རེད་འགྲོ་ཚར་རེད། དེ་ཁྱད་པར་ག་རེ་ཡོད་རེད། སྤྱི་པའི་དོན་དག་ལས་དོན་ཞིག་སྒྲུབ་ཀྱི་ཡོད་ན་དེ་ཁྱད་པར་ དེ་སྒྲུབ་ཀྱི་ཡོད་མེད་དེ་ཁྱེད་རྣམ་པ་ཚོ་ལྟ་ད། ད་ལྟ་སྤྱི་འཐུས་ལོ་20བྱས་བཞག་འཇོག་ལོ་15བྱས་བཞག་འཇོག་25བྱས་བཞག་འཇོག་དེ་ཚོ་གི་གྲོས་ཚོགས་ནང་བྱེད་སྟངས་ལ་ལྟ་ད། ལགས་སོ། ད་དེ་ནས་འཕྲོས་ནས་ངས་འདི་གཅིག་ བཀའ་འདྲི་བྱེད་དགོས་ར་དེ་ཚང་མ། འདི་ནས་འཕྲོས་ནས་ངས་འདི་གཅིག་བཀའ་འདྲི་ཞུ། ད་ང་ཚོ་སྤྱི་འཐུས་གཞོན་སྐྱེས་ཚོ་ཡར་ཕེབས་པའི་སྐབས་ལ་ད་ཅིག་འོས་ཤོག་བླུག་མཁན་ཚོས་ཀྱི་འགྱུར་བ་ཅིག་ཡོང་གི་རེད་བསམ་ནས། ལའོ། རེ་བ་མང་པོ་ཞིག་བཅོལ་གྱི་ཡོད་རེད་བ། ད་ཡིན་ནའི་ཡ་གི་ནང་ལོགས་ལ་གནས་སྟངས་སླེབས་པའི་སྐབས་ལ་ད་ད་ལྟ་གོང་ལ་ཁྱུག་ཅིག་གསུངས་སོང་། ཡ་གི་ནང་ལོགས་ལ་དཀའ་ངལ་ག་རེ་འཕྲད་ཀྱི་འདུག་ད་ངས་ད་ལྟ་དང་གོང་ནས་ང་ཚོས་ད་ལྟ་རྒན་ལགས་ཀྱིས་དྲི་བ་བཏང་རྒྱུ་དེ་ངས་གནད་འགག་ཆེན་པོ་མཐོང་སོང་། ད་ང་ཚོ་འདི་ལ་ཡོང་ཁ་བདེ་བོ་ག་ཚོད་བཤད་ན་མ་བཤད་ན་ཨ་ནི་ང་ཚོས་གཅིག་གིས་གཅིག་ལ་གུ་ཡངས་བྱེད་ཐུབ་ཀྱི་རེད། བློས་གཏོང་བྱེད་ཐུབ་ཀྱི་རེད་ཟེར་དེ་རེད་ད། ང་ཚོ་ཁ་སང་ཁེ་ཉིན་བྱས་ན་བློས་གཏོང་སྲིད་བྱེད་ཐུབ་ཀྱི་རེད། ཨ་ནི་ཅིག་རྒྱུན་ལས་ནས་ཡིན་ནའི་དེ་བྱས་ན་ག་འདྲ་འདུག་འདི་བྱས་ན་ག་འདྲ་འདུག་ཟེར་ནས་ང་ཚོ་ཚང་མ་ལ་བསམ་ཚུལ་བསྡུས་བསྡད་དགོས་རེད། ཡིན་ནའང་ངས་བློས་གཏོང་གི་མིན་ཁོས་བློས་གཏོང་གི་མིན་ཟེར་ནས་ད་གཟའ་ཟླ་བ་ལ་ག་རེ་ཆགས་ཀྱི་ཡོད་མེད་ཧ་གོ་གི་མ་རེད། དེ་བྱེད་དུས་ད་ང་རང་སོ་སོ་འདྲ་ཅིག་ཡིན་པ་ཡིན་ན། སྤྱི་བཏང་གི་མདོ་སྨད་ཀྱི་ཁོངས་ནས་བདམས་བཞག་པའི་གི་མི་ཅིག་རེད་དེ། ཕ་གིའི་གྲོས་ཚོགས་ནང་སླེབས་ཚར་བའི་གཞུག་ལ་ཅིག་སྤྱི་པའི་གི་ལས་དོན་དང་ལྷག་པར་དུ་ང་ཚོ་ཁྲིམས་བཟོ་བ་ཅིག་རེད། ཁྲིམས་བཟོ་བ་དེ་དང་པོ་ཁྲིམས་བརྩི་མཁན་དེ་ཁྲིམས་བཟོ་བ་དེ་ཆགས་ཀྱི་ཡོད་རེད་བ། ཁྲིམས་ཀྱི་ནང་ལ་གང་གསལ་བསྡད་པ་དེ་ལ་མཐའ་གཅིག་ཏུ་བརྩི་བཀུར་བྱས་ནས་འགྲོ་གི་ཡིན། གལ་སྲིད་ཁྲིམས་ཀྱི་ནང་གསལ་མེད་པ་ཅིག་ཡིན་ན་འདི་ཁ་གསལ་མི་འདུག་ཟེར་ནས་སོ་སོ་ད་ལྟ་གོང་ནས་ཅིག་འགྱུར་བ་བཏང་ཡ་དེ་ཚོ་གང་སྐད་ཆ་མང་པོ་བྱུང་རེད། འགྱུར་བ་བཏང་ཡ་ལ་ལམ་ཀ་གཉིས་ཡོད་རེད། གཅིག་དེ་རྒྱུན་ལས་རང་ནས་གྲོས་གཞི་གྲོས་འཆར་འཁྱེར་ཡ་ཅིག་གཞུང་འབྲེལ་གྱི་ཐོག་ནས། གཅིག་ནི་གཞན་པ་དེ་སོ་སོ་སྤྱི་འཐུས་སྒེར་གྱི་ངོས་ནས་གྲོས་གཞི་གྲོས་འཆར་འཁྱེར་ཡ་ཡོད་རེད། ཡིན་ན་ཡང་སོ་སོ་སྤྱི་འཐུས་སྒེར་གྱིས་འཁྱེར་ཡོད་ན་རེད། སྤྱི་འཐུས་རྒྱུན་ལས་ཀྱིས་འཁྱེར་ཡོད་ན་རེད། དེའི་གྲོས་འཆར་དེ་ལ་ཡིན་གཅིག་མིན་གཅིག་རྒྱུན་ལས་ནས་གཟིགས་དགོས་ཀྱི་ཡོད་རེད། ད་དེ་བཀའ་འཁྲོལ་དེ་ཐོབ་དགོས་ཀྱི་ཡོད་རེད། དེ་ཐོབ་ན་རེད། མ་ཐོབ་ན་རེད། གང་ལྟར་མ་ལྟར་ང་ཚོ་གི་ད་ང་རང་འདྲ་བོ་ཅིག་དཔེ་བཞག་པ་ཡིན་ན། ག་དུས་ཡིན་ནའི་དོན་དག་ཆེ་མ་ཆུང་གསུམ་ག་འདྲ་ཅིག་གི་ཐོག་ལ་སླེབས་པ་ཡིན་ན་ཡང་སོ་སོ་ཅིག་མདོ་སྨད་ཀྱི་ཁོངས་ནས་སླེབས་པ་ཅིག་ཡིན་ཏེ། ཡིན་ན་ཡང་ང་ལ་འོས་བླུག་མཁན་མི་དེ་ཚོ་གི་རེ་བ་དང་ང་ལ་བཅོལ་བའི་གི་འགན་དེ་ག་རེ་རེད་ལབ་ན། བཙན་བྱོལ་བོད་མིའི་བཅའ་ཁྲིམས་རིན་པོ་ཆེ་གི་དགོངས་དོན་ནང་བཞིན་ཤར་བསྐྱོད་བྱེད་དགོས་ཡ་དེ་ངའི་འགན་རེད། བྱས་ཙང་ངས་བློས་གཏོང་ག་ཚོད་བྱས་པ་ཡིན་ནའི་གང་ལྟར་མཐའ་མའི་གི་བབས་ས་དང་མཐའ་མའི་གི་གཞི་འཛིན་ས་དེ་བཅའ་ཁྲིམས་རིན་པོ་ཆེ་ཆགས་བསྡད་ཡོད་རེད། དེ་བྱེད་དུས་ང་རང་འདྲ་བོ་ཡིན་ན་ད་ལན་ཡིན་ནའི་ད་ག་རང་བཅའ་ཁྲིམས་རིན་པོ་ཆེའི་དགོངས་དོན་ནང་བཞིན་བྱས་ནས་ཨ་ནི་ཅིག་སོ་སོའི་བློས་གཏོང་བྱེད་དགོས་ཡ་ག་རེ་ཡོད་ནའི་བཅའ་ཁྲིམས་རིན་པོ་ཆེ་གི་དགོངས་དོན་དང་མ་འགལ་བའི་ཐོག་ནས་ཨ་ནི་བབས་ས་གང་བབས་ན་བློས་གཏོང་ག་རེ་བྱེད་དགོས་ན་བྱས་ཡིན། ད་ལྟ་ངའི་དྲི་བ་འདི་ལ་ལན་ཞིག་ཐུང་ཐུང་ཞིག་བསྐྱོན་པ་ཡིན་ན། དཔེར་ན་ད་གཞོན་སྐྱེས་ཚོ་རེ་བ་བྱས་ནས་ཡར་སླེབས་ཀྱི་ཡོད་རེད་བ། གྲོས་ཚོགས་ནང་ལོགས་ལ་སླེབས་པའི་གཞུག་གུ་ལ་ད་ལྟ་གནས་སྟངས་འདི་ཚོ་ད་ལྟའི་གི་ཡིག་ཆ་འདི་གཅིག་པོ་མ་ཡིན་པ་སྤྱི་ཡོངས་ནས་དཀའ་ངལ་རུ་གདོང་ལེན་བྱེད་དགོས་པའི་གནས་སྟངས་ག་རེ་འདུག་རེད་རེད། ད་དེ་སྤྱི་བཏང་གི་ང་རང་ཚོའི་སྤྱི་འཐུས་གསར་བ་ཅིག་ཡིན་ན་རེད། ལོ་གཞོན་པ་ད་མང་ཆེ་ལོ་གཞོན་པ་ཆགས་ཀྱི་ཡོད་རེད་བ། གསར་བ་སླེབས་རྒྱུ་དེ་ཚོ་ཡིན་ན་ཨ་ནི་རང་བཞིན་གྱི་ད་ང་རང་ཚོའི་ཨ་ཡོད་ནང་གི་ད་ཡོད་སྒོ་ང་ནང་གི་སི་རི་ཅིག་ཡོང་གི་ཡོད་རེད་ད། སྤྱི་ཚོགས་ནང་ཉམས་མྱོང་མང་པོ་བསགས། མང་པོ་ཅིག་འབྲེལ་བ་སོང་། ལས་རིགས་འདྲ་མི་འདྲ་ལ་མཉམ་ཞུགས་བྱས། ཉམས་མྱོང་བསགས་ནས་ཡོང་རྒྱུ་ཅིག་ཡིན་དུས་ཡི་གེ་ནང་སླེབས་སོང་དུས་ཡིན་ནའི་ཅིག་ག་སོ་ཡར་ཁྲིད་ཆོག་ཆོག་ཅིག་རྒན་པས་ཡར་ཁྲིད་ཆོག་ཆོག་མར་ཁྲིད་ཆོག་ཆོག་ཡོད་རེད་དྲན་གྱི་མེད། ང་རང་སོ་སོ་ཡིན་ནའི་དྲན་གྱི་མེད། སོ་སོ་གིས་དང་པོ་འོས་ལ་ལངས་པའི་སྐབས་ཀྱི་དམ་བཅའ་ཅིག་དང་ལངས་ཕྱོགས་ཅིག་ཡོད་རེད། དེ་གཞི་ལ་བཟུང་བའི་ཐོག་ནས་ཨ་ནི་ཅིག་དཀའ་ངལ་མང་པོ་ཡོང་གི་རེད། རང་བཞིན་གྱི་ཤུགས་ཅིག་ག་རེ་གནོན་ཤུགས་དང་ཨ་ནི་ཅིག་སྤྱི་ཚོགས་ཀྱི་གནོན་ཤུགས་མང་པོ་ཡོང་གི་རེད། ང་ཚོ་དེ་ཡང་གསར་བ་གཅིག་པོ་དཀའ་ངལ་མ་རེད། ཡིན་ནའང་གསར་བ་ལ་ཅིག་སྤྱི་ཚོགས་ཀྱི་གནོན་ཤུགས་དང་གྲོས་ཚོགས་ནང་གི་གནོན་ཤུགས། ལྷག་པར་དུ་ཕ་གི་ནས་འཛིང་བསྡད་དེ་ཅིག་ཁ་རྩོད་རྒྱག་བསྡད་དེ་ཚོ་སྐྱིད་པོ་ཟེར་མི་འདུག་ལ། ཅིག་ག་སོ་གསར་བ་ཅིག་ཡིན་ན་ལྷག་པར་དུ་ཚོར་བ་ཆེན་པོ་འདུག་དེ་གང་། ད་གདོང་ལེན་བྱེད་དགོས་ལབ་དུས་ཙམ་པ་ད་མའི་ཀྲོ་ཊུ་མའི་ཀྲོ་ད་ཆུང་ཆུང་ཆུང་ས་ནས་སོ་སོའི་སྒེར་གྱི་ཐོག་ནས་ཡོད་རེད། ཡང་ཆེ་ས་ནས་རྒྱ་ཆེ་ས་ནས་ད་ནང་ལོགས་ལ་སྒྲོམ་གཞི་དང་ལམ་ལུགས་དང་དེ་འདྲའི་གི་ཐོག་ནས་ཡོད་དུས་དང་པོ་དེ་སོ་སོ་ཉམས་མྱོང་རེད་ཤག་ད་ལོ་གི་ཆ་ནས་ཆུང་བ་ཡིན་དུས་ཉམས་མྱོང་གི་ཆ་ནས་ཅིག་མ་འདང་ཡ་དང་ཨ་ནི་ལམ་ལུགས་འགྲོ་སྟངས་དང་དེ་ཚོ་ཕྱི་ནས་གློ་བ་དང་ནང་ནས་འགྲོ་སྟངས་དང་དེ་འདྲ་མང་པོ་ཅིག་སོ་སོ་ཆེ་བསྡད་པ་དེ་དེ་དུས་དང་མཉམ་དུ་སྦྱང་འགྲོ་ཡ་དང་དེ་ལར་ནིང་པྲོ་སེས་ཅིག་རེད་བསམ་གྱི་འདུག་ར། དེ་ཅིག་ཆགས་ཀྱི་འདུག་ཨ་ནི་གཉིས་པ་དེ་ད་ལྟ་འདི་རེད་ཤག་ད་གལ་ཆེ་ཤོས་གཉིས་པ་དེ་ད་གལ་སྲིད་སང་ཉིན་སོ་སོའི་གི་ཅིག་གྲོས་ཆོད་གྲོས་འཆར་ཞིག་དམངས་ཀྱི་མངོན་འདོད་ལ་གཞི་བཞག་ནས་འཁྱེར་ཡོང་བ་ཡིན་ནའི་སོ་སོའི་ད་སྤྱི་ཚོགས་ཞབས་ཞུ་བ་ཞིག་ཡིན་པའི་ཆ་ནས་འཁྱེར་ཡོང་བ་ཡིན་ན་གསུམ་ཆ་གཉིས་ཀྱི་དེ་ཚང་དགོས་ཀྱི་ཡོད་དུས་ད་ཨིན་ཊར་ནལ་ལོ་བིང་ལབ་ཞུ་ར་དེ་ཏོག་ཙམ་ཁག་པོ་ད་མི་རེ་ངོ་རེ་གི་ཅིག་བསམ་བློ་འཁྱེར་ཕྱོགས་དང་མའིན་སེཊ་དེ་འདྲའི་འགྱུར་བ་བཏང་ཡ་ལས་སླ་དེ་འདྲ་ཡོད་མ་རེད་བ། སོ་ཨིན་ཊར་ནལ་ལོ་བིང་དང་དེ་འདྲའི་གི་ཐོག་ནས་སོ་སོའི་གི་ད་ལྟ་ཆ་ལ་མཐོང་ཡ་དེ་ལ་དེ་ཚོ་ཏོག་ཙམ་ཅིག་དཀའ་ལས་ཁག་པོ་བྱས། གསུམ་པ་དེ་ལ་ཁོ་རང་གསུངས་པ་ནང་བཞིན་སྤྱི་ཚོགས་ཀྱི་གནོན་ཤུགས་ལབ་ཡ་ཞུ་ར། མཚམས་མཚམས་སོ་སོའི་གི་ལངས་ཕྱོགས་འདི་གཙང་མ་ཡིན་པ་ནས་སྤྱི་ཚོགས་ཀྱི་གནོན་ཤུགས་ལ་ལྟ་ནས་ཡང་ཅིག་གནོན་ཤུགས་ལ་ལྟ་ནས་སོ་སོའི་གི་བྱ་སྤྱོད་དང་དེ་འདྲས་ལ་ཡང་ཁྱད་པར་འགྲོ་བ་འགྲོ་དེ་འདྲས་གསུམ་འགྲོ་ཅིག་ང་རང་གིས་གདོང་ལེན་བྱས་དེ་འདྲ་བྱུང་། གཅིག་ད་ལྟ་སྐབས་17པའི་སྤྱི་འཐུས་དང་པོ་ཆགས་དུས་ཁོ་ར་ད་ང་ཚོ་འཛུལ་ས་ཅིག་ཡོད་ར། འགོ་བཙུགས་སྟངས་འདི་ཁོ་ར་དེ་གི་ད་ཏོག་ཙམ་དཀའ་ངལ་ཅིག་ད་རེད་བསམ་ས་ར། དེ་གི་ཏོག་ཙམ་གདོང་ལེན་བྱེད་དགོས་ཡ་ཅིག་ཆགས། ཡིན་ནའི་གཅིག་ད་དེ་ཡ་ཞུ་ནས་བདེ་བོ་ཞེ་དྲག་མི་འདུག་ར། ཡིན་ནའི་ང་རང་སྤྱི་འཐུས་ལངས་པའི་སྐབས་ལ་ངེད་ཀྱིས་ཞུ་དགོས་ལངས་པའི་རྒྱུ་མཚན་གཙོ་བོ་དེ་ང་རང་གི་འཕྲུལ་ཆས་དང་དེ་འདྲས་ཀྱི་ཆེད་ལས་དེ་གི་ད་ཞབས་ཕྱི་ག་ཚོད་ཞུ་ཐུབ་མ་ཐུབ་རང་གི་འཆར་གཞི་ཞིག་དང་དེ་འདྲས་བྱེད་དུས་སྐབས་ལ། འགོ་ནས་སྤྱི་འཐུས་བྱེད་མ་བྱེད་དེ་ང་བསམ་བློ་འདི་ག་ལ་ཞེ་དྲག་ཞེ་དྲག་གས་བཏང་མེད། དེ་ཡིན་དུས་སྐབས་ལ་སོ་སོའི་གི་བསམ་བློ་འདི་ད་ད་ལྟ་ཡང་སྤྱི་འཐུས་དཀོན་མཆོག་ཡར་འཕེལ་ལགས་གསུངས་པ་དེ་དངོས་ཡོད་གནས་ཚུལ་རེད། ག་རེ་ན་སོ་སོའི་གི་བླུག་མཁན་འདི་གི་ལ་འགན་ཅིག་ཡོད་རེད། ཡིན་ནའི་ཡང་འགན་ཆེ་དེ་ངེད་ཀྱི་བོད་བསྟན་པ་ཆབ་སྲིད་དང་བོད་ཀྱི་འཐབ་རྩོད་རང་རེད་བསམ་གི་འདུག་ར། ཡིན་ནའི་འགན་ཅིག་ཡོད་རེད། ད་ཡང་ང་ཚོ་མཚམས་མཚམས་ཡང་འདི་འགན་མེད་པ་ཅིག་ལ་ཡང་དེ་ངས་ཏག་ཏག་བསྡད་ཀྱི་ཡོད་ན་འགྲོ་བསམ་གི་འདུག་ར། ཡིན་ནའི་ད་ད་ལྟའི་དུས་ལ་ང་རང་གི་བསམ་ཚུལ་ནང་ལོགས་ལ་ད་དེ་གི་སོ་སོ་འདི་ཅིག་བྱེད་ས་དུས་སྐབས་ལ་ད་ད་ལྟ་ལང་ག་ལ་བར་ད་འགྲོ་སྟངས་འགྲོ་ཅིག་གི་ཏེ་སེ་ས་གྲོས་ཚོགས་ནང་ལོགས་ལ་གདོང་ལེན་བྱེད་དགོས་ཡ་དེ་ཚོ་ད་མང་ཆེ་ མཚམས་མཚམས་ཨོ་ད་འདི་ལས་གཞི་ཡག་པོ་ཞིག་འདུག་ཡ་ག་འདྲས་དགའ་གི་ཡོད་ན་བསམ་ཡས་འགྲོ། མཚམས་མཚམས་འདི་ཚོ་ཏོག་ཙམ་ཁག་པོ་འདུག་ག་ནས་མཚམས་མཚམས་ཡང་ལས་གཞི་ཡག་པོ་ཡིན་ནའི་རེད། ཡང་འདི་འདྲའི་དཀའ་ངལ་ཅིག་འགྲོ་དུས་སྐབས་ལ་འདི་བགྲོ་གླེང་འདི་མཚམས་མཚམས་ཁ་ཕྱོགས་ག་པར་འགྲོ་གི་ཡོད་མེད་ཧ་མ་གོ་དུས་འདི་གྲོས་ཚོགས་ནང་ཏོག་ཙམ་ཁག་པོ་འདུག་ག་ལ་གཞོན་པ་བྱེད་དུས་སྐབས་ལ་ལངས་དུས་སྐབས་ལ་དང་ཚོའི་བསམ་ཚུལ་འདི་ག་རེ་ལབ་ན། ད་ད་རིང་ང་ཚོ་གི་གྲོས་ཚོགས་འདི་ནང་ལོགས་ལ་ད་བཀའ་ཤག་སྟངས་འཛིན་བྱེད་ཡས་ཡིན་ནའི་རེད། ཨ་ནི་ཡང་སོ་སོའི་གི་བསམ་ཚུལ་སྤུངས་ཡས་ཡིན་ནའི་རེད། ཨ་ནི་འདི་གི་ཡང་བོད་མི་སྒྲིག་འཛུགས་ཀྱི་ལས་དོན་འདི་ཡར་རྒྱས་ག་འདྲས་འགྲོ་ཐུབ་ཡོད་ནའི་རེད། བོད་པའི་འཐབ་རྩོད་སྒང་ལ་ག་འདྲས་ཕན་ཐོགས་ཡོད་ནའི་དེ་འདྲའི་བསམ་བློ་ཞིག་བཏང་དུས་སྐབས་ལ་མཚམས་མཚམས་བགྲོ་གླེང་ག་པར་འགྲོ་མ་འགྲོ་དེ་ཧ་མ་གོ་དུས་སྐབས་ལ་སེམས་པ་སྐྱོ་བོ་འདུག་གང་ཡིན་ཟེར་ན་འདི་གི་ག་པར་འགྲོ་མ་འགྲོ་མགོ་མ་ཚོས་དུས་སྐབས་ལ་ཨ་ནི་དངོས་གནས་ཁོ་ར་ད་རེས་གྲོས་ཚོགས་ལ་ཡོང་ཡས་ཀྱི་འདི་ཡང་མཚམས་མཚམས་གྲུབ་འབྲས་འདི་དངོས་གནས་ཁོ་ར་གཞན་པ་ཚོ་མ་ཡོང་ཡས་བྱོས་ར། འདི་གི་ཏོག་ཙམ་ཞིག་ཡང་མཚམས་མཚམས་འདི་གདོང་ལེན་བྱེད་དགོས་ཡས་ག་རེ་ལབ་ན་འདི་འདྲས་ཡིན་དུས་སྐབས་ལ་གདོང་ལེན་བྱེད་དགོས་ག་རེ་ལབ་ན་ཡང་བསམ་ཚུལ་ལམ་སང་ཡར་ལངས་ཡང་ཕར་ཚུར་འཁོན་འཛིན་འགྲོ་བྱས་ནས་ཕན་ཐོགས་ཡས་གང་ཡོད་མ་རེད་བ། ད་འདི་འདྲའི་མཚམས་མཚམས་ཡང་ཅིག་ཚོར་གི་འདུག་མ་གཞན་པ་ད་གང་ཡང་མི་འདུག་དང་པོ་དེ་ལ་ཚོགས་ཁང་ཆེན་པོ་འདིའི་ནང་དུ་ཕེབས་པའི་ཨ་ནི་སྤྱི་འཐུས་རྣམ་པ་ལྔ་དང་ཨ་ནི་ད་ག་ནང་བཞིན་ཅིག་ད་དེ་ལ་ཕེབས་པའི་གི་ཨ་ནི་སེར་སྐྱ་ཕོ་མོ་ཡོངས་ལ་ཨ་ནི་དེ་རིང་ངེད་ཀྱི་ཨ་ནི་བློ་གསར་གཞོན་ནུ་གི་ཚབ་ཞུས་ཏེ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན་ར། ཨ་ནི་ད་ང་རང་གི་མིང་ལ་བསྟན་འཛིན་ཉི་མ་བྱས། ཨ་ནི་ང་ད་ད་ལྟ་ས་རཱ་མཐོ་སློབ་ལ་ཨ་ནི་སློབ་སྦྱོང་བྱས་དང་བྱེད་བཞིན་པ་བྱས། ཨ་ནི་ལོ་རིམ་གཉིས་པ་ཡིན། ད་ང་རང་གི་དྲི་བ་ཟེར་ན་ད་དྲི་བ་རང་ད་མེད། ཡིན་ནའི་ད་ང་རང་ལ་ཡ་བསམ་ཚུལ་གཉིས་ཤིག་ཡོད་ར། དང་པོ་དེ་འདི་རེད་ཤག་ད་ངས་ད་ནི་བར་དུ་དྲང་པོ་བཤད་འོ་ར། ད་ངས་བོད་པའི་སྤྱི་ཚོགས་ནང་ལ་ར་ངས་འདི་དོ་སྣང་མང་པོ་ཞུ་བྱུང་། ད་ང་ཚོ་གི་སྲིད་སྐྱོང་གི་ལས་ཀ་བྱས་ཡིན་ནའི་རེད། ད་འགན་ག་བ་ཅིག་འཁྱེར་ཡིན་ནའི་རེད་ཡ། མང་ཆེ་ད་ད་ར་ཡ་བུ་མ་གཏོགས་ཅིག་ཡ། བུ་མོ་ཞེ་དྲག་ངས་མཐོང་གི་མི་འདུག་ར། ད་འདུག་ད་ཡོད་དུས་ཙམ་པ་ལ་ད་ཕལ་ཆེར་བུ་མོ་ལ་ར་གོ་སྐབས་ཅིག་ཡ་སྤྲད་ཀྱི་མེད་བཟོ་འདྲ་ཞིག་འདུག་ར། ད་བུ་མོ་ལ་ར་ཅིག་ག་ལོག་རེད། འགན་སྤྲད་ཤོག་ར། ད་སྲིད་སྐྱོང་གི་ལས་འགན་སྤྲད་ཡིན་ནའི་རེད། ད་ག་རེ་ད་འགན་ག་བ་ཅིག་འཁྱེར་ཡིན་ནའི་ར་བུ་མོ་ལ་ཅིག་སྤྲད་ཐུབ་ན་ཡག་པོ་འདུག་ལབ་ར། དེ་ནས་བསམ་ཚུལ་གཉིས་པ་འདི་ད་ངས་ག་རེ་ཆགས་ཀྱི་འདུག་ལབ་ན་ར། ད་འདི་ངས་དེ་རིང་སང་ར་བོད་པའི་སྤྱི་ཚོགས་ནང་ལ་འདི་ངས་དོ་སྣང་མང་པོ་ཞེ་པོ་བྱུང་གི་འདུག་ད་ང་རང་ཚོ་ད་ཅིག་ལས་ཀ་ག་འདྲས་ཅིག་བྱས་པ་ཡིན་ནའི་རེད་ཡ། ད་ཅིག་ང་རང་ཚོ་བོད་མི་ཕན་ཚུན་བར་ལ་ཡ་ད་ཅིག་ག་ལོག་ད་རྡོག་རྩ་གཅིག་སྒྲིལ་འདི་ར་ངས་ཅིག་མཐོང་གི་མི་འདུག་ར། དངོས་གནས་ཚང་མ་ར་རྡོག་རྩ་གཅིག་སྒྲིལ་ཡོད་ན་ཡག་པོ་འདུག་གལ་སྲིད་ར་རྡོག་རྩ་གཅིག་སྒྲིལ་ཟེར་འདི་ར་མེད་ན་ད་ང་ཚོ་ལས་ཀ་ག་འདྲས་བྱས་པ་ཡིན་ནའི་ལས་ཀ་འདི་དངོས་གནས་ད་ཚགས་ཚུད་པོ་ཡོང་གི་མ་རེད་བསམ་གི་འདུག་ཨ་ནི་ད་ག་རང་ཡིན་བསམ་ཚུལ། སྐུ་ངོ་རྣམ་པ་ཚོས་ཨ་ནི་ཚོགས་བཅར་བ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཨ་ནི་ང་རའི་དྲི་བ་འདི་ད་ཆོས་ལུགས་དང་ཆོས་བརྒྱུད་འདི་འདྲའི་སྒང་ལ་འབྲེལ་བ་ཞེ་དྲག་མེད། ཨ་ནི་ད་ང་རའི་བློ་གསར་གཞོན་ནུ་ལབ་རེད། དེ་འདྲའི་རང་སྒང་ལ་འབྲེལ་བ་ཆགས་ཀྱི་འདུག་ར། ཨ་ནི་ངེད་ཀྱི་དྲི་བ་འདི་ཐད་ཀར་སྐུ་ངོ་ཆོས་འཛིན་ལགས་ལ་ཡིན། ཨ་ནི་སྐུ་ངོ་ལགས་ཀྱིས་ཨ་ནི་ད་དྲ་ལམ་བརྒྱུད་ནས་དེ་འདྲའི་མང་པོ་གསུངས་ཤག་ད་ལྟ་སྤྱི་ཚོགས་ཞབས་ཕྱི་གི་ཐད་ལ་ཨ་ནི་ད་ལས་དོན་འདི་ལ་ཨ་ནི་ཐུགས་ཁུར་མང་པོ་བཞེས་ཡིན། སྤྱི་ཚོགས་ཞབས་ཕྱི་ལས་འདི་སྤྱིར་བཏང་ང་རང་གི་དགའ་བོ་ཡོད། སྤྱི་ཚོགས་ཞབས་ཕྱི་ད་སོ་ཤལ་སར་ཝིས་ལས་ར་ང་རང་གི་ཡོད་དགའ་བོ་ཡོད་དགའ་བོ་ཡོད་ར། ཨ་ནི་ད་སྐུ་ངོ་ལགས་རང་གི་ཨ་ནི་ད་ད་ལྟ་ལས་དོན་འདི་གི་ཐད་ལ་ཨ་ནི་ད་ད་ལྟ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ད་ད་ལྟ་གཞོན་སྐྱེས་ནང་ལོགས་ལ་ད་ཨ་ནི་དེ་འདྲའི་སྤྱི་ཚོགས་ཞབས་ཕྱི་རང་གི་ཐད་ལ་ཨ་ནི་ད་ལྟ་ཀ་ལབ་བཟོས་དང་ཨ་ནི་ཚོགས་པ་བཟོས་དང་དེ་འདྲའི་གི་ལས་དོན་ཅིག་ཡོད་ན་མེད་ན་དེ་ཞུས། ཨ་ནི་དྲི་བ་གཉིས་པ་དེ་ད་ལྟ་མཁན་པོ་ལགས་ལ་ཆགས་བསྡད་འདུག་ཨ་ནི་ངེད་ཀྱི་དྲི་བ་གཉིས་པ་དེ་ག་རེ་ཡིན་ལབ་ན་ད་ད་དེང་སང་ད་ང་ཚོ་མཁྱེན་གསལ་རེད་ར། ཨ་ནི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ད་ང་ཚོ་གི་ད་བོད་པའི་གི་རིག་གནས་ལབ་ར། ད་ལྟ་བོད་པའི་གི་ད་སྐད་ཡིག་ལབ་ར་ཆོས་དང་རིག་གཞུང་དེ་ཚོ་ད་ཕྱི་ལ་ཉེ་བ་དེ་འདྲས་ད་གནས་སྟངས་ཅིག་ཆགས་བསྡད་ཡོད་རེད། མཁན་པོ་རང་ལགས་ཀྱིས་ཨ་ནི་ད་འདིའི་ཐོག་ལ་ཨ་ནི་འཛིན་སྐྱོང་སྤེལ་གསུམ་བྱེད་སྟངས་དང་ཨ་ནི་དེ་འདྲའི་ཐོག་ལ་ཨ་ནི་འཆར་སྣང་ག་འདྲས་ཅིག་འདུག་ངེད་ཀྱི་ལས་ཀ་བྱས་དུས་ནང་ད་ཕལ་ཆེར་ལོ་7ལྷག་ཙམ་འགྲོ་གི་འདུག་དེ་ནང་ལོགས་ལ་ཡ་ལས་ཀ་བྱེད་སའི་གི་ཁོར་ཡུག་མ་འདྲ་མ་འདྲ་ནང་བྱས་ཡོད་རེད། གཞུང་འབྲེལ་མ་ཡིན་པ་ནང་ལ་ཡ་བུད་མེད་ལྷན་ཚོགས་ལ་ཡ་འཆར་འགོད་འགན་འཛིན་བྱས་བྱས་བསྡད་ཡིན། ཨ་ནི་ང་ཚོ་འཛིན་སྐྱོང་བཀའ་ཤག་འོག་ལ་ད་ལྟ་ང་རང་ཚོ་ནང་སྲིད་ལྷན་ཁང་གི་ཡང་གཞོན་སྐྱེས་ཀྱི་ཚན་པ་ཞིག་ནང་ལོགས་ལས་ཀ་བྱས་ནས་བསྡད་ཡོད་དུས། ཐད་ཀར་སོ་སོའི་ངོས་ནས་ཕོ་རམ་འདི་འདྲ་འགོ་བཙུགས་ཡིན་པས་ལབ་ན་འགོ་བཙུགས་མེད། ཨ་ནི་འདི་ཡང་འགན་འདི་ཐད་ཀར་ང་ལ་སླེབས་ཀྱི་ཡོད་རེད་བསམ་གྱི་མི་འདུག་སྤྱི་ཚོགས་ནང་ཐིམ་ནས་ལས་ཀ་བྱེད་མཁན་ཞིག་ཡིན་དུས། ཡིན་ནའི་བུད་མེད་ལ་ཡ་བུད་མེད་ནུས་སྟོབས་གོང་སྤེལ་ལས་ཀ་བྱེད་ཀྱི་ཡོད་ལབ་དུས་ཙམ་པ་ལ་ཡ་ལས་ཀ་བྱེད་ཚད་ཚང་མ་ངེད་ཀྱིས་ད་གཏོར་བཅོམ་རྒྱག་དགོས་ཡ་ད་དེ་འདྲ་ཞིག་མཐོང་གི་མི་འདུག་ད་ཆུང་ཙག་ཞུ་བ་ཡིན་ན་ང་ཚོ་གི་Entrepreneurial Development Initiative་དེ་འདྲ་བྱེད་དུས་ཙམ་དེ་འདྲའི་སྐབས་སུ་ཡང་བུད་མེད་ལ་ཡ་ཚོང་ལས་ཀྱི་ཐོག་ནས་སོ་སོའི་གི་ལམ་སྟོན་བྱེད་ཡ་དང་ཨ་ནི་ཚོང་སྒོ་ཕྱེ་བཞག་པ་དེ་འདྲའི་མང་པོ་ཡོད། ཨ་ནི་བཙུན་མ་འདྲ་བོ་ཞིག་ཡིན་པ་ན་སོ་སོའི་རང་ཅིག་ སོ་སོའི་བཙུན་དགོན་ནང་ལ་ཡ་ཕར་ཕེབས་དུས་ཙམ་པ་ཡང་འགན་ཁུར་སྣེ་ཁྲིད་ཀྱི་འདི་འདྲ་ཅིག་གོ་ས་དེ་འདྲ་ལ་ཡ་ཕྱག་ལས་གནང་བསྡད་མཁན་དེ་འདྲ་མང་པོ་ཡོད། ད་ཁ་ཤས་ཁ་ཤས་ང་ཚོས་ཀྱི་ཀོ་ཌི་ཕའི་བྱེད་མ་ཐུབ་ན་ནི་ཡོད་མ་རེད། དེ་འདྲ་ཞུ་ཡ་ཡོད་མ་རེད་བ། བྱས་ཙང་སོ་སོ་འདྲ་བོ་ཞིག་མིན་ན་སྐུ་མདུན་གྱིས་གསུང་རྒྱུ་ད་ལྟ་ངེད་ཀྱི་ཕེ་ཝ་རི་ཊི་ཀོ་ཊི་དེ་ཡིན་རེད་བ། If you think you're too small to make a difference, try sleeping with a mosquito. ང་ཡིན་ན་ང་རང་ཚང་མ་བྱེད་ཤེས་ཀྱི་ཡོད་བསམ་གྱི་མེད་ལ། ང་ཚང་མ་ཤེས་ཀྱི་ཡོད་བསམ་གྱི་མེད། དེ་ནང་བཞིན་དེ་ན་བཞུགས་མཁན་ཆ་ཚང་གིས་ཅིག་ཅིག་ད་མཁྱེན་གྱི་ཡོད་རེད་བ། སོ་དེ་ནང་བཞིན་བྱས་ནས་ང་རང་ག་རེ་ཤེས་ཀྱི་ཡོད་དེ་ལག་བསྟར་བྱེད་ཡོད་དོན་སྤྱི་ཚོགས་ནང་ལས་ཀ་བྱེད་ཀྱི་ཡོད། འདི་གི་འགན་དེ་གང་ཟག་ང་ལ་སླེབས་ཡོད་བསམ་མི་འདུག་ར། དེ་གཞོན་སྐྱེས་སུ་ཡིན་ད་ལྟ་བར་དུ་ང་ཚོ་སྤྱི་ཚོགས་ནང་མང་པོ་གནང་གི་ཡོད་ར། ཡུ་ཐི་ཕོ་རམ་མང་པོ་ཞུགས་ཡོད་ར། ད་ལྟ་ཌི་མོ་ཀ་ར་སི་གི་གླེང་སློང་གནང་ཡ་གི་དེ་ཚོ་བརྒྱུད་རིམ་དེ་ཚོའི་ལས་གཞི་ཞིག་ཆགས་བསྡད་ཡོད་ར། ནས་སོ་སོ་གོ་སྐབས་ག་རེ་བྱུང་ཡོད་པ་ནས་དེ་ནང་ལོགས་ལ་གཞོན་སྐྱེས་འགན་འཁུར་སྣེ་ཁྲིད་ཀྱི་ལས་གཞི་ནང་ཡིན་པ་ཡིན་ནས་སོ་སོའི་ལམ་སྟོན་བྱས། ཐ་ན་ད་ལྟ་ཨི་ནི་ཤེ་ཊིབ་ཆུང་ཆུང་རེད། དེ་ལས་ཨིན་ཊརན་ཤིབ་ཨི་ནི་ཤེ་ཊིབ་ད་གཞོན་སྐྱེས་ཕེབས་མ་ཕེབས་དེ་སྐད་ཆ་གཉིས་པ་རེད། ཕེབས་ཚད་ཚང་མ་ལོ་རྗེས་མ་ལས་ཀ་བྱེད་ག་འགྲོ་དུས་ཇོབ་རེ་ཌི་བཟོས། བཀའ་མོལ་ཐུན་མོང་མ་ཡིན་པའི་བཀའ་མོལ་གནང་སྟངས། ཅིག་འཚེ་མེད་ཞི་བའི་ཐོག་བཀའ་མོལ་གནང་སྟངས་ག་འདྲས་གནང་དགོས་ཀྱི་རེད་པས། སོ་སོའི་ངོས་ནས་འབད་བརྩོན་ད་ལྟ་བར་དུ་ཞུས་བསྡད་ཡོད། ཡང་དེ་འདྲའི་གནང་ཡ་གི་འདོད་པ་ཡོད་པ་ཡིན་ན་ང་ཚོ་ཏན་ཏན་སྟེང་ལ་བབས་ནས་ཡང་བཀའ་མོལ་ཞུ་ས་དེ་འདྲས་ཆགས་ཀྱི་རེད་བསམ་གྱི་འདུག་རྣམ་པ་ཚོ་ནས་གོ་སྒྲིག་གནང་ན་འགྲིག་གི་རེད་བ། དེ་འགན་དེ་ཐད་ཀར་ཚུར་སླེབས་ཡོད་བསམ་གྱི་འདུག་བསམ་བློ་དེ་འདྲས་འགྲོ་གི། མཁན་པོ་དེ། རྣམ་པ་ཚོ་མང་ཤོས་དེ་ས་ར་ནས་ཡིན་པ་འདྲ། དེ་བལྟས་ན་ང་ཡིན་ན་ས་ར་དེ་བོད་ཡིག་གི་ཆེད་ལས་ཀྱི་དེ་འདྲ་ཡིན་དེ་དཔེ་ཡིད་ཆེས་ཆེན་པོ་ཡོད། རེ་བ་ཆེན་པོ་ཡོད་ཁྱེད་རྣམ་པ་ཚོ་ལ་རེ་བ། དེ་ད་ལྟ་སྒང་ནས་དེ་ཁྱེད་རང་གི་དྲི་བ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ག་རེ་ཟེར་ན་ད་ང་རང་ཚོ་མཁས་པ་རྣམས་ཀྱི་སྡོམ་ཚིག་ཅིག་རྒྱག་གི་འདུག་ཨ། དཔལ་འབྱོར་གྱི་དེ་རིང་ཐག་ཆོད་ཀྱི་རེད་ཟེར། ཆབ་སྲིད་ཀྱི་སང་ཉིན་ཐག་ཆོད་ཀྱི་རེད། ཡིན་ན་མ་འོངས་པ་དེ་མི་རིགས་སུ་ཡིན་ན་རིག་གཞུང་གི་ཐག་ཆོད་ཀྱི་རེད་ཟེར་གྱི་འདུག་ཨ། དེ་ངའི་སེམས་ནང་ལ་དཔེ་བརྟན་པོ་འདྲ་ཅིག་ག་རེ་ཡིན་ན་ཅིག་ཡོད་རེད། དེ་ཡིན་དུས་ང་རང་གིས་ད་ལྟ་སྒང་ནས་ངས་བྱས་པ་ནང་བཞིན་སྐབས་16པའི་སྐབས་ལ་ཡང་བོད་ཀྱི་སྐད་ཡིག་གི་སྒང་ལ་ང་ཚོ་ད་དབུས་མ་ལག་དང་བཅས་པའི་བོད་ཡིག་གི་ཅིག་རོ་བོད་ཡིག་ཁོ་ན་བེད་སྤྱོད་གཏང་དགོས་ཀྱི་འདུག་ཟེར་གྲོས་ཆོད་ཅིག་ཁུར་ཡིན། ད་དེ་ལས་མང་མོས་ནས་ཐོབ་སོང་། དེ་ག་ནང་བཞིན་དེའི་རྗེས་སུ་ཡང་བོད་ཀྱི་ང་རང་ཚོ་ད་ལས་ཁུངས་ཁག་གི་ནང་ལ་ཡང་བོད་ཀྱི་ཕྱུ་པ་དེ་བེད་སྤྱོད་གཏང་དགོས་ཀྱི་འདུག་ཟེར། དཔེར་ན་འབྲུག་ཚོ་ཡིན་ན་གྲྭ་པ་བླ་མ་འགྲོ་ན་གཟན་ཤམ་ཐབས་ཆ་ཚང་གོན་དགོས་ཀྱི་རེད། ཁོ་རང་ལས་ཁུངས་ནང་གི་འདུག་མཁན་གྱི་མི་དེ་ཡང་ཕྱུ་པ་ཆ་ཚང་བ་གོན་དགོས་ཀྱི་ཡོད་རེད། དེ་ག་ནང་བཞིན་ཕྱི་ལོགས་ཀྱི་མི་གཅིག་ཡི་གེ་ཟིག་ག་ཟེར་དགོས་ནས་ཚ་ཡིག་ཅིག་ཇི་ལྟར་ཡོང་ན་ཕྱུ་པ་ཆ་ཚང་གོན་དགོས། ད་རུང་ཁོང་ཚོ་གཟན་དཀར་པོ་དམར་པོ་མང་པོ་གོན་ཚང་མ་གོན་དགོས་ཀྱི་ཡོད་རེད། ཡིན་ན་ང་རང་ཚོ་ཁ་སང་དེ་རིང་འདི་ནས་སྐྱབས་བཅོལ་གྱི་ང་རང་ཚོ་ད་དཀའ་ལས་ཁག་པོ་རེད་བ། ཞིག་ལྟོས་ས་ལྟོས་འཇོག་མང་པོ་ཅིག་ཡོད་རེད། ཐལ་མོ་བརྡབ་དགོས་ན་ལག་པ་གཉིས་བརྡབ་དགོས། དེ་ཆབ་སྲིད་ཀྱི་དངོས་གནས་ངས་ཅིག་ཆེན་པོ་ཅིག་ང་ཚོ་ཅིག་བཤད་འཇོག་ཡ་ཅིག་རེ་བ་ཅིག་མི་འདུག་ཡིན་པ་ཡིན་ན་ཡང་ང་རང་ཚོ་ཅིག་ཐུབ་ཡ་དེ་ག་རེ་རེད། རིག་གཞུང་གི་སྒང་ལ་ང་རང་ཚོ་ཤུགས་ཅིག་བརྒྱབ་ན་ང་རང་ཚོ་ལག་པ་ནང་ཡོད་བསྡད་ཡོད་པ་རེད། ད་ང་ཚོ་རིག་གཞུང་གི་མ་རྩ་དེ་ག་རེ་རེད། དེང་སང་མཁས་པ་རྣམས་ཀྱིས་གསུང་གི་འདུག་ཁ་ཡི་སྐད་དང་སེམས་ཀྱི་བཅུད། ལྟོ་ཡི་ཟས་དང་ག་ཟེ་སེམས་ཀྱི་བཅུད་མ་རེད། ཁ་ཡི་སྐད་དང་རྒྱབ་ཀྱི་སྐུ། སེམས་ཀྱི་ཆུ་དང་ག་རེ་རྒྱབ་ཀྱི་ད་དེ་ན་མདོར་ན་ཅི་བྱེད་ཡོད་རེད། ད་ངས་དེ་དྲན་པ་བརྗེད་སོང་རེད་བ། མདོར་ན་སྐད་སོ་སོ་གི་སྐད་དེ་ག་འདྲ་ཅིག་འདུག་ཟེར། ཕ་མ་ནས་བརྒྱུད་པའི་སྐད་ག་འདྲ་འདུག་ཟེར་བ། ང་རང་ཚོ་མི་རིགས་ག་ཚོད་ཡོད་ན་རིག་གཞུང་ག་ཚོད་ཅིག་ཕྱུག་པོ་ཆགས་དགོས་རེད་བ། དེ་ནང་གི་སྐད་ཅིག་ཉམས་སོང་ན་ཡང་དཔེར་ན་ང་རང་ཚོ་སྐྱེད་ཚལ་ཞིག་གི་ནང་ལ་མེ་ཏོག་དཀར་སེར་མང་པོ་ཞིག་ཡོད་ན་དེའི་མཛེས་སྡུག་རེ་རེ་བསྐྲུན་གི་ལ་དེ་དྲི་མ་རེ་རེ་ཡོད་རེད། དེ་ཁྱད་ཆོས་དེ་ནང་གི་མེ་ཏོག་གཅིག་ཉམས་སོང་ན་དེའི་མཛེས་སྡུག་དེ་ཉམས་འགྲོ་གི་ཡོད་རེད། དྲི་མ་དེ་ཉམས་འགྲོ། དེ་ཡིན་དུས་ང་ཚོ་ཉེན་ཁ་ཚ་བོ་ཅིག་ཡིན་པའི་སྐབས་ལ་དངོས་གནས་ང་རང་ཚོ་ཚང་མ་མཉམ་འབྲེལ་གི་ཟེར་དགོས་ན་འདྲ། གཞོན་སྐྱེས་ཚང་མས་དེའི་སྒང་ལ་དམིགས་བསལ་གྱི་ཤུགས་རྒྱབ་དགོས་ཡ་གལ་ཆེན་པོ་རེད། ང་ཚོ་ཡང་གང་ཐུབ་ཐུབ་གི་ད་དུང་ལྷག་ཡོད་པའི་དེའི་ནང་ལ་གྲོས་ཚོགས་ནང་ལ་གང་ཐུབ་ཐུབ་གི་ཤུགས་རྒྱབ་གི་ཡིན་ཟེར། ལགས་སོ། ད་དེ་ནས་ང་ཚོ་དུས་ཚོད་མང་པོ་ཞིག་འགྲོ་གི་འདུག་ཨ་ནི་ངས་ཚང་མ་ལོག་ལ་དྲི་བ་གཅིག་བྱས། ཨ་ནི་མཐའ་མ་དེ་ལ་ཐུན་མོང་གི་དྲི་བ་གཅིག་འདི་ཞུ་གི་ཡིན། དེ་ནས་བློ་བཟང་ལགས་ངས་ད་ལྟ་འདི་གཅིག་ཞུ་གི་ཡིན། ད་དེང་སང་ང་ཚོ་ཡང་སྤྱི་ཚོགས་དྲ་རྒྱ་གི་དུས་ཚོད་འདི་ནང་ལོགས་ལ་ད་གདོང་ལེན་བྱེད་དགོས་པའི་གི་གནད་དོན་མང་པོ་ཡོད་རེད། དེ་སྔ་ང་ཚོ་གཅིག་གཞོན་སྐྱེས་ཁག་ཅིག་ལ་བཀའ་མོལ་ཞུས་པའི་སྐབས་ལ་ཡིན་པ་ཡིན་ནའི་ད་གཅིག་འདི་གསུང་གི་འདུག་ད་ང་རང་ཚོའི་གི་ཡི་གེ་སྒང་ལ་ཡང་ཡོད་པའི་གི་འགོ་ཁྲིད་རྣམ་པ་ཚོས་གི་ཡང་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ད་ང་ཚོ་སོ་སོའི་གི་བཀའ་མོལ་གནང་རྒྱུ་དང་དེ་ཚོ་ཡང་གཅིག་ད་གཅིག་བཞག་ཆོག་གི་མེད་གསུང་མཁན་ཡོད་མ་རེད། དེ་ལས་ཡིན་ནའི་འདི་གི་སྤྱི་ཚོགས་ནང་ལོགས་ལ་ད་ལན་བེད་སྤྱོད་བཏང་མཁན་གཅིག་ལ་ལག་ཆ་ཆགས་འགྲོ་གི་འདུག་གསུང་མཁན་འབྱོར་བ་འདི་ཐོག་ལ་དགོངས་ཚུལ་ག་རེ་ཡོད་ན། སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ག་རེ་བྱེད་ཆོག་མ་ཆོག་ལབ་ཡ་དེ་ཁག་པོ་རེད། ཡིན་ནའི་འགན་གཅིག་ག་རེ་འཁྱེར་དགོས་རེད་བསམ་གི་འདུག་ལབ་ན། སྐད་ཆ་ག་རེ་བཤད་ཡོད་ནའི་འདི་གི་གང་ཟག་ཅིག་ཡོད་རེད་བ། ད་དཔེར་ན་གྲོས་ཚོགས་ནང་ལོགས་ལ་དཔེ་མཚོན་ཅིག་ཞུས་ན་རེད་བ། གྲོས་ཚོགས་ནང་ལོགས་གནས་ཚུལ་ཅིག་བྱུང་ཡོད་ན། སོ་སོའི་གི་བསམ་ཚུལ་ག་རེ་བཤད་ཡོད་མེད་འདི་སྟོན་ཡ་དཔེ་གལ་ཆེན་པོ་རེད་བསམ། ལན་ག་རེ་བྱུང་ཡོད་མེད་ཅིག་ཡོད་རེད་བ། འདི་གལ་ཆེན་པོ་རེད་བསམ་གི་འདུག་འདི་རེད་བ། གཅིག་པོ་ཞིག་ག་རེ་ལབ་ན་ད་ཡང་མཚམས་མཚམས་སྤྱི་ཚོགས་དྲ་རྒྱ་ཕྱོགས་གཅིག་གཅིག་རང་ཅིག་ཉན་ན་གཞན་པ་མཐོང་གི་མི་འདུག་དེ་དུས་ཚང་མ་ཅིག་སྟོན་ཡ་གལ་ཆེན་པོ་རེད་བསམ་གི་འདུག་དེ་གི་མ་གཞི་ད་ཡང་སྤྱི་ཚོགས་དྲ་རྒྱ་ནང་འདི་གཅིག་རེད་ར། གཉིས་པ་འདི་ག་རེ་ལབ་ན་སྤྱི་ཚོགས་དྲ་རྒྱ་ནང་དེང་སང་ཁ་བྱང་རྫུན་མ་མང་པོ་སྤེལ་འདུག་དེ་ཡིན་དུས་སྐབས་ལ་སོ་སོ་ལ་མི་སྒེར་སོ་སོ་ལ་འགན་གཅིག་ཡོད་རེད་བསམ་གི་འདུག་ར། སོ་སོ་གི་སྤྱི་ཚོགས་དྲ་རྒྱ་ནང་གཅིག་ལྟ་ད་ར། ཁ་བྱང་རྫུན་མ་ག་ཚོད་ཡོད་རོགས་པ། དེ་ཚོ་ཚང་མ་མེད་པ་བཟོ་ཡ་དེ་གལ་ཆེན་པོ་རེད་བསམ་གི་འདུག་གང་མང་མང་མེད་པ་བཟོས་ན་ར་ཁོ་ཚོ་འགྲོ་ས་ཉུང་འགྲོ་གི་འདུག་དེ་སོ་སོའི་འགན་གཅིག་འཁྱེར་དགོས་རེད་བསམ་གི་འདུག་དེ་ཡིན་དུས་སྐབས་ལ་ད་ལྟ་ད་ང་རང་སྒེར་འགྲོ་བྱས་ན་ད་ལྟ་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་གྲོགས་པོ་སུ་སླེབས་ནས་ད་དུས་ཚོད་ཅིག་བཏང་གི་ཡོད་ར། རེད་རེད། ཁ་ཅིག་ཁོ་རང་དེ་དངོས་གནས་རེད་འདུག་མི་འདུག་ཐབས་ཤེས་བཏང་གི་ཡོད། ད་100%ནས་100ད་བྱེད་ཐུབ་མི་འདུག་ར། ཡིན་ནའི་མེད་ན་མེད་པ་བཟོས་ཤག་ཡོད། ག་རེ་ལབ་ན་མཚམས་མཚམས་ཡང་ང་ཚོ་འདིར་ད་སྤྱི་ཚོགས་དྲ་རྒྱ་ནང་ལ་རོགས་པ་ག་ཚོད་མང་ང་ཡོད་ནའི་ད་ཁྱབ་ཆེ་འགྲོ་རེད། ཡིན་ནའི་ ཁ་བྱང་རྫུན་མ་ག་ཚོད་མང་ང་ལེན་ནས་གནས་ཚུལ་རྫུན་མ་དང་གནས་ཚུལ་ད་དེ་རྒྱབ་ལ་རྒྱ་མི་གཞུང་དང་དེ་འདྲས་ཀྱི་ལག་པ་ཡོད་རྒྱུ་དེ་འདྲས་གནས་ཚུལ་དེ་འདྲས་ཐག་རིང་རུ་འགྲོ་ཡ་དང་སྤྱི་ཚོགས་ནང་ཁྱབ་ཡ་གི་དཀའ་ངལ་ཅིག་སླེབས་ཡོད་དུས་དེ་འདྲས་ཅིག་ཡང་དཀའ་ངལ་ཅིག་རེད་བསམ་གྱི་འདུག་ར། ཡིན་ནའི་འདི་སྔོན་དུ་ཞུ་ཡ་དེ་ག་རེ་ལབ་ན་ང་ཚོས་ཀྱི་ཡང་སོ་སོ་སྒེར་ནས་ག་དུས་ནས་གནས་ཚུལ་ག་རེ་འཁྱེར་ནས་གནས་ཚུལ་གང་ཟག་ཅིག་ཡོད་ར་དེ་སོ་སོ་སྒེར་གྱི་འགན་ཅིག་རེད་བསམ་གྱི་འདུག་ལགས། བར་སྐབས་ཅིག་ལ་སྤྱི་ཚོགས་དྲ་རྒྱ་གི་བཀའ་མོལ་དེ་ཚོ་གྲོས་ཚོགས་ནང་ལོགས་ལ་འཁྱེར་ཡོང་བྱས་འཐུས་མི་རྣམ་པ་ཚོས་ཀྱིས་འདི་སྒང་ལ་བཀའ་མོལ་ཡང་སེ་ཡང་སེ་གླེང་བསྡད་ཡ་ཅིག་འདུག་དེ་གིས་སྤྱི་པའི་རྩ་དོན་ལ་ཕན་གྱི་ཡོད་རེད། ད་དེའི་སྒང་ལ་ང་ལྟ་ཚུལ་དམིགས་བསལ་ཅིག་ཡོད་རེད། ད་སྤྱི་ཚོགས་དྲ་རྒྱ་ནང་བཤད་མཁན་འདུག་ནི་ཅིག་འདུག་ལ། སྤྱི་ཚོགས་དྲ་རྒྱ་ནང་བཤད་མཁན་འདུག་མི་ཚོས་ངས་རིན་ཐང་མཐོང་གི་ཡོད་མ་རེད། རིན་ཐང་དེ་མཐོང་མེད་དུས་སྤྱི་ཚོགས་དྲ་རྒྱ་ནང་ཡང་བཤད་མཁན་འདུག་ནི་མི་ཚོ་ང་ཚོ་བདག་པོ་རྒྱབ་དགོས་ཡ་ཡོད་མ་རེད་བསམ་འདུག་རིན་ཐང་མེད་ནི་གད་སྙིགས་ཅིག་སྤྱི་ཚོགས་ནང་ཡ་སྡིངས་ཆ་ཆེན་པོ་དེའི་ནང་སྤུངས་ཡོང་པའི་གནས་སྐབས་ན་གྲོས་ཚོགས་ཀྱི་གཟི་བརྗིད་ཟེར་ན་འདྲ་གི་ཆེ་མཐོང་ཟེར་ན་འདྲ་གི་དེ་ཉམས་རྒུད་ཀྱི་རྒྱུ་རྐྱེན་ཆེན་པོ་མཐོང་གི་འདུག་དེ་ཚོ་ང་ཚོ་སྣང་མེད་བཏང་བཞག་དགོས་རེད་བསམ་གི་འདུག་ལགས་སོ། དཀོན་མཆོག་ལགས་ངས་ཅིག་བཀའ་འདྲི་ཞུ། དཀོན་མཆོག་ཡར་འཕེལ་ལགས་དེ་སྔ་སྤྱི་འཐུས་ད་མ་ཆགས་སྔོན་ལ་གཞོན་ནུ་ནང་ལོགས་ལ་ཕྱག་ལས་གནང་པ་རེད། ད་ད་ལྟ་སྤྱི་བཏང་གཞོན་སྐྱེས་ནང་ལོགས་འཐབ་རྩོད་དང་འབྲེལ་བའི་ཐོག་ནས་དྲི་བ་ཕེབས་མ་སོང་། དེ་ལས་ད་ལས་འགུལ་ནང་ལོགས་ལ་མཉམ་ཞུགས་གནང་མཁན་དང་ཅིག་སྣེ་ཁྲིད་མཁན་མང་པོ་ཅིག་གཞོན་སྐྱེས་ཆགས་བསྡད་ཡོད་རེད། ད་ལྟའི་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ལས་འགུལ་དང་དེ་འདྲའི་གི་ཐོག་ལ་རྣམ་པ་ཚོ་གཞོན་སྐྱེས་སྤྱི་འཐུས་སྐུ་ཚབ་ཅིག་ནས་ག་རེ་སྣེ་ཁྲིད་ཐུབ་ཀྱི་རེད་ད། སྤྱི་འཐུས་ལྷན་ཚོགས་ནང་ལ་དང་པོ་ཡར་སླེབས་འོང་དུས་ཙམ་པ་ང་ཚོ་ལ་ཅིག་རེ་བ་དང་ཨ་ནི་ཅིག་བྱེད་དགོས་བསམ་ཡ་གི་ཅིག་ད་ལྟ་ནང་བཞིན་ལས་ལྷག་ཅིག་ཡོད་རེད། ཡི་གེ་ནང་སླེབས་ཚར་དུས་ཙམ་པ་ད་ཁྲིམས་དང་སྒྲིག་གཞི་མང་པོ་ཞེ་ཅིག་སྟོན་དགོས་དུས་ཙམ་པ་སོ་སོ་ག་ཅིག་གནད་དོན་འདི་ག་ཅིག་ལས་འགུལ་ཅིག་སྤེལ། གཞོན་སྐྱེས་ཚོ་ཁྲིད། སྤྱི་འཐུས་ལྷན་ཚོགས་ཀྱི་སྣེ་ཁྲིད་ནས་ལས་འགུལ་ཅིག་སྤེལ་དགོས་བསམ་ན་དང་པོ་སྤྱི་འཐུས་ལྷན་ཚོགས་གྲོས་ཆོད་བཞག་དགོས་རེད། དེ་ནས་རྒྱུན་ལས་ཀྱིས་གཏན་ལ་ཕབ་དགོས་རེད། དེ་ནས་དངུལ་རྩིས་ཞུ་དགོས་རེད། དེ་དཀའ་ལས་ཁག་པོ་ཞིག་རེད་ཞེས་པ། ད་ལས་ཀ་ཡག་ཤོས་དེ་དྲང་པོ་བཤད་ན་ཅིག་གཞུང་འབྲེལ་མ་ཡིན་པའི་ཚོགས་པ་ད་གཞོན་ནུ་རེད། བོད་སློབ་ཕྲུག་ཚོགས་པ་རེད། བུད་མེད་ཚོགས་པ་རེད། དེ་ཚོ་ནས་བསྡད་པ་ཡིན་ན་དངོས་གནས་ཁོ་རང་ད་ཅིག་སོ་སོ་གི་མི་ཚེ་ནང་ལ་ཡོད་ར་ཅིག་ལས་འགུལ་དཔེ་ཡང་སང་སང་གི་སྤེལ་ཐུབ་ཡ་དེ་དེ་གྲོས་ཚོགས་ནས་སླེབས་ཚར་ན་དེ་ལམ་ཁ་དེ་མི་འདུག་དངོས་གནས་མི་འདུག་ད་ཡིན་ན་ཡང་ད་ཅིག་གྲོས་ཚོགས་ནང་ལ་ཅིག་བཀའ་སྤྱི་གཉིས་ཀྱི་ལས་འགུལ་སྤེལ་གི་རེད་ལབ་ནས་གྲོས་ཆོད་འགྲོ་འཁྱེར་ཡོང་དུས་ཙམ་པ་ད་ལྷག་བསམ་རྣམ་དག་གིས་རྒྱབ་སྐྱོར་བྱེད་ཀྱི་ཡོད། མི་ཤེས་དེ་ནང་བཞིན་ནང་བཞིན་ང་ཚོ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ནང་བཞིན་རང་དབང་དང་དེ་ལས་སླ་མོ་དང་དབྱིན་ཇི་ནང་ལ་ཕི་ལེག་སི་བི་ལི་ལ་རེད། འོ་དེ་ཁྱོན་ནས་མི་འདུག་ལ་ཞུ་ཡ་ཡོད། ལགས་སོ། ཆོས་འཛིན་ལགས་ངས་འདི་ཅིག་བཀའ་འདྲི་ཞུ། ཆོས་འཛིན་ལགས་ད་ལྟ་གཞོན་སྐྱེས་ཀྱི་ད་ལྟ་དེ་ཚོགས་པ་དང་ཡང་བུད་མེད་ནུས་སྟོབས་དང་དེ་འདྲའི་སྒང་ལ་མང་པོ་གསུངས་པ་རེད། དཔེར་ན་བུད་མེད་ནུས་སྟོབས་དེའི་ཐོག་ལ་ཡ་ད་ཆོས་འཛིན་ལགས་ཀྱིས་ད་ལྟ་ད་མ་འོངས་པ་ལ་ད་ལྟ་ལོ་4་ཅིག་ལྷག་བསྡད་ཡོད་ར། དེའི་ནང་ལོགས་ལ་གོམ་པ་ཅིག་ག་རེ་སྤོས་ཐུབ་ཀྱི་རེད་བསམ་པ་དྲན་གྱི་ན། ཁ་ཐུག་ཞུ་བ་ཡིན་ན་ཐད་ཀར་འདི་འདྲའི་བསམ་བློ་ཤུགས་ཆེན་པོ་འདི་འདྲའི་ག་གེ་མེད། ཡིན་ནའི་ད་ད་ལྟ་ག་རེ་བྱས་ན་གཙོ་བོ་ཆེ་ཤོས་ང་རང་ཚོ་ནང་ལོགས་སིས་ཊམ་ནང་ལོགས་ལ་ཡ། ང་རང་ཚོ་བུད་མེད་ཀྱི་ད་ལྟ་འགོ་བཙུགས་ནས་Women's Empowerment Policy ལབ་ཀྱི་ར། བུད་མེད་ཀྱི་ད་ནུས་སྟོབས་གོང་འཕེལ་གྱི་སྲིད་ཇུས་ད་དེ་ཚོ་སྲིད་ཇུས་དེ་ཚོ་སྲིད་ཇུས་རང་རེད་འདུག་བས། ངོ་བདེན་གྱི་ཡང་ཁོ་ལིབ་སར་བིས་རང་རེད་འདུག་ད་དེ་ཚོ་ངོ་མ་ཡར་འཛུལ་བྱས་བུད་མེད་རང་གི་རེ་པི་རི་ཛེན་ཊེ་ཊིབ་མེད་པ་ཡིན་ན་ཁོ་ཁག་པོ་ཞེ་པོ་ར། ནང་ལོགས་ཌའི་སེཀ་བྱས་བྱས་ཙང་ག་སོ་སོ་ནང་ལོགས་སིས་ཊམ་ནང་བསྡད་བྱས། ནང་ལོགས་ནས་ཌའི་སེཀ་བྱས་ནས་འགོ་ཚུགས་ཡའི་ཐབས་ཤེས་བྱས། འདི་ནང་ནས་བརྒྱུད་རིམ་འདི་ནང་ལ་ཡང་ངེད་ཀྱིས་སླེབས་འགྲོ་ཡ་ཅིག་རེད་བསམ་གྱི་འདུག་མ་གཞི་སོ་སོའི་བསམ་སྤྱོད་ཚང་མ་འགྲུབ་ཐུབ་ཡ་ཅིག་ད་ལམ་ཁ་ཞིག་མི་འདུག་བསམ་གྱི་འདུག་ལགས་སོ། པད་མ་མཚོ་ལགས་ངས་འདི་ཅིག་བཀའ་འདྲི་ཞུ། ད་ལྟ་སྤྱི་འཐུས་གསུང་དུས་ཙམ་པ་ལ་འཛིན་སྐྱོང་ལ་ཡང་སྟངས་འཛིན་གནང་དགོས་ཀྱི་ཡོད་རེད། གཞོན་སྐྱེས་དང་འབྲེལ་བའི་གནད་དོན་ད་ལྟ་འཛིན་སྐྱོང་ནས་གནང་དགོས་ཡ་དེ་འདྲས་གཟིགས་སོང་། ད་ལོ་གི་ང་ཚོས་སྔོན་རྩིས་སྐབས་དེ་ལ་ད་གཞོན་སྐྱེས་ང་ཚོས་102་ནང་གཅིག་པོ་རེད། དེ་གཅིག་པོ་ལ་ཡ་གཞོན་སྐྱེས་ད་ལས་མེད་ཀྱི་གྲངས་འབོར་དེ་འདྲས་ཁྱེར་སླེབས་སོང་། དེ་འདྲ་བྱས་ན་དེ་དུས་270་དོན་གྲངས་དེ་འདྲས་འདུག་དེའི་ནང་གི་བརྒྱ་ཆ་གི་50་ལྷག་ཅིག་བལ་ཡུལ་ནས་རེད་ཤག་ད་དེ་ཚོ་གི་གྲངས་ཐོ་དེ་ལེན་པ་དེ་ཅིག་འཛིན་སྐྱོང་གི་ངོས་ནས་གྲངས་ཐོ་དེ་ཡར་བསྡུ་བཞག་ཙམ་མ་ཡིན་པ། ད་ད་ལྟ་ང་ཚོའི་ནང་སྲིད་ཀྱི་ལས་བསྡོམས་དེ་འགྲོ་དང་འགྲོ་བཞིན་པ་རེད། དེའི་ནང་ལ་ལྟ་ཡོང་དུས་ཅིག་གཞོན་སྐྱེས་ལ་ཡ་ཅིག་ཟབ་སྦྱོང་སྤྲད་ཡ། གཞོན་སྐྱེས་ལ་ཡ་བུན་གཡར་གཏོང་ཡ། ཨ་ནི་ཅིག་གཞོན་སྐྱེས་ལ་ཡ་ཅིག་ལམ་སྟོན་བྱེད་ཡ་དེ་འདྲ་གི་ཅིག་ལས་གཞི་ཧ་ཅང་མང་པོ་ཅིག་འདུག་ཡིན་ན་ཡང་ད་ཅིག་དེའི་གི་གཞོན་སྐྱེས་ཀྱི་ཅིག་དགོས་མཁོ་དེ་ཆ་ཚང་ཅིག་སྐོང་ཐུབ་ཀྱི་ཡོད་ན་མེད་ན་ཟེར་དེ་དྲི་བ་རེད། མཚམས་མཚམས་ང་ཚོའི་ངོས་ནས་ཕར་རོགས་པ་བྱེད་ཡག་གི་ད་གང་ལྟར་གཟིགས་སྐྱོང་གནང་ཡག་གི་ལས་གཞི་ལས་འཆར་འཁྱེར་བ་ཡིན་ནའི་ཕར་ཕྱོགས་ཀྱི་གཞོན་སྐྱེས་ནང་ལོགས་ནས་ཅིག་དེ་ལ་འདོད་པ་ཡོད་དམ་མེད། དེ་ནང་ཆ་ཤས་ལེན་འདོད་ཡོད་དམ་མེད་ཀྱི་དཀའ་ངལ་ཟེར་ན་མི་འདུག་གང་ལྟར་བར་ཐག་ཅིག་ཡོང་གི་ཡོད་རེད། ཆེད་ལས་དེ་ཡར་རྒྱས་གོང་འཕེལ་བཏང་ཡ་ལ་ཟབ་སྦྱོང་གནང་གི་ཡིན་ཟེར་དུས་དེ་ལ་ཡང་མཉམ་ཞུགས་ཞེ་དྲག་མ་གནང་བའི་དཀའ་ངལ་ཅིག་ཡོང་གི་ཡོད་ས་རེད། ད་དེ་འཛིན་སྐྱོང་ནས་མར་གནང་གི་ཡོད་པ་དེ་གཞོན་སྐྱེས་ཡིན་ན་རེད། ཨ་ནི་སྤྱི་ཚོགས་ནང་གི་དཀའ་ངལ་ཅན་གྱི་ཡར་ཞུ་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ལགས་སོ། དེ་ནས་ངས་འདི་ཅིག་བཀའ་འདྲི་ཞུ། ད་ད་ལྟ་ང་ཚོ་བཀའ་མོལ་མང་པོ་བྱུང་བ་རེད། གྲོས་ཚོགས་ལ་ཡ་གཟིགས་ཕྱོགས་དང་དེ་འདྲའི་ཐོག་ནས་རྣམ་པ་ཚོ་ཚང་མ་ཐུན་མོང་ལ་ཡ་ཞུ་ཡ་ཅིག་ལ་དཀོན་མཆོག་ལ་འགོ་བཙུགས་ན། ད་ད་ལྟ་ང་ཚོ་མི་མང་གི་ངོས་ནས་གྲོས་ཚོགས་ལ་ཡིད་ཆེས་དང་གདེང་འཇོག་ཡར་སླར་གསོ་བྱེད་ཐུབ་ཡས་ལ་ག་རེ་གནང་ཐུབ་རེད། ད་གྲོས་ཚོགས་ སྐར་མ་1་ནང་ལོགས་ལ་གསུང་རོགས། གྲོས་ཚོགས་ལ་ད་སྡིངས་ཆ་དང་ཡིད་ཆེས་གདེང་ཚོད་དེ་ཚོ་ཡར་སླེབས་ཐུབ་ཡ་དེ་ཨ་ནི་ང་ཚོ་མི་མང་བྱས་ཨ་ནི་དམངས་གཙོ་ཀ་བ་བཞི་པ་གསར་འགོད་པ་ལ་དཔེ་རག་ལས་རེད། དཔེ་ཆ་བཞག་ན་ད་ཡིག་ཆ་ཨང་39་པ་གི་གནད་དོན་འདྲ་བོ་ལ་ལྟ་བ་ཡིན་ན། ཁྱེད་རྣམ་པ་ཚོ་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་ཡང་དེ་ནང་ལ་ད་ཅིག་ལག་པ་རིང་པོ་བཅངས་ཡོད་རེད་ཟེར། དེ་ཚོ་དེ་གཟབ་གཟབ་བྱེད་དགོས་རེད། ང་ཚོ་གིས་འགན་འཁྱེར་གི། ཁྱེད་རྣམ་པ་ཚོ་མི་མང་གིས་འགན་འཁྱེར་རོགས་བྱེད། ཨ་ནི་གསར་འགོད་པ་ཚོ་གིས་འགན་འཁྱེར་རོགས་བྱེད་ཞུ་ཡ་ཡིན། ཕྱོགས་གཉིས་ཆ་གི་འགན་ཅིག་འཁྱེར་དགོས་རེད་བསམ་གྱི་འདུག་གཙོ་ཆེ་བ་དེ་ང་རང་ཚོ་སྤྱི་འཐུས་རྣམ་པས་སྐད་ཆ་བཤད་སྟངས་ཡིན་ན་རེད། སྤྱི་ཚོགས་ལ་འགན་འཁྱེར་སྟངས་ཡིན་ན་རེད། ལྷག་པར་དུ་གྲོས་ཚོགས་ནང་ལ་ཐད་གཏོང་འགྲོ་བཞིན་པའི་གི་ལས་རིམ་དེ་ཚོ་ནང་ལ་དངོས་གནས་ཀྱི་ཡིན་ལུགས་ཚད་ལྡན་གྱི། ང་སྤྱི་བཏང་གི་འདི་འདྲའི་འདྲ་བོ་ཅིག་ཡོད་རེད། ར་གོ་འདྲ་ཞིག་ཡིན་ཟེར་མ་ཡིན་པ། དངོས་གནས་ཀྱི་སྤྱི་ཚོགས་ཀྱི་ལྟ་བསྡད་ཡོད་རེད། མིག་དཔེ་ལྟ་ས་རེད། བག་ཆགས་ཆེན་པོ་བཞག་དགོས་རེད་བསམ་པའི་གི་ཐོག་ནས་སོ་སོ་གི་ལུས་ངག་ཡིད་གསུམ་གྱི་སྤྱོད་པ་དེ་ལ་ཡིན་ནའི་ཅིག་ད་གང་ཡག་ཡག་གི་ཅིག་ག་རེ་གཟབ་གཟབ་བྱེད་དགོས་ཡ། ཨ་ནི་སྤྱི་ཚོགས་ཀྱི་ཡིན་ནའི་ཅིག་ད་ནི་ང་ཚོ་དེ་ཅིག་ཁ་ཕྱོགས་དེ་མ་སོང་ན་ཅིག་མི་ཅིག་གིས་སྡུག་ཅག་ཅིག་བཤད་པ་ཡིན་ན་ནི་སོ་སོ་དེའི་སྡུག་ཅག་བཤད་རྒྱུ་དེ་ལ་ལྟ་བ་མཐུན་གྱི་ཡོད་ན། སོ་སོ་གི་ཕྱོགས་གཏོགས་ཀྱི་མི་ཅིག་ཡིན་ན་ཨོ་ཡག་པོ་བྱུང་ཤག་ཟེར་ནས་ད་དེ་ཅིག་བསྟོད་ར་འགྲོ་བཏང་ནས་ཅིག་ག་སོ་འབུད་རྒྱག་བཏང་ཡ་ཅིག་འདུག་ད་དེ་ཡག་པོ་ཁྱོན་ནས་མ་རེད། དེ་སྤྱི་ཚོགས་ཀྱི་ནི་འགན་འཁྱེར་དགོས་མ་རེད། ཡག་པོ་མེད་པ་དེ་སོ་སོའི་མི་ཡིན་ན་རེད། གཞན་པ་ཡིན་ན་རེད། ཡག་པོ་མི་འདུག་འདི་འདྲ་གནང་བ་ཡིན་ན་སྤྱི་ཚོགས་ཀྱི་ནང་ལ་ནི་སྐྱིད་སྡུག་གི་མཐོང་བརླག་གི་འདུག་ཆེ་མཐོང་བརླག་གི་འདུག་བརྩི་བཀུར་བརླག་གི་འདུག་གཟི་བརྗིད་བརླག་གི་འདུག་ཟེར་ན་འགྲིག་གི་རེད། ཡིན་ནའི་དེ་ཡོང་གི་མི་འདུག་ང་ཚོ། ཆོས་འཛིན་ལགས། ད་ང་ཚོའི་སྤྱི་ཚོགས་ད་ལྟ་དེ་བགྲོ་གླེང་ཁ་ས་དེ་གྲོས་ཚོགས་ནང་ལོགས་ལ་བགྲོ་གླེང་དང་ག་རེ་བཏང་གི་ཡོད་པ་དེ་ད་ཐད་གཏོང་བཏང་ཡ་འགོ་བཙུགས་ནས་ཡུན་རིང་པོ་ཞིག་འགྲོ་ཡོད་མ་རེད་བ། དེ་ཡིན་དུས་གྲོས་ཚོགས་ལ་ཡ་ཡིད་ཆེས་བརླག་ལ་འདི་གསུང་དུས་ཙམ་པ་ལ་ཡ་དོགས་འདྲི་ཆེན་པོ་ཅིག་ག་རེ་ལབ་ན། སྔོན་མ་ཐད་གཏོང་མ་གཏོང་གོང་ལ་ནི་ཡ་རྩོད་རྙོག་ཅིག་བྱུང་གི་ཡོད་མ་རེད་པས་ལབ་འདི་ཅིག་ཞུ་འདོད་བྱུང་སོང་། བྱས་ཙང་ང་ད་མི་མང་ངོས་ནས་ཡིད་ཆེས་བརླག་ཆོག་ཆོག་འདི་འདྲས་ག་འདྲས་ཡིན་ན་ཟེར་དྲི་བ་གཅིག་སླེབས་ཀྱི་འདུག་ར། ཡིན་ན་གཉིས་པ་དེ་ལ་གལ་ཆེ་ཤོས་གཅིག་རེད། ང་རང་ཚོ་རང་ག་ལ་ཐུག་གོ་ད། བྱས་ཙང་སོ་སོའི་གི་ད་ལྟ་བོད་པའི་གཞོན་སྐྱེས་ཤིག་ཡིན་པའི་ཆ་ནས་ད་ལྟ་འདི་ནང་ལོགས་ལ་ཡ་གྲོས་ཚོགས་ར་བའི་ནང་ལོགས་ལ་ཡ་སྤྱི་པའི་འཐུས་མི་ཅིག་ཆགས་པའི་ཐོག་ནས་སོ་སོའི་ལངས་ཕྱོགས་དེ་གང་ཐུབ་ཐུབ་ཅིག་མ་འཁྲུག་པའི་ཐོག་ནས་ཕུགས་ལ་ཡ་ལྟ་བའི་ཐོག་ནས་དྲང་པོ་རང་འཁྱེར་ཅིག་འགྲོ་ཡ་གི་ཐབས་ཤེས་བྱེད་ཀྱི་ཡོད། འདི་ངེད་ཀྱི་མི་རེ་ངོ་རེ་གི་ཅིག་བསམ་བློ་ཞིག་རེད་བསམ་གྱི་ཡོད་ར། བྱས་དེ་མིན་མི་གཞན་པ་ཆེད་དུ་ངེད་ཀྱི་བྱ་ར་བ་ཡི་ཅིག་ཀུན་སློང་དང་དེ་འདྲ་ཞུ་ཐུབ་ས་མ་རེད་ནས། དྲང་པོ་ད་ལྟའི་ཆ་ལ་ག་རེ་ཐག་གཅོད་ལེན་ཡོད་པ་ནས་དེ་དྲང་པོ་ངང་ནས་འགྲོ་གི་ཡོད་ཞེས་ཅིག་ཞུ་ཡ་ཡིན་ནས། ང་ཚོའི་ཡིད་ཆེས་བརླག་པའི་གི་རྣམ་པ་ཞིག་སྟོན་གྱི་ཡོད་པ་ཡིན་ན། ད་དེའི་ཤུགས་ཆེ་ཅིག་ང་ཚོ་ཐད་གཏོང་འགྲོ་ཡ་དང་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཡ་ཕན་ཐབས་ག་རེ་བྱུང་གི་ཡོད་པ་དེ་འདྲའི་ཤུགས་ཆེན་པོ་ཅིག་རྒྱུ་རྐྱེན་བཏང་ནས་ཡིན་དུས། དྲི་བ་གཅིག་ང་ཚོ་སྔོན་མ་དམངས་གཙོའི་བརྒྱུད་རིམ་ནང་ལོགས་ལ་ཡ་ཐད་གཏོང་མ་བསྟན་སྔོན་ལ་ཡ་རྩོད་རྙོག་ཡོད་རེད་ཡོད་མ་རེད་ལབ་ཡ་དེ་དམངས་ཀྱི་མཁྱེན་གལ་ཆེན་པོ་རེད་བསམ་གྱི་འདུག་ད་དེ་རྣམ་པ་ཚོས་སྒང་ནས་གསུངས་པ་དང་ངའི་བསམ་ཚུལ་དེ་ཁ་ཁ་རེད་འདུག་ཡང་། ཁོང་ངའི་བསམ་བློ་དེ་ག་རེ་ཡོད་ཟེར་ན། གྲོས་ཚོགས་ཀྱི་ཆེ་མཐོང་བརླག་སོང་བ་དེ་བསྐྱར་གསོ་བྱེད་དགོས་མཐོང་གི་ཡོད་མ་རེད། དེ་ང་ཚོ་གཞི་རིམ་མང་ཚོགས་ཀྱི་དམངས་གཙོ་གི་ལྟ་གྲུབ་ལ་ཏོག་ཙམ་སྦྱོང་བརྡར་བྱས་ནས་མིག་ཤེལ་དེ་ཏོག་ཙམ་བརྗེ་པོ་རྒྱབ་དགོས་ཡ་དེ་ཧ་ལས་པ་གལ་ཆེན་པོ་མཐོང་གི་ཡོད་རེད། དཔེར་ན་ང་ཚོ་ཌེ་མོ་ཁ་ར་སི་བཤད་པའི་གནས་སྐབས་ན། མང་ཚོགས་ཀྱི་སྤྱི་ཚོགས་ལ་དབང་སྒྱུར་ཟེར་བཤད་ཀྱི་ཡོད་རེད། དེ་ཡང་ནི་དང་པོ་གྷི་རི་སི་ནས་ཡོང་བ་རེད་བ། གྷི་རི་སི་ཟེར་དེ་ཆབ་སྲིད་དང་དམག་དོན་དང་དཔལ་འབྱོར། ཁྱད་པར་རྩོམ་རིག་གི་གྷི་རི་སི་རྩོམ་རིག་ཚོ་ཧ་ལས་པ་གལ་ཆེན་པོ་རེད། ཡིན་ན་ཡང་དེའི་སྐབས་ཀྱི་ཌེ་མོ་ཁ་ར་སི་གི་དེ་མང་གཙོ་གི་གཞི་རིམ་གྱི་ལྟ་གྲུབ་དེ་བསམ་བློ་བཏང་བ་ཡིན་ན་ཆ་ཚང་བ་ཅིག་མ་རེད། དེའི་གནས་སྐབས་ཀྱི་བུད་མེད་ཚོ་ལ་དབང་ཆ་སྤྲད་མི་སྤྲད་རྒྱུ་མཚན་མང་པོ་ཅིག་འདུག་ཡིན་ན་ཡང་ང་རང་ཚོ་ཁ་སང་དེ་རིང་གི་འདི་མང་གཙོ་གི་ལམ་འདི་ནང་པ་སངས་རྒྱས་པའི་ལོ་སྟོང་ཕྲག་མང་པོ་ནས་བྱུང་བའི་བུད་མེད་ཀྱི་འདྲ་མཉམ་ཡིན་ན་འདྲ། གང་མང་མང་གཙོ་གི་ཐད་སངས་རྒྱས་བཅོམ་ལྡན་འདས་ཀྱི་ཡང་ན་དགེ་སློང་གཅིག་གི་ཐག་བཅད་ཡ་དེ། སངས་རྒྱས་བཅོམ་ལྡན་འདས་སྟོབས་བཅུ་མི་འཇིགས་པ་བཞི་མ་འདྲེས་18་ལྡན་པ་དེ་འདྲ་ཐམས་ཅད་དུ་ཅི་ཁོ་རང་གི་ཐག་བཅད་ཀྱི་ཡོད་མ་རེད། དགེ་འདུན་པ་གི་ཐག་བཅད་ཀྱི་ཡོད་རེད། དེ་ཡིན་དུས་མང་གཙོ་དེའི་ལྟ་གྲུབ་རིག་གནས་དེའི་གཞི་བཞག་གི་སྒང་གི་ང་ཚོ་མང་གཙོ་དེ་དཔེ་ཚད་ལྡན་ཅིག་ཆགས་དགོས་རེད་བསམ་གྱི་འདུག་དེའི་སྒང་ལ་མང་ཚོགས་ཀྱི་ཡང་ན་ང་རང་ཚོ་ཐུན་མོང་མ་ཡིན་པའི་མང་གཙོ་འདི་གཞི་ལ་བཞག་པའི་སྒོ་དེ་ལ་ཤེས་བྱ་གོང་འཕེལ་བྱས་ནས་དེ་ལ་ག་ཟེར་གོ་སློབ་སྦྱོང་བྱས་ན། ང་ཚོས་ད་གཞི་ནས་ང་རང་ཚོ་མང་གཙོ་གི་རིན་ཐང་དེ་ཧ་གོ་རེད་མ་གཏོགས། མིག་ཤེལ་གཅིག་གི་སྤྱི་ཚོགས་ལ་ལྟ་འོང་གི་ད་ལྟའི་གནས་སྐབས་ན་ཏག་ཏག་ཅིག་མཐོང་གི་མ་རེད་བསམ་གི་འདུག་དེ་ཡིན་དུས་མང་གཙོ་གི་ང་རང་ཚོ་ཅིག་མི་མང་གི་མང་ཚོགས་ཀྱི་མང་གཙོ་གི་ལྟ་གྲུབ་མ་གཏོགས། དཔེར་ན་ང་རང་ཚོ་ལྟ་ས་མང་པོ་ཡོད་རེད། མང་གཙོའི་ནང་ལ་རེད་བ། རྒྱ་གར་ལྟ་དང་རེད་བ། རྒྱ་གར་གི་གྲོས་ཚོགས་འཚོགས་པའི་གནས་སྐབས་ན་ག་རེ་བྱེད་ཀྱི་འདུག་ཚང་མ་འཁྲུག་པ་བརྒྱབ་ནས་རྐུབ་བཀྱག་ཡར་ལངས་ནས་བཞུགས་ནས་ག་ཚོད་འཁྲུག་པ་བརྒྱབ་འདུག་འཇར་པན་གྱི་རེད་བ། ཐ་ན་ནེ་པ་ལ་སོགས་པ་ག་འདྲ་བྱེད་ཀྱི་འདུག་ཡིན་ན་དེ་བྱེད་དགོས་ཡོད་མ་རེད། ད་ཡིན་ན་མང་གཙོ་གི་གཞི་རིམ་གི་འཕེལ་ཕྱོགས་གི་ནང་ལ་ལམ་དང་ལུགས་སྲོལ་མང་པོ་ཞིག་ཡོད་རེད། དེ་ཚོ་ཚང་མས་ཡག་པོ་ཟིག་མཁྱེན་པ་ཡིན་ན། གཞི་ནས་ང་རང་ཚོ་མང་གཙོ་གི་ག་རེ་ཟེར་དགོས་འདུག་བཙན་བྱོལ་སྐྱབས་བཅོལ་གི་མང་གཙོ་རིན་ཐང་དེ་གཞི་ནས་མཐོང་གི་རེད་བསམ་གི། བློ་བཟང་ལགས། སྤྱི་འཐུས་ལྷན་ཚོགས་འགྲོ་བྱས་ནས་རེད། ད་སྤྱི་འཐུས་འགྲོ་བྱས་ན་འདི་ཕྱོགས་གཅིག་ནས་མི་མང་གི་སྐུ་ཚབ་ཡིན་དུས་རོ། འདི་ལ་མི་མང་གི་ཡིད་ཆེས་ཡོད་དེ་གལ་ཆེན་པོ་རེད་བསམ་གྱི་འདུག་ར། ད་འདི་སྒང་ལ་ད་ལྟ་ང་ཚོ་སྤྱི་འཐུས་ཅིག་ནས་སྒེར་སྤྱི་འཐུས་སོ་སོ་སོ་འགན་ཅིག་ཡོད་པ་རེད་བསམ་གྱི་འདུག་ར། འགན་འདི་ག་རེ་བསམ་དུས་སོ་སོའི་གི་ལྟ་བ་ལངས་ཕྱོགས་ཡིན་ནའི་རེད། སོ་སོའི་བསམ་ཚུལ་ག་རེ་རེད་འདི་ཁ་གསལ་བོ་བཤད། འདི་བཤད་པ་མ་ཟད་འདི་སུས་ཀྱིས་དྲི་བ་བཏང་ནའི་འདི་འགྲེལ་བཤད་རྒྱག་ཡ་འདི་གལ་ཆེན་པོ་རེད་བསམ་གྱི་འདུག་ར། འདི་དང་མཉམ་དུ་ད་ལྟ་གསར་འགོད་པ་ཡི་གི་འགན་ཅིག་ག་རེ་བསམ་གྱི་འདུག་ར། གསར་འགོད་པའི་གི་འགན་ཅིག་ག་རེ་ལབ་ན། ད་ཕྱོགས་གཉིས་ལབ་ནས་བདེ་བོ་ཞིག་རག་མི་འདུག་ར། ཡིན་ནའི་ད་གནས་སྟངས་ཅིག་ཡོད་ན། འདི་འདྲ་ཅིག་ལབ་ཀྱི་འདུག་འདི་འདྲ་ཅིག་ལབ་ཀྱི་འདུག་ལབ་ཡ་ཅིག་ར། འདི་ངས་འགྲིག་ཁོ་ར་ཡོད་མ་རེད་བསམ་གྱི་འདུག་འདི་དཀའ་ངལ་ཆེ་ཤོས་ཅིག་རེད། ག་རེ་ལབ་ན། ད་ལྟའི་གི་དུས་ཚོད་ལ་སྤྱི་ཚོགས་དྲ་རྒྱའི་དུས་ཚོད་ལ་དེང་སང་2000་ད་འདི་འདྲ་ཅིག་བརྩི་གི་འདུག་ར། མང་པོ་ཅིག་2015་16་ནས་འགྱུར་བ་ཅིག་འགྲོ་འདུག་རྒྱལ་སྤྱིའི་ནང་ལོགས་ལ། གཟབ་གཟབ་མ་བྱས་ན། ཕེག་ནིའུ་སི་དང་ཕེག་ཅེག་བྱེད་ཡ་དང་མིས་ཨིན་ཕོར་མེ་ཤན་འདི་འཛམ་གླིང་གི་དམངས་གཙོ་ཁོ་ར་སྒྲོམ་གཞི་མེད་པ་བཟོས་ས་རེད། སྔོན་མ་ཡིན་ན་གསར་འགྱུར་བརྒྱུད་ལམ་མང་པོ་ཅིག་གི་འགྲོ་སྟངས་ཅིག་ག་རེ་ན་སྒྲོམ་གཞི་ག་རེ་ན་ཕྱོགས་ཚང་མའི་གི་བསམ་ཚུལ་དེ་ལས་ཨ་ནི་ཚར། འདི་སྒང་ལ་ཁོ་རང་ཚོའི་བསམ་ཚུལ་བཤད་དགོས་མ་རེད། གལ་ཁོ་ཅིག་ཞུ་དགོས་མ་རེད། ག་ཅིག་ལབ་དུས་སྐབས་ལ་དེ་དུས་སྤྱི་ཚོགས་དྲ་རྒྱ་གི་དཀའ་ངལ་དེ་ཡོད་མ་རེད་བ། འདི་སྒང་གཉིས་པ་ད་འདི་འགོ་བཙུགས་ས་དེ་ཨ་རིའི་གི་སྲིད་འཛིན་ཡོད་རེད་བ། སྲིད་འཛིན་ཟུར་པ་ཊྲམ་ནས་ལབ། ཊྲམ་གྱི་སྒང་ནས་རྫུན་མ་བཤད་བཤད་གཉིས་ཀྱི་བདེན་པ་ཆགས་འགྲོ་གི་འདུག་དེ་འདྲའི་ཅིག་དུས་ཚོད་ཅིག་སླེབས་དུས་སྐབས་ལ་ཨ་ནི་གསར་འགྱུར་བརྒྱུད་ལམ་ཡིན་ནས། བཀུར་འོས་སྤྱི་འཐུས་ཁ་ཤས་འདི་ལབ་འདུག་བཀུར་འོས་སྤྱི་འཐུས་འདི་འདྲ་ལབ་འདུག་ཡིན་ནའི་བཅའ་ཁྲིམས་ནང་ལ་འདི་འདི་བཀོད་འདུག་འདི་ལབ་དུས་སྐབས་འདི་བཀུར་འོས་སྤྱི་འཐུས་ལབ་མཁན་འདི་གི་འདི་རྫུན་མ་ཞིག་འདི་ཏག་ཏག་བསྡད་མ་སོང་། འདི་ཕེག་ཅེག་ལབ་འདུག་འདི་ཚོ་བྱས་གལ་ཆེན་པོ་རེད་བསམ། ག་རེ་ལབ་ན་སྤྱི་ཚོགས་དྲ་རྒྱ་ནང་འགྲོ་དུས་སྐབས་ལ་དཀའ་ངལ་ཞིག་ག་རེ་ལབ་ན་སྔོན་མ་གསར་འགྱུར་བརྒྱུད་ལམ་མ་གཞི་དང་སྤྱི་ཚོགས་དྲ་རྒྱ་མི་འདུག་ད་ལྟའི་སྤྱི་ཚོགས་དྲ་རྒྱ་ནང་ལ་ཆུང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 ་ག་རེ་བཏང་བཏང་རོགས་བསྟན་དུས་སྐབས་ལ་ཕྱོགས་གཞན་པ་སྐད་ཆ་གོ་གི་མ་རེད། འདི་ཚོ་མང་པོ་ཞིག་མ་མཐོང་དུས་སྐབས་ལ་ད་འགན་དེ་འདྲ་ཅིག་ངས་ཚང་མས་བཞེས་དགོས་རེད་བསམ་གི་འདུག་ལགས། ལགས་ལགས། ཨ་ནི་ང་ཚོ་ལས་རིམ་དེ་འདྲ་ཅིག་སྒང་ལ་མཚམས་བཞག་གི་ཡིན། ཨ་ནི་སྤྱི་འཐུས་རྣམ་པ་ཚོ་རེད། ད་ག་ནང་བཞིན་མཉམ་ཞུགས་གནང་མཁན་གཞོན་སྐྱེས་ཚོ་ཚང་མ་ལོ་ལ་ད་རེས་དུས་ཚོད་ག་ལ་གང་འཚམ་ཅིག་འགོར་སོང་། ཨ་ནི་དགོངས་འགལ་མེད་པ་བྱས་ཏེ་ཕེབས་པ་དེ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་།